ད་ཁ་སང་ང་ཚོ་མང་པོ་བཤད་ཚར་བ། སྟ་གོན་དང་དེ་ཚོ་གང་ག་དངོས་གཞི་ལ་ཞུགས་པའི་རིམ་པ་དང་ཞུགས་ནས་ཨ་ནི་དབང་བསྐུར་བའི་རིམ་པ་ཡོད་བ། ད་ཞུགས་ནས་དབང་བསྐུར་བའི་ད་འདི་ཡན་ཆད་ཀྱི་དཀྱིལ་འཁོར་དུ་ཞུགས་པའི་རིམ་པ་དེ་ཚར་རེད་ད། ཤེས་སོང་ཨ། ཚར་རེད། ད་ཞུགས་པ་ལ་དབང་བསྐུར་བ་ཟེར་ད་འདི་རེད། ད་ཞུགས་པ་ལ་དབང་བསྐུར་བ་ཟེར་ཡ་དེ་འདི་གཅིག་ལབ་བྱས་ན་འགྲིག་གི་འདུག་ཞུགས་པ་ལ་དབང་བསྐུར་བ་ཟེར་ཡ་དེ་ད་འདི་རེད། དཔེར་ན་དབང་བསྐུར་ས་གི་ཨ་ནི་དཀྱིལ་འཁོར་སྦྱོར་བ། དེ་ལ་སྤྱིར་བཏང་དཀྱིལ་འཁོར་བདུན་བཤད་ཀྱི་འདུག་བ། འོ་ག་རེ། རྡུལ་ཚོན་གྱི་དཀྱིལ་འཁོར་བྱས། རས་བྲིས་ཀྱི་དཀྱིལ་འཁོར་བྱས། བསམ་གཏན་གྱི་དཀྱིལ་འཁོར་བྱས། ཨ་ནི་ལུས་ཀྱི་དཀྱིལ་འཁོར་བྱས། ཨ་ནི་ག་རེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར། ཨ་ནི་བྷ་གའི་དཀྱིལ་འཁོར། ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་ཞེས་དཀྱིལ་འཁོར་བདུན་ཡོད་རེད། ཤེས་སོང་ཨ། ད་དེ་རོབ་ཙམ་བག་ཆགས་བཞག་ཡ་ཆེད་དུ་རོབ་ཙམ་མར་ཞུས་ན་འགྲིག་གི་རེད། ད་དེའི་ནང་ནས་ཡག་ཤོས་དེ་ཨ་ནི་ད་དེ་རེད་དོ། ག་ས། རྡུལ་ཚོན་དཀྱིལ་འཁོར། རྡུལ་ཚོན་དང་དཀྱིལ་འཁོར་ད་ཕྱག་ལེན་ལ་རེད། ད་ཕྱག་ལེན་ལ་ད་རྡུལ་ཚོན་གྱི་དཀྱིལ་འཁོར་དང་རས་བྲིས་དཀྱིལ་འཁོར་གཉིས་ཡོང་གི་འདུག་བ། གཙོ་བོ་དེ། གཞན་དག་དེ་ཚོ་ཁག་པོ་རེད་དོ། བསམ་གཏན་དཀྱིལ་འཁོར་ཟེར་ཡ་དེ་ཚོ་དཔེ་ག་ས་ཏིང་ངེ་འཛིན་བརྟན་པོ་ཞེ་པོ་ཅིག་ཡོད་ན་མ་གཏོགས་ཁག་པོ་རེད་དོ། ལུས་དཀྱིལ་ཟེར་ཡ་དེ་ཚོ་ཞེ་དྲག་ཁག་པོ་རེད་ཤག་འོ་འདི་བྱས། ད་ཨ་ལས་དེ་ཚོ་འགྲེལ་བཤད་མི་དགོས་པ་བྱས། ད་དེ་འདྲའི་བྱས་ནས་ཨ་ནི་ག་རེ་ད། དཀྱིལ་འཁོར་བདུན་བྱས། ད་འདི་ནང་ནས་ཨ་ནི་ད་གཙོ་བོ་དེ་ཡོངས་གྲགས་ལ་ཨ་ནི་རྡུལ་ཚོན་དཀྱིལ་འཁོར་ལ་བརྟེན་ནས་གནང་གི་འདུག་བ། འོ་གནང་གི་རེད། ད་དུས་འཁོར་དབང་ཆེན་དེ་ཚོ་མང་ཆེ་བ་ད་རྡུལ་ཚོན་དཀྱིལ་འཁོར་རེད། ད་གསང་བ་འདུས་པ་དེ་རྡུལ་ཚོན་དཀྱིལ་འཁོར་ལ་གནང་གི་ཡོད་ས་རེད། ད་ཕྱག་ལེན་ལ་རས་བྲིས་དཀྱིལ་འཁོར་ལ་གནང་གི་འདུག་བ། འོ་དཀྱིལ་འཁོར་ལ་བརྟེན་གནང་གི་འདུག་རས་བྲིས་ཟེར་དེ་ད་རི་མོ་བྲིས་བཞག་རྒྱུ་དཀྱིལ་འཁོར་དེ་རེད། ཡིན་བྱས། ད་ཞུགས་ནས་དབང་བསྐུར་བ་ལ་དབང་བཞི་ཡོད་རེད། མཁྱེན་སོང་། ད་ཁ་སང་རོབ་ཙམ་ཞུས་ཡིན་པ། དབང་བཞི་དེ་ག་རེ་ཟེར་ན། བུམ་དབང་བྱས། ཨེ་ནི་གསང་དབང་བྱས། ཤེས་རབ་ཡེ་ཤེས་ཀྱི་དབང་བྱས། ཤེར་དབང་ཟེར་གི་འདུག་བ། ཤེར་དབང་བྱས། ཨེ་ནི་ཚིག་དབང་ཟེར། ད་དབང་བཞི་མཁྱེན་སོང་བས། བུམ་དབང་། གསང་དབང་། ཤེར་དབང་། ཨེ་ནི་ཚིག་དབང་། ཚིག་གི་དབང་། འོ་དེ་བྱས་བཞི་རེད། དེ་བྱས། ད་དེ་བྱེད་དུས་བཞི་དེ་བྱས། ད་བུམ་དབང་གི་བྱེད་ལས། ད་དབང་བཞི་གི་དང་པོ་ངས་རོབ་ཞུས་པས་ན། དབང་བཞི་གི་བྱེད་ལས་ག་རེ་ཟེར། ཨིན་ཇི་སྐད་ཅིག་མ་ཟེར་ན། ཕང་ཤན་དེ་ག་རེ་ཟེར་བ། བྱེད་ལས་ག་རེ་ཟེར་ན། འོ་ག་བུམ་དབང་གིས་ག་རེ་བྱེད་ཀྱི་རེད། འོ་ལུས་ཀྱི་དྲི་མ་དག་པ་བྱེད་ཀྱི་རེད། རེད་བ། ལམ་ག་རེ་སྒོམ་པ་ལ་དབང་བྱེད་ཀྱི་རེད། ལམ་བསྐྱེད་རིམ་སྒོམ་པ་ལ་དབང་བྱེད། འབྲས་བུ། སྤྲུལ་སྐུ་སྒྲུབ་པའི་ནུས་པ་བཞག་རེད་བ། ད་གསང་དབང་གིས་ངག་གི་སྒྲིབ་པ་དག་པར་བྱེད། ཨེ་ནི་ལམ་ག་རེ། ལམ་སྒྱུ་ལུས་སྒོམ་པ་ལ་དབང་བ་བྱེད། རེད་བ། ཨེ་ནི་འབྲས་བུ་ལོངས་སྐུ་སྒྲུབ་པའི་ནུས་པ་བཞག་ཤེར་དབང་གིས་ཨེ་ནི་ཡིད་ཀྱི་སྒྲིབ་པ་དག་པར་བྱེད། ལམ་ལ་འོད་གསལ་སྒོམ་པ་ལ་དབང་བ་བྱེད། འབྲས་བུ། ཟུང་འཇུག་སྒྲུབ་པ་ལ་དབང་བ་བྱེད་ཟེར་བ། རེད་པས། མ་རེད། ཟུང་འཇུག་མ་རེད། འབྲས་བུ་ཆོས་སྐུ་སྒྲུབ་པ་ལ་དབང་བ་བྱེད། འབྲས་བུ་ཆོས་སྐུ་སྒྲུབ་པ་ལ་དབང་བ་བྱེད། ད་དེ་ནས་ཨེ་ནི་ད་འདི་ཞུ་ལ་ཁར་ཚིག་དབང་རེད་བ། ཚིག་དབང་གིས་ལུས་ངག་ཡིད་གསུམ་གྱི་སྒྲིབ་པ། ཐུན་མོང་གི་སྒྲིབ་པ་ཕྲ་མོ་སྦྱོར་བ་དེ་དག་པ་བྱེད། ཨེ་ནི་ལམ་ག་རེ། ལམ་ཟུང་འཇུག་སྒོམ་པ་ལ་དབང་བ་བྱེད། འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཟེར། ད་མི་སློབ་པའི་ཟུང་འཇུག་དེ་རེད་བ། འོ་དེ་ཐོབ་པ་ལ་ཐོབ་པའི་ནུས་པ་བཞག་གི་རེད། ད་རོབ་ཙམ་དེ་འདྲས། ད་འགྲེལ་བཤད་ཞིབ་པ་ད་ལྟ་འོག་ལ་ཡོང་གི་རེད། དེ་བྱས། ད་དབང་བཞི་རེད་སོང་ང་། བུམ་དབང་། གསང་དབང་། ཤེས་རབ་ཡེ་ཤེས་ཀྱི་དབང་། ཨེ་ནི་ཚིག་དབང་དེ་བྱས། དེ་བྱས། ད་བུམ་དབང་དེ་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། ད་བུམ་དབང་དེ་ལ་གཉིས། བུམ་པའི་དབང་ཟེར་གྱི་འདུག་བ། བུམ་པ་ལ་བརྟེན་ནས་གནང་གི་ཡོད་རེད་བ། བུམ་ཆུ་གཏོར་ནས་ཨེ་ནི་དབང་གནང་གི་འདུག་བ། དེ་ལ་བུམ་དབང་ཟེར་རེད་བ། འོ་དེ་རེད། དེ་ཡིན་ཙང་ད་བུམ་དབང་དེ་ལ་ཐུན་མོང་བ་ཨེ་ནི་ག་ས་རྡོ་རྗེ་སློབ་མའི་དབང་དང་ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་གཉིས་ཡོད་རེད། མཁྱེན་སོང་། གང་ཅི་སློབ་མའི་དབང་དང་བླ་མའི་དབང་དང་སློབ་དཔོན་གྱི་དབང་གཉིས་བྱས། ད་སློབ་མའི་དབང་དེ་ལ་ཨེ་ནི་ག་རེ་ཡོད་རེད་ད། འོ་ད་རིག་པའི་དབང་ལྔ་ཟེར་གྱི་ཡོད་རེད་ད། ཡོངས་གྲགས་ལ་རིག་པའི་དབང་ལྔ་ཟེར་ད་དེ་ཨ། ད་འདི་ནང་ལ་ཡན་ལག་དང་དེ་ཚོ་གང་ག་བསྡོམས་ན་ད་འདི་ཡོད་རེད། བུམ་དབང་དགུ་ཟེར་གྱི་ཡོད་རེད། ད་ཡིན་ད། ད་དང་པོ་དེ་ལ་ཨ་ལས་དང་མེ་ཏོག་ཕྲེང་བའི་དབང་དེ་རེད། ད་ད་གིན་དེ་ཕྱིན་སོང་ཨ། མེ་ཏོག་ཕྲེང་བའི་དབང་དེ་བུམ་དབང་གི་སྔོན་འགྲོ་འདྲ་བོ་ཅིག་རེད་ད། བུམ་དབང་དངོས་གནས་དེ་ཆུའི་དབང་ནས་ཡོང་གི་འདུག་ཨ། ཆུའི་དབང་དང་ཅོད་པན་གྱི་དབང་། འོ་དེ་ནས་མར་ནས་ཡོང་གི་རེད། ད་མེ་ཏོག་ཕྲེང་བའི་དབང་དེ་ད་གིན་བླ་མ་ལ་ཡར་ཕུལ་བའི་མེ་ཏོག་དེ་སོ་སོ་ལ་གནང་ནས་ནི་སོ་སོའི་རྒྱུད་ལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་བྱེད་ཡ་ད་ག་རང་རེད་བ། འོ་དེ་རེད། ད་མེ་ཏོག་ཕྲེང་བའི་དབང་བྱས། ད་དེའི་ཤུལ་ལ་ཆུ་དབང་སླེབས་ཀྱི་རེད། ཆུ་དབང་གིས་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་དེ་འདྲའི་གི་ཨ་ནི་ག་སོགས་རེད་ད། ཆུ་དབང་གིས་ཨ་ནི་མ་རིག་པའི་དྲི་མ་འཁྲུད་པའི་ནུས་པ་བཞག་གི་རེད། ད་ཆུ་དབང་གིས། ཨ་ལས་དང་པོ་རོབ་ཙམ་ད། མ་རིག་ག་ཆུ་ད་ཨ་ལས་དང་པོ་ཏག་ཏག་རེད། བུམ་དབང་དེ་ལ་ཨ་ནི་ག་རེ། ཐུན་མོང་བ་རྡོ་རྗེ་སློབ་མའི་དབང་། ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་། ད་ཐུན་མོང་བ་ཨ་ནི་རྡོ་རྗེ་སློབ་མའི་དབང་དེ་ལ། ཨ་ནི་རིག་པའི་དབང་ལྔ་ཟེར་གི་རེད། ཡོངས་གྲགས་ལ་རིག་པའི་དབང་ལྔ་ཟེར་གི་རེད། ད་སྤྱིར་བཏང་བྱས་ན་ད་དེ་ནི་མ་འདི་ཡོད་རེད། མེ་ཏོག་ཕྲེང་བའི་དབང་གཅིག་བྱས། ཨེ་ནི་ཆུ་ཡི་དབང་། ཅོད་པན་གྱི་དབང་། ཨེ་ནི་རྡོ་རྗེའི་དབང་། དྲིལ་བུའི་དབང་། མེ་ལོང་གི་དབང་། མིང་གི་དབང་། ད་སློབ་མའི་དབང་དེ་ལ་དབང་དྲུག་འདྲ་བོ་ཆགས་ཀྱི་འདུག་བ། དྲུག་རེད། བདུན་འདྲ་བོ་ཆགས་ཀྱི་འདུག་བ། སྤྱིར་བཏང་བྱས་ན་ད་ཡོངས་གྲགས་བྱས་ན་ལྔ་རེད། རེད་བ། ཆུ་ཡི་དབང་། ཅོད་པན་གྱི་དབང་། རྡོ་རྗེའི་དབང་། དྲིལ་བུའི་དབང་། མིང་གི་དབང་། འོ་དེ་འདི་རེད། ཡོངས་གྲགས་འདི་རེད། འདི་ལ་རིག་པའི་དབང་ལྔ་ཟེར་གྱི་རེད། ཤེས་སོང་བ། རིག་པའི་དབང་ལྔ་བྱས། ད་ཡིན་ད། ད་དང་པོ་དེ་ལ་མེ་ཏོག་ཕྲེང་བའི་དབང་དེ་ད་གིན་ཕྱིན་སོང་བ། ད་ཆུ་ཡི་དབང་དེ་གི་ཨ་ནི་བྱེད་ལས་ག་རེ་རེད་ཟེར་ན། མ་རིག་པའི་དྲི་མ་འཁྲུད་པ་བྱེད་ཀྱི་རེད། ནུས་པ་བཞག་གི་རེད། ཅོད་པན་གྱི་དབང་དེ་གི་མ་འོངས་པ་ལ་ཨ་ནི་དབུའི་གཙུག་ཏོར་སྒྲུབ་པའི་ནུས་པ་བཞག་གི་རེད། བག་ཆགས་བཞག་གི་རེད། ད་རྡོ་རྗེའི་དབང་དེ་གི་སངས་རྒྱས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས། བདེ་བ་ཆེན་པོའི་ཡེ་ཤེས་ཟེར་དུས་སངས་རྒྱས་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས། སངས་རྒྱས་ཀྱི་ཐུགས་སྒྲུབ་ཡ་ནུས་པ་བཞག་གི་ཡོད་རེད། ད་དྲིལ་བུའི་དབང་གིས་སངས་རྒྱས་ཀྱི་གསུང་སྒྲུབ་ཡ་ནུས་པ་བཞག་གི་ཡོད་རེད། ཤེས་སོང་ང་། འོ་ཆོས་ཕུང་84000་བསྡོམས་པའི་སངས་རྒྱས་ཀྱི་གསུང་། འོ་གསུང་གི་ནུས་པ་ཁྱད་པར་ཅན་ཨེ་ནི་ད་ཐོབ་པའི་ནུས་པ་ག་ས་བག་ཆགས་བཞག་གི་ཡོད་རེད། ད་མེ་ལོང་གི་དབང་ཟེར་གྱི་ཡོད་རེད། འདི་བར་དུ་འདི་ལ། ད་དབང་གི་ཡན་ལག་འདྲ་བོ་ཅིག་རེད། མེ་ལོང་གི་དབང་འདི་ཨེ་ནི་མ་རིག་པའི་ལིང་ཏོག་དང་བྲལ་བའི་མིག་གིས་ཆོས་ཐམས་ཅད་གཟུགས་བརྙན་དུ་མཐོང་ཞིང་། མེ་ལོང་ལ་ཤར་བའི་སྐུ་དང་འདྲ་བ་རྡོ་རྗེ་སེམས་དཔའ་རང་གི་སྙིང་ལ་དངོས་སུ་ཞུགས་པའི་ནུས་པ་ཁྱད་པར་ཅན་འཇོག་ད་འདི་བུམ་དབང་གི་ཡན་ལག་འདྲ་བོ་ཅིག་རེད། ད་མིང་གི་དབང་ཟེར་དུས་མིང་གི་དབང་། མིང་གི་དབང་དེ་མེ་ཏོག་གང་ལ་ཕོག་པའི་ལྷའི་རིགས་དང་། ད་ད་གིན་མེ་ཏོག་ག་པར་གཡུགས་ཡོད་ན་དེ་གང་ལ་ཕོག་པའི་ལྷ་ཡི་རིགས་དང་། ཨ་ནི་རྗེས་སུ་མཐུན་པའི་རྒྱལ་བའི་གོ་འཕང་ཐོབ་པའི་སངས་རྒྱས་དེའི་མཚན་གྱི་ནུས་པ་ཁྱད་པར་ཅན། སངས་རྒྱས་ཀྱི་མཚན་ཐོབ་པའི་ནུས་པ་རེད་བ། འོ་མཚན་དེ་དེ་བཞིན་གཤེགས་པ་ཨ་ནི་ག་ས་རྣམ་པར་སྣང་མཛད་ཟེར་ཡ་དང་། ཨ་ནི་དེ་བཞིན་གཤེགས་པ་མི་བསྐྱོད་རྡོ་རྗེ་ཟེར་ཡ། འོ་དེ་ཚོ་གི་ཨ་ནི་མཚན། འོ་དེ་འདྲས་ཀྱི་མཚན་གྱི་ནུས་པ་ཁྱད་པར་ཅན་ཐོབ་པའི་བག་ཆགས་བཞག་ཡོད་རེད། མཁྱེན་སོང་ང་། ད་ལས་རོབ་ཙམ་འདི་བྱས། ད་ཡོངས་གྲགས་ལ་རིག་པའི་དབང་ལྔ་ཟེར། ད་གིན་དབང་དྲུག་བདུན་ཟེར་འདུག་བ། ཚུར་བསྡུས་པ་ཡིན་ན་ད་དབང་ལྔ་ནང་བསྡུས་འགྲོ་བ་རེད། དབང་ལྔ་དེ་ག་རེ་ཟེར་ན། མི་བསྐྱོད་པ། ཆུའི་དབང་། དང་པོ་དེ་ཆུ་དབང་རེད། ཆུ་དབང་། ཨ་ནི་གཉིས་པ་དེ་ག་རེ། ཅོད་པན་གྱི་དབང་། གསུམ་པ་དེ་རྡོ་རྗེའི་དབང་། བཞི་པ་དེ་དྲིལ་བུའི་དབང་། ལྔ་པ་དེ་མིང་གི་དབང་། འོ། ད་ཐོག་མ་དེ་ལ་ག་རེ་གནང་གི་རེད་ཟེར་ན། ད་ཆུ་དབང་གནང་གི་འདུག་བ། ཆུ་དབང་བྱས། ད་དེ་བུམ་ཆུ་དེ་དེ་ནི། འོ་ད་ལ་འདི་ཞུ་བྱས་ཞུ། ད་ག་ཅི་བུམ་ཆུ་དེ་བུམ་ཆུའི་དབང་གནང་ཡ་དེ་བྱས། ཅོད་པན་གྱི་དབང་དེ་ང་རང་ཚོ་རྒྱུད་ལ་ཨ་ནི་ད་རྒྱལ་བ་རིགས་ལྔའི་རིགས་ལྔ་གནང་གི་འདུག་བ། རིགས་ལྔ་དེ་མ་ང་ཚོ་ལ་ད་གནང་གི་རེད། དེ་ལ་ཅོད་པན་གྱི་དབང་། ཨ་ནི་རྡོ་རྗེ་ལག་ཏུ་གཏད་པ། ཨ་ནི་ད་ག་ནི་དྲིལ་བུ་ལག་ཏུ་གཏད་པ་དང་། འོ་ཨ་ནི་མིང་དབང་གནང་། འོ་མ་མིང་དེ་བཞིན་གཤེགས་པ་འདི་འདྲས་འདི་འདྲས་ཅིག་གི་མིང་རེད། འོ་འདི་འདྲས་ཁ་ས་མཚན་དེ་བཞིན་གཤེགས་པ་འདི་འདྲས་འདི་ཞེས་བྱ་བའི་ཨ་ནི་ཀྱང་ཨ་ནི་འདི་དེ་བཞིན་གཤེགས་པའི་ཨ་ནི་ཁ་སོ་ད་དེ་བཞིན་གཤེགས་པར་འགྱུར་གྱི་རེད། དེ་འདྲས་བྱས་ནས་ཨ་ནི་དེ་གནང་ཡོང་གི་འདུག་བ། ལུང་བསྟན་གནང་ཡོང་གི་འདུག་བ། དེ་ལ་མཚན་བྱས། གོ་དེ་གཅིག་ཀྱང་། དེ་བྱས། ད་ད་ད་རེད་སོ་བ། འོ་དེ་བྱས། དེ་བྱས། ད་རིག་པའི་དབང་ལྔ་རེད་སོང་ཨ། དེ་བྱས། ད་དེ་ནས་ཨ་ནི་ག་རེ། ད་དེ་ནས་མ་བྱས་ནས་རིག་པའི་དབང་ལྔ་དེ་བསྐུར་ཡོང་དུས་སྒང་ལ་རེད་བ། རིག་པའི་དབང་ལྔ་དེ་བསྐུར་ཡོང་དུས་སྒང་ལ། རིམ་པ་འདྲ་བོ་ཅིག་ཡོད་རེད་ད་འདི་ལ། དཔེར་ན་དང་པོ་ཆུ་དབང་བསྐུར་དགོས་རེད་བ། ད་ཆུ་དབང་བསྐུར་དུས་སྒང་ལ་ག་རེ་གནང་གི་རེད་ཟེར་ན། དང་པོ་གསོལ་བ་བཏབ་རེད་བ། གསོལ་བ་བཏབ། ཨ་ནི་ནང་དབང་བསྐུར་ཟེར་བརྗོད་བ། ནང་དབང་བསྐུར་བའི་དོན་དུ་ཨ་ནི་གསོལ་བ་བཏབ། ཡང་འདི་ཞུ་ལ། གསོལ་བ་སྤྱིར་བཏང་གི་ང་ལ་དབང་ད་བུམ་དཔེར་ན་ཆུ་དབང་བསྐུར་རོགས་གྱིས་གསོལ་བ་བཏབ། ཨ་ནི་འདི་ཞུ་ལ་ཨ་ནི་ནང་དབང་བསྐུར་རོགས་གྱིས་གསོལ་བ་བཏབ། ཨ་ནི་ནང་དབང་བསྐུར་གི་རེད། འདི་ཞུ་ལ་ནང་དབང་བསྐུར་གི་རེད། ཨ་ནི་བཞི་པ་ག་རེ་བྱེད་རེད། ཨ་ནི་སྐབས་གང་ཡིན་གྱི་ལྷ་རྫས་ལྷ་ལ་བསྐྱེད་པ་བཞི་པ་དེ། དང་པོ་འགོ་ནས་ཡིན་ད། དང་པོ་དེ། ཆུ་དབང་བསྐུར་བའི་ཆེད་དུ་གསོལ་བ་བཏབ། རེད་བ། ད་ཆུ་དབང་ཟེར་ན་ད་དབང་ལྔ་ད། སློབ་མའི་དབང་ལྔ་འདུག་བ། སློབ་མའི་དབང་ལྔ་དེ་བསྐུར་ཡོང་དུས་སྒང་ལ་གང་ག་ལ་གཅིག་པ་ནང་བཞིན་ཡོད། ད་རིགས་འདྲ་དེ་བཀའ་ཡ་ཡོད་རེད། དང་པོ་གསོལ་བ་བཏབ་ཀྱི་རེད། གཉིས་པ་དེ་ལ་ནང་དབང་བསྐུར་བའི་ཆེད་དུ་གསོལ་བ་བཏབ། གསུམ་པ་དེ་ནང་དབང་བསྐུར། ཨ་ནི་བཞི་པ་ག་རེ། སྐབས་གང་ཡིན་གྱི་དབང་རྫས་ལྷ་ལ་བསྐྱེད། འོ་ད་དཔེར་ན་རེད་བ། བུམ་ཆུ་ལྷ་ལ་བསྐྱེད་ཡ་དང་། ཅོད་པན་ལྷ་ལ་བསྐྱེད་ཡ་དང་། ཨ་ནི་ག་རེ། རྡོ་རྗེ་ལྷ་ལ་བསྐྱེད་ཡ། དྲིལ་བུ་ལྷ་ལ་བསྐྱེད་ཡ། འོ་འདུག་བྱས་ནས། སྐབས་གང་ཡིན་གྱི་དབང་རྫས་ལྷ་ལ་བསྐྱེད། དེ་བཞི་པ་དེ་བྱས། ལྔ་པ་དེ་ཤིས་པ་བརྗོད་དགོས་རེད་ད། བཀྲ་ཤིས་གང་ཞིག་ཟེར་ཡ་ཤིས་པ་དེ་བརྗོད། ཨ་ནི་དྲུག་པ་དེ་སྐབས་གང་ཡིན་གྱི་དབང་བསྐུར། ད་དབང་ག་རེ་ཡིན་ན་འདི་བསྐུར་གྱི་རེད་ད། ཆུ་དབང་ཡིན་ན་ཆུ་དབང་བསྐུར། ཅོད་པན་གྱི་དབང་ཡིན་ན་ཅོད་པན་གྱི་དབང་བསྐུར་གྱི་རེད། ད་ཐ་མ་དེ་ལ་བདུན་པ་དེ་ག་རེ་ཟེར། ཆུ་དབང་ལ་མཐའ་རྟེན་ཡོད་མ་རེད། ད་ཆུ་དབང་ལ་ཨ་ནི་མཐའ་རྟེན་གྱི་ཆུ་དབང་ཟེར་དེ་ཡོད་མ་རེད། ཁོ་རང་ཆུ་དབང་རང་རེད་དེ་ཡོད་རེད་བ། མེད། གཞན་དག་གང་ག་ལ་མཐའ་རྟེན་གྱི་ཆུ་དབང་རེ་རེ་ཡོད་རེད། མཐའ་ལ་བུམ་ཆུ་གཏོར་ཡ་རེ་རེ་ཡོད་རེད་བ། དཔེར་ན་ཅོད་པན་དང་ཨ་ནི་ག་རེ་རྡོ་རྗེ་དྲིལ་བུ་དེ་ཚོ་གང་ག་ལ་ཨ་ནི་དབང་དེ་བསྐུར་ཚར་དུས་ཨ་ནི་བུམ་ཆུ་རེ་གཏོར་རྗེས་མཐའ་རྟེན་གྱི་ཆུ་དབང་ཟེར་དེ་ལ་རེད་བ། བྱིན་གྱིས་བརླབས་ཡ་དེ་བྱས། ད་རྒྱས་པ་དེ་ཆུའི་ལྷག་མ་ཡར་ལུས་ནས་རེད་བ། བུམ་ཆུ་གཏོར་སྐབས་སུ་ད་ཆ་ཆུའི་ལྷག་མ་ཡར་ལུས་ནས་ཨ་ནི་ག་རེ་སྐབས་གང་ཡིན་གྱི་རིགས་བདག་གི་དབུ་བརྒྱན་པ་རེད་བ། རིགས་བདག་གི་དབུ་བརྒྱན་པ། ཨ་ནི་དབང་ལྷ་སྤྱན་དྲངས་ཏེ་སློབ་མའི་ལུས་ལ་བསྟིམ་པ། ད་ལྟ་དབང་བསྐུར་མཁན་ཅིག་ཡོད་རེད་བ། དབང་བསྐུར་མཁན་གྱི་ལྷ་དེ་ཚོ་གང་ག་མར་སྤྱན་དྲངས་ནས་སོ་སོའི་ལུས་ལ་བསྟིམ་ཡོང་གི་རེད་བླ་མའི་གི། ཨ་ནི་མཆོད་པ་འབུལ་བ། ཨ་ནི་དག་པ་བརྗོད་པ། ད་དེ་འདྲ་བྱས་ནས་11་ཡོད། 11་མཁྱེན་སོང་ང་། 11་དེ་ག་རེ་ཟེར་ན་གསོལ་བ་བཏབ་པ། ནང་དབང་བསྐུར་བའི་དོན་དུ་གསོལ་བ་བཏབ་པ། ཡང་བསྐྱར་གཉིས་པ་དེ་བྱས། གསུམ་པ་དེ་ནང་དབང་བསྐུར་བ། བཞི་པ་སྐབས་གང་ཡིན་གྱི་དབང་རྫས་ལྷ་ལ་བསྐྱེད་པ། ལྔ་པ་ཤིས་པ་བརྗོད་པ། ཨ་ནི་དྲུག་པ་སྐབས་གང་ཡིན་གྱི་ཨ་ནི་དབང་བསྐུར་བ། བདུན་པ་དེ་ད་མཐའ་རྟེན་གྱི་ཆུ་དབང་བསྐུར་བ། བརྒྱད་པ་ཆུའི་ལྷག་མ་ཡར་ལུས་ནས་ཨ་ནི་རིགས་བདག་གི་དབུ་བརྒྱན་པ། ཨ་ནི་དགུ་པ་དབང་ལྷ་སྤྱན་དྲངས་ནས་སློབ་མའི་ལུས་ལ་བསྟིམ་པ། ཨ་ནི་10་པ་དེ་མཆོད་པ་འབུལ་བ། 11་པ་དག་པ་བརྗོད་པ། ད་དེ་རོབ་ཙམ་རེད། རོབ་རོབ་ཅིག་རེད་ཁོ། ས་བཀྲ་དང་མ་སོང་བཀྲམ་ཡོང་གི་འདུག་བ། དེ་བྱས། ད་ཆུ་དབང་རེད་ད། ད་དང་པོ་དེ་ཆུ་དབང་ཡིན་པ། ད་དང་པོ་ཆུ་དབང་རེད་ད། ད་སློབ་མའི་དབང་ལྔ་ཡོད་བ། ག་ཚོད་སློབ་མའི་དབང་ལྔ་ནང་ལ་ཆུ་དབང་རེད་བ། དང་པོ་ཆུ་དབང་རེད། ཆུའི་དབང་རེད་བ། ད་ཡིན་ད་ཆུའི་དབང་ལ་མཚོན་ན། ད་འདི་གཟབ་གཟབ་གནང་དགོས་ད། ད་གཞུག་མ་ཆུ་དབང་གནང་ཡོང་དུས་སྒང་ལ། ཨ་ནི་ཁ་ཡང་མི་ཡང་འདུག་སེ་གནང་བསྡད་ན་ཨ་ནི་སོ་སོ་གྱོང་ཞུ་རག་འགྲོ་ད། ད་ག་རེ་རེད་ཟེར་ན་དེ་འདུག་བ། དངོས་སུ་བླ་མ་དང་སྒོམ་དོན་ལ་བླ་མས་བསྒྲུབས་པའི་དབང་བུམ་མང་པོར་གྱུར་པ་ནམ་མཁའི་དབང་ལྷ་ཐམས་ཅད་ཀྱི་ཕྱག་ཏུ་ཐོགས་ནས་དེ་ལ་ཆུ་རུབ་ཀྱི་ཚུལ་དུ་སྤྱི་བོ་ནས་དབང་བསྐུར་བས་ལུས་ཀྱི་ནང་ཐམས་ཅད་ཡེ་ཤེས་ཀྱི་བདུད་རྩིས་གང་བས། ཐུགས་རྒྱུད་ལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་དངོས་སུ་སྐྱེས་པའམ་སྐྱེས་པའི་མོས་པ་བྱ། དེ་རེད་ད། དེ་བྱས་ད་འདི་ད་ཀློག་མི་དགོས་བྱས། ད་འདི་གཅིག་ཞུ་ལ་གཅིག་ཡོད་རེད། ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། སྤྱིར་བཏང་ད་བུམ་དབང་ད་ག་ས་དེ་ཆུ་དབང་བསྐུར་ཡོང་དུས་སྒང་ལ་རེད་བ། ཆུ་དབང་བསྐུར་ཡོང་དུས་སྒང་ལ་བསྐུར་མཁན་དེ་དངོས་སུ་བླ་མས་བསྐུར་གནང་གི་འདུག་བ། བུམ་ཆུ་གཏོར་བུམ་པ་མགོ་ལ་བཞག་བྱེད་ཀྱི་འདུག་བ། ད་དངོས་སུ་གནང་མཁན་དེ་བླ་མ་རེད་བ། ད་བུམ་ཆུ་གཏོར་ཨ་ནི་ད་དམིགས་པ་ལ་ག་རེ་བྱེད་དགོས་རེད་ཟེར་ན། དངོས་ཡོད་གནས་ཚུལ་ག་རེ་ཟེར་ན། དབང་ལྷ་སྤྱན་དྲངས་ཡོད་རེད་བ། རྒྱལ་བ་རིགས་ལྔ་སྤྱན་དྲངས། རྒྱལ་བ་རིགས་ལྔ་ཡབ་ཡུམ་སྤྱན་དྲངས་ཡོད་རེད་བ། འོ་འདི་ཚོ་གིས་ང་ཚོ་ལ་ད་བུམ་ཆུ་ད་བུམ་ཆུ་བླུགས་ཡོང་གི་སོ་སོ་ལ། རེད་བ། ད་དོན་དག་ལ་བུམ་ཆུ་དེ་སོ་སོ་སྤྱི་བོ་ནས་བྱས་ནས་ལུས་ཀྱི་ནང་། ད་ལུས་ཀྱི་ནང་ལ་ཡར་དཔེ་དེ་བླུགས་ཡོང་གི་རེད། མཁྱེན་སོང་ང་། ད་ཕལ་སྐད་རེ་ཞུས་པ་ཡིན་ན་དེ་རེད། ད་ཕར་ང་ཚོ་ཕར་ལྟ་ཚོད་ལ་མཐོང་སྣང་ལ་ག་རེ་ཟེར་ན་བླ་མས་ཀྱིས་ད་བུམ་ཆུ་གཏོར་ཡ་དང་བུམ་པ་དབུ་ལ་བཞག་ཡ་གནང་གི་འདུག་བ། དོན་ལ་ག་རེ་ཟེར་ན། འོ་ད་དབང་ལྷ་དེ་ཚོ་གང་ག་གིས་ད་དཔེ་ང་ཚོ་ལ་བུམ་ཆུ་བླུགས་ཡོང་གི་རེད། མཁྱེན་སོང་ང་། འོ་དེ་རེད། བུམ་ཆུ་དྲངས། ད་བུམ་ཆུ་དྲངས་ཡོང་གི་རེད། དྲངས་ནས་ཨ་ནི་བུམ་ཆུ་དེ་ག་རེ་རེད་ཟེར་ན། ད་བྱས་ཙང་དེ་འདི་འདྲ་ཡོད་རེད། བུམ་ཆུ་དེ་ག་རེ་རེད་ཟེར་ན། ད་ཅིག་དེ་ག་ཆུ་གཅིག་དང་བདུད་རྩི་ཙམ་མ་རེད། བདུད་རྩི་ལ་མོས་དགོས་འདུག་བ། བདུད་རྩི་ལ་མོས་པ་ཙམ་དུ་མ་ཟད་སྤྱིར་བཏང་བདུད་རྩི་གིས་ང་ཚོ་སྡིག་པ་དག་ཡ་དང་དཔེ་ཞེ་པོ་དེ་འདྲས་ཤིག་ཞེ་པོ་བག་ཆགས་ཆེན་པོ་བཞག་ཡ་ག་གེ་ཡོད་མ་རེད། ཁོ་བདུད་རྩི་ཟེར་ཧ་ལས་ཡ་ཞེ་དྲག་ཡོད་མ་རེད་བ། ད་ཡིན་ན་ཡང་ད་ལྟ་འདི་རྩ་ཆེན་པོ་ཡིན་པ་ག་རེ་རེད་ཟེར་ན། འདི་གང་ག་ངོ་བོ་འདི་ཕར་ལྟ་དུས་རྣམ་པ་འདི་བདུད་རྩི་ཡིན་པ་ལ་དོན་ལ་སངས་རྒྱས་ཀྱི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་རེད་དེ་བ་ད། ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་བུམ་ཆུ་གི་རྣམ་པར་གྱུར་ཏེ། བྱས་ཙང་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟེར་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་བ་ད། ཉོན་མོངས་པ་ཉོན་མོངས་བག་ཆགས་དང་བཅས་པ་སྤངས་པའི་ད་དཔེ་ད་ཁ་སོ་ལ་བློ་སྟོབས་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད་བ། དེ་ཡིན་ཙང་ཨ་ནི་ང་ཚོའི་རྒྱུད་ལ་སྒྲིབ་པ་དག་ཡ་དང་ཨ་ནི་བར་ཆད་སེལ་ཡ་དང་ཨ་ནི་ནད་ན་ཚ་མེད་པ་ཆགས་ཡ་དང་འོ་ད་དེ་འདྲའི་གི་དཔེ་ཨ་ནི་སེམས་ཚོ་ལ་དགའ་བདེ་ཞེ་པོ་སྐྱེ་ཡ་དང་འོ་དེ་འདྲའི་གི་ད་ནུས་པ་ཡོད་རེད། མཁྱེན་སོང་ང་། འོ་དེ་རེད། བྱས་ཙང་དེ་ཡིན་དུས་གང་ལ་ད་བུམ་ཆུ་དེ་འདུག་བྱས་བྱས་ད་བུམ་ཆུ་གཏོར་བྱས་བླ་མས་བུམ་ཆུ་གཏོར་ཡོང་དུས་ད་དཔེ་ནམ་མཁའི་དཔེ་ད་རྔ་དང་རོལ་མོ་དཀྲོལ་བྱེད་ཀྱི་རེད་བ། འོ་དེ་དུས་གང་ལ་ཡ་ད་ནམ་མཁའི་རྒྱལ་བ་ཡབ་ཡུམ་གྱི་རེད་བ། རྒྱལ་བ་ཡབ་ཡུམ་གྱིས་ད་སོ་སོ་ལ་དཔེ་དེ་དབང་བསྐུར་ནས་ཆུ་དབང་བསྐུར་ནས་རེད་བ། བདུད་རྩི་གི་ཡེ་ཤེས་ཀྱི་བདུད་རྩི་ཨ་ནི་བདུད་རྩི་གི་ཨ་ནི་དབང་བསྐུར་ནས། ཨ་ནི་སོ་སོའི་གི་ལུས་ཀྱི་ནང་ཐམས་ཅད་གང་། གང་ནས་ཨ་ནི་སོ་སོའི་རྒྱུད་ལ་ཨ་ནི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་མཛད་འོ། མཁྱེན་སོང་ང་། དེ་བྱས། དངོས་སུ་སྐྱེས་པའམ་སྐྱེས་པའི་མོས་པ་བྱ། འགའ་ཤས་ལ་དངོས་སུ་སྐྱེ་གི་ཡོད་ས་རེད་བ་ལས། ད་མིའི་ལས་དང་སྐལ་བ་ཡོད་མཁན་དེ་འདྲས་ལ། ཨ་ནི་བུམ་པ་དེ་མགོ་ལ་བཞག་པ་དང་། ཨ་ནི་བུམ་ཆུ་བཏུངས་པ་དང་། འོ་དེ་འདྲས་བྱས་པ་ཙམ་གྱིས་ཨ་ནི་སོ་སོའི་ག་སོ་རེད། སོ་སོའི་རྒྱུད་ལ་དཔེ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་བདེ་ཉམས་ཞེ་པོ་སྐྱེ་གི་ཡོད་ས་རེད་བ། བདེ་བ་ཞེ་པོ་སྐྱེ། བདེ་བ་དེ་གིས་ནི་སྟོང་པ་ངེས་པའི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེ་གི་ཡོད་ས་རེད་བ། ད་ང་ཚོ་ལ་དེ་འདྲ་མ་སྐྱེས་ན་ཡང་ ཨེ་ནི་སྐྱེས་པའི་མོས་པ་གནང་དགོས། ཤེས་སོང་ང་། འོ་དེ་མོས་པ་གནང་། དེ་བྱས། ད་དེ་ནས་ཨེ་ནི་ག་རེ་ཟེར་ན། ད་སྟོང་པའི་གོ་བ་མེད་ན་ཟེར་བ། སྟོང་པའི་གོ་བ་མེད་རིགས་ལ། བདེ་བ་སྐྱེད་པར་མོས་པ་ཙམ་ལ་དམའ་མཐར་བྱེད་པ་ནི་ངེས་པར་དགོས་ཤིང་ཟེར་དེ་གསུངས་འདུག་བ། ད་དངོས་གནས་བྱས་ན་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་གནང་དགོས། བདེ་བ་སྐྱེད། བདེ་བ་དེ་གིས་སྟོང་པ་ངེས་པའི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་གནང་དགོས་རེད་བ། ད་སྟོང་པའི་གོ་བ་མེད་ན་ཡང་གོ་དེ་ཅིག་སྐྱོན་ད། ད་སྟོང་པའི་གོ་བ་མེད་ན་ཡང་ཟེར་བ། ཨེ་ནི་ག་ཟེར་བ་རེད། འོ་ཐུགས་ཆེ། སྟོང་པའི་གོ་བ་མེད་ན་ཡང་ག་ཟེར། བདེ་བའི་ག་ཟེར། སྟོང་པའི་གོ་བ་མེད་ན་ཡང་ཨེ་ནི་ག་ཟེར་བ་རེད་ད། ག་ཟེར་བ་ད། དེ་འདྲའི་གི་དཔེ་བདེ་བ་ཁྱད་པར་ཅན་གྱི་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་གནང་དགོས། ཤེས་སོང་ང་། འོ་དེ་བྱས། དེ་བྱས། ད་རེད་སོ། ད་ང་ཚོ་ད་ང་ཚོ་གི་འགྲོ་ཆགས་སོང་ཡོ། ག་འདྲ་རེད་སོ། ད་གང་བྱེད། ད་ང་ཚོ་བླ་མའི་གི་དེ་བུམ་པ་ང་ཚོ་མགོ་སྒང་ལ་བཞག་ཨེ་ནི་བུམ་ཆུ་གཏོར། བུམ་པའི་ཆུ་ང་ཚོ་ལ་གནང་བྱེད་ཀྱི་འདུག་བ། དེ་དུས་མྱང་གི་རེད་བ། འོ་དེ་བྱེད་དུས་གང་བྱེད། ད་སོ་སོ་ལ་དཔེ་ནམ་མཁའི་ཨེ་ནི་དབང་ལྷ་དེ་ཚོ་གི་ཨེ་ནི་སོ་སོ་ལ་དཔེ་བུམ་པའི་ནང་གི་ག་ཟེར། ད་ག་ཟེར། བདུད་རྩིའི་ཆུ་གིས་ཨེ་ནི་སྤྱི་བོ་ནས་མར་དབང་བསྐུར་བའི་མོས་པ་གནང་དགོས། མཁྱེན་སོང་ང་། སྤྱི་བོ་ནས་དབང་བསྐུར། ཨེ་ནི་སོ་སོ་གི་ལུས་ཀྱི་སྒྲིབ་པ་དེ་ཚོ་དག་ཨེ་ནི་སོ་སོའི་རྒྱུད་ལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་འདི་ཡིན་གཅིག་མིན་གཅིག་གནང་དགོས། མཁྱེན་སོང་ང་། དེས་ན། ད་དེའི་ཆེད། ད་རྡོག་རྡོག་འདི་རེད། ད་དངོས་གནས་སྟོང་ཉིད་ཀྱི་གོ་བ་མེད་ན་ཡང་ད་བདེ་བ་དེ་ཡིན་གཅིག་མིན་གཅིག་བསམ་བཏང་དགོས་རེད་གསུངས་འདུག་བ། 85་7པས། འོ། ད་སོ་སོའི་རྒྱུད་ལ་ཡ། འོ་ད་ངའི་རྒྱུད་ལ་དེ་འདྲའི་གི་དཔེ་རྫས་དེ་མྱངས་པ་ཙམ་གྱིས་དང་ལག་པ་འཆང་བ་ཙམ་གྱིས་དང་། འོ་དཔེ་ཙམ་གྱིས་བདེ་སྟོང་གི་ག་ཟེར། བདེ་བ་སྐྱེས་བྱུང་སྙམ་པའི། འོ་དེ་འདྲའི་གི་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་བྱུང་སྙམ་པའི། ད་གང་ཅི་བདེ་བ་དེ་ཙམ། ད་མ་མཐའ་ལ་བདེ་བ་ཆེན་པོ་ཞིག་སྐྱེས་བྱུང་སྙམ་པའི་མོས་པ་གནང་དགོས་འདུག་བ། འོ་དེ་བྱས། ད་འདི་གི་ད་ཆུ་དབང་གི་དོན་དག་དེ་རྡོག་རྡོག་ཚུར་བསྡུས་ན་འདི་རེད་འདུག་བ། བུམ་དབང་དགུ་ལས་མི་བསྐྱོད་པ་ཆུ་ཡི་དབང་ཐོབ། ད་བྱས་ཙང་ད་ཆུ་ཞིག་འདུག་བ། ཆུ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ད། རེད་བ། ང་ཚོ་ཕར་ལྟ་དུས་སྒང་ལ་དེ་ག་ཆུ་ཞིག་རེད་དྲན་གྱི་འདུག་བ། དེ་མི་བསྐྱོད་པ་རེད་བ། རྒྱལ་བ་རིགས་ལྔ་གི་ནང་ནས་མི་བསྐྱོད་པ་འདུག་བ། མི་བསྐྱོད་པ་དེ་ཨེ་ནི་ཆུ་ལ་གྱུར་པ་རེད་ད། མཁྱེན་སོང་ང་། དེ་ད་ག་ཙམ་མ་རེད། བྱས་ཙང་ནུས་པ་ཆེན་པོ་ཞེ་པོ་ཅིག་རེད། ཞེད་སྣང་སྐྱེ་དགོས་ཡ་ཅིག་ཡོད་རེད་ད། དངོས་གནས་ཕར་ཧ་གོ་ན་ཞེ་པོ་རྩ་ཆེན་པོ་ཡིན་པ་ཅིག་སོ་སོ་ངེས་པ་རྙེད་ཀྱི་རེད། འོ་དེ་ག་ཆུ་ཅིག་གཏོར་ཅིག་ཆུ་དེ་ཚོ་གང་བྱུང་མང་བྱུང་གནང་རྒྱུ་ཡོད་མ་རེད་ད། འོ་དེ་ཞེ་པོ་རྩ་ཆེན་པོ་རེད་ད། མི་བསྐྱོད་པ་ཆུ་ཡི་དབང་ཟེར་གྱི་འདུག་བ། མི་བསྐྱོད་པ་དེ་དེ་ནི་ཆུ་ལ་གྱུར་འགྲོ་བ། ད་གང་ཅི་མི་བསྐྱོད་པ་ཆུ་དེ་ཆུ་རེད་འགྲོ་བ། མཁྱེན་སོང་ང་། དེའི་ཆེད། ད་དེ་འདུག་བ། དེ་ལྟར་བུམ་དབང་དགུ་ལས་མི་བསྐྱོད་པ་ཆུ་ཡི་དབང་ཐོབ། ཞེ་སྡང་གི་དྲི་མ་སྦྱངས་ཟེར་ད། ང་ཚོ་འདོད་ཆགས་ཞེ་སྡང་ཡོད་རེད་བ། ཞེ་སྡང་གི་དྲི་མ་སྦྱང་བའི་ནུས་པ་བཞག་གི་ཡོད་རེད་ད། རྣམ་ཤེས་ཀྱི་ཕུང་པོ་གནས་གྱུར། ཆོས་དབྱིངས་ཡེ་ཤེས་ཀྱི། ཆོས་དབྱིངས་ཡེ་ཤེས་མངོན་དུ་བྱས། ད་རྣམ་ཤེས་ཀྱི་ཕུང་པོ་ཟེར་ཕུང་པོ་ལྔ་འདུག་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། རྣམ་ཤེས་ཕུང་པོ་ཟེར་དོ། རྣམ་ཤེས་ཀྱི་ཕུང་པོ་གནས་གྱུར་ཟེར་ན་ད་ལྟ་ང་ཚོ་ཐ་མལ་པ་རེད་བ། ཐ་མལ་གྱི་རྣམ་ཤེས་རེད་བ། དེ་ཕར་ཁོ་གནས་གྱུར་ནས། ཁོ་པའི་ངོ་བོ་གཞན་དག་ཅིག་ལ་གྱུར་ནས། ཨེ་ནི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཨེ་ནི་ཆོས་དབྱིངས་ཡེ་ཤེས་ཟེར་དེ་ངོ་བོ་ལ་གྱུར་སོང་སྙམ་པའི་མོས་པ་གནང་དགོས་པ། ད་ནུས་པ་བཞག་དགོས། ནུས་པ་བཞག་དགོས། དེ་བྱས། ཨེ་ནི་མི་བསྐྱོད་པ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། ད་ཆུ་དབང་བསྐུར་ཡོང་དུས་སྒང་ལ་ཨེ་ནི་མི་བསྐྱོད་པའི་གི་དངོས་གྲུབ་སྒྲུབ་ཡ་དང་། ཨེ་ནི་མི་བསྐྱོད་པའི་རིགས་ཀྱི་དངོས་གྲུབ་ག་འདྲས་ཅིག་ཡོད་ན་འདི་གང་ག་སྒྲུབ་པ་ཡ་གི་ནུས་པ་བཞག་གི་རེད། ད་རེད་སོང་བས། ད་དེ་ཆུ་དབང་དེ་རེད། ད་རེད་སོང་ཨ། ཨོ་ཆུ་དབང་བསྐུར་དུས་ཡིན་གཅིག་མིན་གཅིག་དབང་བསྐུར་གནང་དུས་སྒང་ལ་ཨེ་ནི་ཡིན་གཅིག་མིན་གཅིག་ཁ་ཡང་མིག་ཡང་མ་གནང་བ་བྱས། མོས་པ་དེ་ཡིན་གཅིག་མིན་གཅིག་གནང་དགོས་རེད། མཁྱེན་སོང་ཨ། ཨོ་དེ་བྱས། ད་ཅོད་པན་གྱི་དབང་དང་རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་གཉིས་པ། ད་སློབ་མའི་དབང་ལྔ་གི་ནང་ནས་གཉིས་པ་རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་། ད་ཅོད་པན་དེ་ང་ཚོ་རྒྱལ་བ་རིགས་ལྔའི་ཅོད་པན་བརྗོད་པ་དེ་རེད་བ། ད་དབང་རྫས་ཅོད་པན་མགོ་ལ་བསྐོན་པ་ཙམ་གྱིས་ཨེ་ནི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་དང་། མ་འོངས་པ་ན་གཙུག་ཏོར་སྒྲུབ་པའི་ནུས་པ་བཞག་བྱུང་སྙམ་པའི་མོས་པ་བྱེད་དགོས་པ་ད་དེ་རེད་བ། ད་གཙུག་ཏོར་གང་ཟག་ཅན་དེ་དབུ་རྒྱན་དེ་མ་ད་བླ་མའི་དབུ་ལ་བཞག་གི་འདུག་བ། ད་མི་སློབ་མའི་གཙོ་བོ་དེ་ཚོ་ང་རང་ཚོ་ནས་ལག་པ་ལ་ད་དེ་དབུ་བཞག་ཡོང་མི་འདུག་བས། མེད་ཆོས་ཡོད་དེ་ཚོ་གི་ཨོ་དེ་རེད། ད་དེ་དབུ་ལ་བསྐོན་པ་ཙམ་གྱིས་དེ་ནི་སོ་སོའི་རྒྱུད་ལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་ན། ཨ་ནི་གཞུག་མ་མ་འོངས་པ་ལ་ཨ་ནི་སོ་སོ་གི་པའི་སོ་སོའི་རྒྱུད་ལ་ཨ་ནི་ཁ་སོ་ད་གཙུག་ཏོར་སྒྲུབ་པའི་ནུས་པ་བཞག་བྱུང་སྙམ་པའི་མོས་པ་གནང་དགོས། དེ་བྱས། དེ་བྱས། ད་དེ་འདྲ་ཡིན་པ་ཆ་བཞག་ད་དེ་ནས་ཨ་ནི་ད་དེ་དབང་ཅོད་པན་གྱི་དབང་གི་དོན་དག་དོན་བསྡུ་ཞོར་ལ་འདི་རེད། དེ་དབང་དོན་དེ་ཉིད་རབ་གསལ་ནང་གསུངས་ཡོད་རེད། རྗེ་རིན་པོ་ཆེ་དབང་དོན་དེ་ཉིད་རབ་གསལ་ནང་། དེ་དག་གིས་རིན་འབྱུང་གི་ཅོད་པན་རྣམས་རྫོགས་པའི་སངས་རྒྱས་ཀྱི་དབང་ཐོབ། ང་རྒྱལ་དང་སེར་སྣ་སྦྱངས། ད་ད་གིན་གྱི་ག་རེ་སྦྱངས་སོང་། ཞེ་སྡང་སྦྱངས་སོང་བ། ད་ད་ལྟ་དེ་ང་རྒྱལ་དང་སེར་སྣ་སྦྱང་གི་ཡོད་རེད། ད་ཆུང་བ་ཁ་ས་ད་ལྟ་དེ་ཅོད་པན་གྱི་དབང་གིས་ང་རྒྱལ་ཅོད་པན་གྱི་དབང་ཐོབ་ཡོང་དུས་སྒང་ལ། ཨ་ནི་ང་རྒྱལ་དང་སེར་སྣ་སེར་སྣའི་དྲི་མ་དེ་སྦྱང་ཡག་གི་ནུས་པ་ཐོབ་ཡོད། ག་ས་བག་ཆགས་བཞག་ཡོད་རེད། ཚོར་བའི་ཕུང་པོ་གནས་གྱུར་ཟག་བཅས་ད་གིན་ག་རེ་རྣམ་ཤེས་ཡིན་པ། ད་ཚོར་བ་རེད། ཚོར་བའི་ཕུང་པོ་ཕུང་པོ་ལྔ་ནས་ཚོར་བའི་ཕུང་པོ་དེ་གནས་གྱུར་ནས་ཁོ་ངོ་བོ་དེ་གཞན་དུ་གྱུར་ནས་ཨ་ནི་ག་རེ་ཆགས་རེད། ཚོར་བའི་ཕུང་པོ་གནས་གྱུར་ནས་ག་རེ་བྱས་སོང་། ཨ་ནི་མཉམ་ཉིད་ཡེ་ཤེས་ཟེར་ཏེ་ཡེ་ཤེས་ལྔ་གི་ནང་ནས་མཉམ་ཉིད་ཡེ་ཤེས་དེ་ཨ་ནི་མངོན་དུ་བྱས་པས་མངོན་དུ་བྱས། རིན་ཆེན་འབྱུང་ལྡན་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། ད་བླ་མེད་མ་གཞི་རྒྱལ་བ་རིན་པོ་ཆེ་དཔེ་སྐྱབས་བཅོལ་གསལ་པོ་ཞེ་པོ་ཅིག་གསུང་གི་རེད། ད་ངས་ཡང་ད་འདུག་སེ་བརྡ་སྤྲད་ཡོང་དུས་སྒང་ལ། ངས་ངོ་སྤྲོད་བྱེད་ཡོང་དུས་རེད་བ། འགྲེལ་བཤད་རྒྱག་ཡོང་དུས་ད་གཞུག་མ་དབང་གནང་དུས་འོ་ད་དངོས་གནས་ཏག་ཏག་ཅིག་ངོ་འཕྲོད་ཀྱི་རེད། གཞན་རྒྱལ་བ་རིན་པོ་ཆེ་གིས་ཞེ་པོ་གསལ་པོ་གསུང་གི་འདུག་ཧང་སང་ཡང་གསལ་པོ་གསུང་གི་འདུག་ད་དངོས་གནས་འདུག་ད་ང་ཚོས་ཧ་གོ་གི་ཡོད་མ་རེད་མ་གཏོགས། འོ་ད་གཞུག་མ་འདི་མཁྱེན་ཡ་ལ་ཕན་གྱི་རེད། ངས་འགྲེལ་བཤད་རྒྱག་ཡིན་ཙང་། འོ་ད་རེད་སོང་བ། ད་ཅོད་པན་གྱི་དབང་འདི། ཅོད་པན་གྱི་དབང་འདི་ཐོབ་ཡོང་དུས་སྒང་ལ་ཨ་ནི་ག་རེ་བྱེད་ཀྱི་རེད། རྫོགས་པའི་སངས་རྒྱས་ཀྱི་དབང་ཐོབ་སྟེ། རྫོགས་པའི་སངས་རྒྱས་ཀྱི་དབང་ཐོབ། ང་རྒྱལ་དང་སེར་སྣ་སྦྱངས། ཚོར་བའི་ཕུང་པོ་གནས་གྱུར། མཉམ་ཉིད་ཡེ་ཤེས་མངོན་དུ་བྱས། ཨ་ནི་རིན་འབྱུང་དང་དེའི་རིགས་ཀྱི་རེད་བ། དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། འོ་འདི་འདྲ་བྱས། ད་འགྲེལ་བཤད་འདི་བྱས། ད་གསུམ་པ་དེ་འོད་དཔག་མེད། ད་དེ་རིང་ང་ཚོ་བྲེལ་བ་ཡོད་ཡིན་ཙང་ད་ངས་མགྱོགས་མགྱོགས་འགྲོ་གི་ད། ད་གསུམ་པ་དེ་ག་རེ་ཟེར་ན་འོད་དཔག་མེད་ག་རེ། རྡོ་རྗེ་དབང་ཟེར་དེ་རེད། འོད་དཔག་མེད་རྡོ་རྗེ་དབང་ཟེར། ད་ད་ག་ནང་བཞིན་གཅིག་པ་རེད། ད་རྡོ་རྗེ་གཅིག་ཕྱག་ལ་གནང་གི་འདུག་བ། རྡོ་རྗེ་མར་ཕྱག་གནང་གི་རེད་བ། དེ་གནང་ཡོང་དུས་ཨ་ནི་རྡོ་རྗེ་དེ་སོ་སོའི་ལག་པ་ལ་དཔེ་གཏད་པ་ཙམ་གྱིས་དེ་ནི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་། འགའ་ཤས་ལ་སྐྱེ་གི་ཡོད་ས་རེད་བ། དངོས་གནས་མི་ག་ཚོད་རེད། སྐལ་བ་ཡོད་མཁན་གྱི་ཨ་ནི་གདུལ་བྱ་འགའ་ཤས་ལ་དེ་ནི་འོ་དེ་བུམ་ཆུ་མྱངས་པ་དང་ད་ག་ནང་བཞིན་གཅིག་གི་ཅོད་པན་མགོ་ལ་བསྐོན་པ་ཙམ་དང་ཨ་ནི་རྡོ་རྗེ་ལག་ཏུ་གཏད་པ་ཙམ་དང་ལམ་སང་དཔེ་སེམས་ནང་ལ་དགའ་སྣང་ཞེ་པོ་ཅིག་དེ་ཡོང་གི་ཡོད་རྒྱུ་རེད། ད་རྣམ་པ་ཚོ་ཡག་པོ་གཟིགས་དང་རེད་བ། སོ་སོའི་སྨོན་ལམ་ཡག་པོ་སྐྱོན་དང་ཅིག་དེ་འདྲའི་བག་ཆགས་དེ་འདྲ་ཡོད་རྒྱུ་རེད། ད་ང་ཚོ་ལ་རེད་བ། འོ་སོ་བདེ་ཉམས་ཞེ་པོ་སྐྱེ་གི། ད་གང་ཅི་བདེ་ཉམས་མ་འདའ་ལ་བདེ་ཉམས་ཞེ་པོ་སྐྱེ་གི། ད་བདེ་ཉམས་མ་སྐྱེས་ན་སྐྱེས་སོང་བསམ་བསམ་དེ་འདྲ་ཡིན་གཅིག་མིན་གཅིག་གནང་དགོས་འདུག་བ། དེ་བྱས། འོ་ད་དེ་གི་དེ་དུ་ད་ད་ལྟ་རྡོ་རྗེ་དབང་ཡིན་པ། རྡོ་རྗེ་དེ་ལག་ཏུ་གཏད་པ་ཙམ་གྱིས་དེ་ནི་རྒྱལ་བའི་ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་གནང་། ཨ་ནི་རྒྱལ་བའི་ད་དེ་རེད། དེ་ག་ཚོད་མ་རེད། མོས་པ་གནང་། མོས་པ་དང་། ཨ་ནི་དེ་འདྲའི་གི་ཨ་ནི་རྒྱལ་བའི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཨ་ནི་སྒྲུབ་པའི་ནུས་པ་ཁྱད་པར་ཅན་བཞག་བྱུང་སྙམ་པའི་མོས་པ་གནང་དགོས། མཁྱེན་སོང་ཨ། དེ་བྱས། ད་འདི་ག་རེ་རེད་སོང་། རྡོ་རྗེའི་དབང་དེ་རེད་སོང་ཨ། ད་དེ་ཚོ་འདྲ་པོ་འདྲ་པོ་རེད། གཅིག་མཁྱེན་ན། ད་དོན་བསྡུས་དེ་ག་རེ་ཟེར་ན། ད་རྡོ་རྗེའི་དབང་དེ་གནང་ནས་ཨ་ནི་དེ་གི་དོན་བསྡུས་འདྲ་པོ་དེ་ག་རེ་ཟེར་ན། ད་དེ་དག་གིས་འོད་དཔག་མེད་རྡོ་རྗེའི་དབང་ཐོབ། ཨ་ནི་འདོད་ཆགས་ཀྱི་དྲི་མ་སྦྱངས། ད་འདོད་ཆགས་རེད་འདུག་བ། ད་གིན་ཞེ་སྡང་དང་སེར་སྣ་དང་དེ་འདྲ་ཡིན་པ། ད་ད་ལྟ་དེ་འདོད་ཆགས་ཀྱི་དྲི་མ་སྦྱངས། འདུ་ཤེས་ཀྱི་ཕུང་པོ་གནས་གྱུར། ཕུང་པོ་ལྔ་ནང་ནས་འདུ་ཤེས་ཕུང་པོ་གནས་གྱུར་ནས། སོ་སོར་རྟོག་པའི་ཡེ་ཤེས། སོར་རྟོག་ཡེ་ཤེས་ཟེར་གྱི་འདུག་བ། ཡེ་ཤེས་ལྔ་ནང་ནས་སོར་རྟོག་ཡེ་ཤེས་མངོན་དུ་བྱས། འོད་དཔག་མེད་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། ད་དེ་འདྲ་ཅིག་རེད་ཤག་མཁྱེན་སོང་ཨ། ད་ཨ་ལས་རོབ་རོབ་བྱེད་ཅིག་བྱས། ད་ག་རེ་འགྲོ་སོང་། དང་པོ་དེ་ག་ཆུའི་དབང་འགྲོ་སོང་ཨ། མི་བསྐྱོད་པ་ཆུའི་དབང་། ཨ་ནི། རིན་ཆེན་འབྱུང་ལྡན་ཅོད་པན་གྱི་དབང་། ཨ་ནི་འོད་དཔག་མེད་རྡོ་རྗེའི་དབང་། འོ་འདི་གསུམ་འགྲོ་སོང་ཨ། ད་དོན་ཡོད་གྲུབ་པ་ག་རེ་དབང་རེད། དྲིལ་བུའི་དབང་། བྱས་ཙང་ད་དབང་རྫས་མར་བཀྲམ་ཡོང་གི་འདུག་ཨ། ད་གཉིས་དང་པོ་དེ་ཆུ་དབང་ལ། དབང་རྫས་ཆུ་དེ་ཨ་ནི་ག་རེ་ཆགས་སོང་། མར་ཆུ་དེ་ག་རེ་རེད་ཟེར་ན། འོད་དཔག་ག་ས་དང་འདི་རེད་བ། མགོ་དེ་ག་ས། འོ་མི་བསྐྱོད་པ། མི་བསྐྱོད་པ་དེ་འོད་དུ་ཞུ་ནས་ཨ་ནི་ག་རེ་ཆགས་རེད། བུམ་ཆུ་ལ་གྱུར་རེད། ཨ་ནི་གཉིས་པ་དེ་ག་རེ། ཅོད་པན་རེད་བ། རིན་ཆེན་འབྱུང་ལྡན། ཅོད་པན་གྱི་རིན་ཆེན་འབྱུང་ལྡན། རྒྱལ་བ་རིགས་ལྔ་ནང་རིན་ཆེན་འབྱུང་ལྡན་དེ་ཨ་ནི་ག་རེ་ལ་གྱུར་རེད། ཅོད་པན་ལ་གྱུར། བྱས་ཙང་ད་ཅོད་པན་དེ་ཚོ་ཞེ་པོ་རྩ་ཆེན་པོ་རེད་འདུག་བ། རེད་བ། གང་བྱུང་མང་བྱུང་མ་རེད་ད། འོ། ཅོད་པན་ལ་གྱུར་སོང་བ། གསུམ་པ་དེ་ག་རེ། འོ་འོད་དཔག་མེད་དེ་ག་རེ་ལ་གྱུར་རེད། རྡོ་རྗེ་ལ་གྱུར་རེད། བྱས་ཙང་ད་ཞེ་པོ་རྩ་ཆེན་པོ་རེད་འདུག་བ། ཨ་ནི་བཞི་པ་དེ་ག་རེ། དོན་ཡོད་གྲུབ་པ། ད་དོན་གྲུབ་རེད་བ། རྒྱལ་བ་རིགས་ལྔ་གི་དོན་གྲུབ་དེ་ག་རེ་ལ་གྱུར་སོང་། དྲིལ་བུ་ལ་གྱུར་ཏེ། འོ་ད་བྱས་ཙང་དྲིལ་བུ་དེ་ལག་ཏུ་གཏད་པ་ཙམ་གྱིས་དེ་ནི་དཔེ་ད་ག་འདྲས་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད་འདུག་བ། ད་ག་སེ་རེད་མི་འདུག་བ། དྲིལ་བུ་ཙམ་ཅིག་རེད་མི་འདུག་བ། འོ་དེ་བྱས། ད་དེ་དབང་རྫས་དྲིལ་བུ་ལག་ཏུ་གཏད་པ་ཙམ་གྱིས་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་དང་། རྒྱལ་བའི་གསུང་སྒྲུབ་པའི་ནུས་པ་ཁྱད་པར་ཅན་བཞག་སངས་རྒྱས་ཀྱི་གསུང་སྒྲུབ་པའི་རོ། འོ་ཆོས་ཀྱི་འཁོར་ལོ་བསྐོར་བའི་ན། སེམས་ཅན་ཐམས་ཅད་ལ་ཆོས་ཀྱི་འཁོར་ལོ་བསྐོར་བའི་ནུས་པ་བཞག་ཡོད་རེད། ད་གང་བྱས། འོ། གསུང་གི་ནུས་པ་བཞག་ཡོད་རེད། དེ་བྱས། ད་དོན་བསྡུས་དེ་ག་རེད་ད། དོན་ཡོད་གྲུབ་པ་དྲིལ་བུའི་དབང་རེད་བ། དོན་ཡོད་གྲུབ་པ་དྲིལ་བུའི་དབང་གི་དོན་བསྡུས་དེ་ག་རེད་ཟེར་ན། དེ་དག་གིས་དོན་ཡོད་གྲུབ་པ་དྲིལ་བུའི་དབང་ཐོབ་ཟེར། ཕྲག་དོག་གི་དྲི་མ་སྦྱངས་ཟེར། ད་ཕྲག་དོག་དྲི་མ་རེད་ཟེར། ད་ཕྲག་དོག་གི་དྲི་མ་སྦྱངས། འདུ་ཤེས་ཀྱི་ཕུང་པོ་གནས་གྱུར་ཟེར། འདུ་བྱེད་ཀྱི་ཕུང་པོ་གནས་གྱུར། ཨ་ནི་བྱ་བ་གྲུབ་པའི་བྱ་གྲུབ་ཡེ་ཤེས་མངོན་དུ་བྱེད། ཨེ་ནི་དོན་གྲུབ་དང་དེའི་རིགས་ཀྱི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། ད་རོབ་རོབ་དེ་འདྲ་ཡིན་རྒྱུ་བྱས། ད་ལྔ་པ་དེ་ག་རེ། སྣང་མཛད་རེད། རྣམ་པར་སྣང་མཛད། རྣམ་པར་སྣང་མཛད་ག་རེ། མིང་གི་དབང་། ད་འདི་ལ་དབང་རྫས་ལོགས་སུ་ཡོད་མ་རེད། མིང་དབང་ལ་ད་མཚན་གནང་ཡ་རེད་བ། མཚན་གྱི་ནུས་པ་བཞག་ཡ། མཚན་གྱི་ད་གཞུང་མ་འོངས་པ་ལ་མཚན་འདི་འདྲ་ཞིག་ཁྱོད་རང་ལ་མཚན་འདི་འདྲ་འདི་འདྲ་འདི་ཞེས་བྱ་བ་དེ་རེག་གི་ད། འདི་གསུང་ཡ་དེ་འདི་ལ་དབང་རྫས་ཡོད་མ་རེད། རེད་བ། འདི་ལ་དབང་རྫས་མེད་བྱས། ད། འདི་འདུག་བ། སྔགས་རིམ་ཆེན་མོ་ལས། མ་འོངས་པ་ན་ཐུབ་པའི་དབང་པོའི་གོ་འཕང་གི་མིང་དུ་འོས་པའི་ས་བོན་དགོད་པའི་དོན་དུ་མིང་གི་དབང་ངོ་ཟེར། ད་དེ་འདྲ་རེ་ཞིག་གསུངས་ཤག་ད་དེ་མིང་དབང་གི་དོན་བསྡུ་དེ་ཡིན་ད། མིང་དབང་གི་དོན་བསྡུ་དེ་ག་རེ་ཟེར་ན། དེ་དག་གིས་རྣམ་སྣང་མིང་དབང་། དེ་དག་གིས་རྣམ་སྣང་མིང་གི་དབང་ཐོབ། རྣམ་སྣང་དེ་མིང་གི་དབང་ཡིན་པ། མིང་གི་དབང་ཐོབ། གཏི་མུག་གི་དྲི་མ་སྦྱངས། ད་གཏི་མུག་རེད་བ། དུག་གསུམ་གྱི་ནང་ནས་གཏི་མུག་གི་དྲི་མ་སྦྱངས། བདུད་བཞི་གཟུགས་ཀྱི་ཕུང་པོའི་གནས་གྱུར། ད་རྣམ་སྣང་དེ་དང་གཟུགས་འབྲེལ་བ་ཡོད་བ། རྣམ་སྣང་དེ་གཟུགས་ཕུང་རྣམ་པར་དག་པའི་དག་ཆ་རེད་བ། བྱས་ཙང་གཟུགས་ཀྱི་ཕུང་པོའི་གནས་གྱུར་ནས་མེ་ལོང་ལྟ་བུའི་ཡེ་ཤེས་མངོན་དུ་བྱས། ཨོ། ཡེ་ཤེས་ལྔ་གི་ནང་ནས་མེ་ལོང་ལྟ་བུའི་ཡེ་ཤེས་མངོན་དུ་བྱས། རྣམ་སྣང་དང་དེའི་རིགས་ཀྱི་ཨེ་ནི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ། ད་དེ་འདྲ་རེ་ཅིག་རེད་ཤག་དེའི་ཕྱིར། ད་འདི་གི་ག་རེ་ཟེར། སློབ་མའི་དབང་ལྔ་ཟེར་དེ་རེད། ད་གང་ཅི་དབང་རྫས་ང་ཚོ་མ་སོང་ན་དབང་རྫས་མར་བཀྲམ་གནང་གི་འདུག་བ། དང་པོ་དེ་ག་རེ་ཟེར། ཆུ་དབང་བྱས། ད་བུམ་ཆུ་མར་གཏོར། ཨེ་ནི་བུམ་ཆུ་དབུ་ལ་བཞག་གི་འདུག་བ། དེ་རེད་བ། གཉིས་པ་དེ་ག་རེ། ཅོད་པན་རེད་བ། ཨོ་ཅོད་པན་མགོ་ལ་བསྐོན་ཡ་དེ་རེད་བ། ཨ་ནི་གསུམ་པ་དེ་ག་རེ། རྡོ་རྗེ་བྱས། ལག་ཏུ་གཏད་ཡ་རེད། བཞི་པ་དེ་དྲིལ་བུ་རེད། དེ་ལྔ་པ་དེ་ལ་དམིགས་བསལ་གང་ཡང་ཡོད་མ་རེད། རེད་བ། མིང་གནང་ཡ་དེ་མ་གཏོགས་གཞན་གང་ཡང་ཡོད་མ་རེད། ད་དེ་ཡིན་ཙང་ད་བུམ་དབང་ལ་སློབ་མའི་དབང་དང་སློབ་མའི་གི་དབང་གཉིས་ཡོད་པའི་ནང་ནས་སློབ་མའི་དབང་ལྔ་དེ་ཚར་རེད། རེད་བ། འདི་ལ་རིག་པའི་དབང་ལྔ་ཟེར་གི་རེད། ར་གི་གུ་རི་ག་རིག་རེད། ད་ས་ཡོད་མ་རེད། རིག་པའི་དབང་ལྔ་ཟེར་གི་རེད། དེ་བྱས། ད་དེ་ནས་ད་སློབ་དཔོན་གྱི་དབང་ཟེར་དེ་རེད། ད་སློབ་དཔོན་དབང་ཟེར་དེ་རྡོག་རྡོག་ལབ་ན་ག་རེ་ཟེར་ན། ང་རང་ཚོ་ལ་སློབ་དཔོན་བྱེད་ཡག་གི་དབང་ཆ་སྤྲད་ཡོད་ངོ་། ད་རྡོག་རྡོག་ལབ་ན། ང་རང་ཚོ་དབང་ཆ་གཞུག་མ་ཁྱེད་རང་ང་ཚོས་རེད་བ། དཔེར་ན་རེད་བ། གངས་ལྗོངས་ཆོས་ལྡན་གླིང་ལ་ང་དེ་ཡོང་གི་ཡིན་ཟེར་ལབ་ཅིག་ད་ག་ངས་ཁྲིད་ཀྱི་ཡིན་ཟེར་ལབ་ན་མི་དབང་ཆ་ཁོ་ཚོ་ཁྲིད་བཅུག་གི་མ་རེད་བ། རེད་བ། འོ་ད་ཁྱེད་རང་ཁྲིད་ཡག་གི་དབང་ཆ་ཡོད་ད། ད་དེ་འདྲའི་ར་ཅིག་ད་ཆོག་མཆན་གནང་བའི་ད་ག་སོགས་རེད། དེ་ཚོགས་པ་གི་ཆོག་མཆན་གནང་བའི་བཟོ་འདྲ་ཅིག་རེད། ད་དེ་ནས་བླ་མས་རེད་བ། འོ་དེ་ནང་བཞིན་རྡོ་རྗེ་སློབ་དཔོན་གྱི་དབང་ཟེར་དེ་ད་ཁྱེད་རང་གཞུག་མ་རྡོ་རྗེ་སློབ་དཔོན་བྱེད་ཡག་གི་ཁྱེད་རང་ལ་དབང་ཆ་སྤྲད་པའི་བཟོ་འདྲ་ཅིག་ང་རང་ཚོ་ལ་དབང་ཆ་གནང་བའི་བཟོ་འདྲ་ཅིག་རེད། མཁྱེན་སོང་ཨ། དེ་རེད། འདི་བྱས། ད་འདི་ལ་ག་རེ་ཡོང་གི་རེད་ཟེར་ན། འོ་འདི་འདྲ་ཡོང་གི་རེད། དེ་དེ་ཨ། དེ་འདུག་ཨ། སློབ་མ་ལྷར་བསྐྱེད་པ་ལ་རིགས་ལྔའི་ཕྱག་མཚན་སྦྱིན་པའི་སྒོ་ནས། རིགས་བྱེ་བྲག་པ་དེ་དང་དེའི་ཆོས་ཤོད་ཅིག་པར་རྗེས་སུ་གནང་བ་བྱིན་པ་ཡིན། རྗེས་སུ་གནང་བ་བྱིན་པ་ཡིན། བྱས་ཙང་ད། ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་དེ་གནང་ཡོང་དུས་སྒང་ལ་ད་ཕྱག་མཚན་མང་པོ་ཞིག་རིགས་ལྔའི་ཕྱག་མཚན་སྦྱིན་གྱི་རེད། ཡང་ད་གིན་ནང་བཞིན། འཁོར་ལོ་དང་། འཁོར་ལོ་བྱས། ཨེ་ནི་རིན་པོ་ཆེ་བྱས། པདྨ་བྱས། སྣ་ཚོགས་རྡོ་རྗེ། ཨེ་ནི་དེའི་ཤུལ་ལ་ཨེ་ནི་རྡོ་རྗེ་དང་དེ་འདྲ་ཡོད་རེད། ཡང་གཞན་དག་ཡོད་རེད། དེ་བཞིན་ད་གང་ཅི་ང་རང་ཚོ་འདི་འདྲ་པོ་ཡོད། ད་གང་ཅི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་དབང་བསྐུར་དུས་སྒང་ལ་ཨེ་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་ག་རེ་ཡོད་རེད། དཔེ་དེ་འཁོར་ལོ་ཡོད་རེད། དེ་ནས་རིན་པོ་ཆེ་ཡོད་རེད། པདྨ་ཡོད་རེད། སྣ་ཚོགས་རྡོ་རྗེ་ཟེར་ཡ་ད་ཁོང་ཚོ་ལ་རྒྱལ་སྲིད་སྣ་བདུན་ཟེར་གྱི་ཡོད་པ། ཨོ་དེ་དེའི་མཚོན་དོན་འདྲ་པོ་ཅིག་ཤེས་ཀྱི་ཡོང་གི་ཡོད་རེད། ད་དེ་འདྲ་པོ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ག་རེ་བྱེད་ཀྱི་རེད་ཟེར་ན། ང་རང་ཚོ་ལ་ད་སློབ་མའི་ཐུན་མོང་མ་ཡིན་པ་རྡོ་རྗེ་སློབ་དཔོན་གྱི་དབང་གནང་ཡོང་དུས་ང་ཚོ་ལ་ཨ་ནི་ད་བླ་མ་དང་གཙོ་བོ་ཐ་མི་དད་པས་ཨ་ནི་ང་ཚོ་ལ་ཡ་ག་རེ་གནང་གི་རེད་ཟེར་ན། འཁོར་ལོ་ཅིག་གནང་གི་རེད། དང་པོ་དེ་ལ་རྡོ་རྗེ་སློབ་དཔོན་གྱི་དབང་གནང་ཡོང་དུས་འཁོར་ལོ་ཅིག་གནང་གི་རེད། འཁོར་ལོ་དེ་ག་རེ་ཟེར་ན་རྣམ་སྣང་དེ་ཞུ་ནས་ཡང་ད་གིན་ནང་བཞིན་རེད། བྱས་ཙང་ད་རྣམ་སྣང་དེ་འོད་དུ་ཞུ་ནས་ཨ་ནི་ག་རེ་ཆགས་རེད། འཁོར་ལོ་ཆགས་རེད། དེ་འདྲའི་འཁོར་ལོ་དེ་ང་ཚོའི་ལག་པར་གཏད་ཡོང་གི་རེད་བ། གཏད་ནས་ཨ་ནི་ད་དེ་མཚོན་དོན་ག་རེ་རེད་ཟེར་ན། འཁོར་ལོ་དེ་ལག་པར་སྤྲད་ཡ་དེ་མཚོན་དོན་ག་རེ་ཟེར་ན། འཁོར་ལོ་དེ་ག་རེ་མཚོན་དགོས་རེད། རྣམ་སྣང་མཚོན་དགོས་དང་། རྣམ་སྣང་ཆོས་མ་རེད། རྣམ་སྣང་སངས་རྒྱས་རྣམ་པར་སྣང་མཛད་ཟེར་རྒྱལ་བ་ལྔ་རིགས་ལྔ་ནས་རྣམ་སྣང་མཚོན་དགོས་རེད། བྱས་ཙང་ད་འཁོར་ལོ་དེ་ལག་པར་སྤྲད་ཡོང་དུས་སྒང་ལ་ག་རེ་བྱེད་དགོས་ཟེར་ན། ད་ཁྱེད་རང་གི་རྣམ་སྣང་གི་རིགས་ཀྱི་ཆོས་དེ་གང་ག་ཁྱེད་རང་ལ་བཤད་ཡ་གི་དབང་ཆ་སྤྲད་ཡིན་ད་གསུང་གི་ཡོད་རེད། ཤེས་སོང་ཨ། དེ་བྱས། ད་དེ་ནས་རིན་པོ་ཆེ་ཅིག་སྤྲད་ང་ཚོ་ལག་གཏད་ཡོང་གི་རེད། དེ་ག་རེ་ཟེར་ན། རིན་པོ་ཆེ་དེ་ཡང་རིན་འབྱུང་ཡོད་པ། རིན་འབྱུང་དེ་ཨ་ནི་ག་རེ་ཆགས་རེད། འོད་དུ་ཞུ་ནས་རིན་པོ་ཆེ་ལ་གྱུར་རེད། ད་དེ་རིན་པོ་ཆེ་དེ་ང་ཚོའི་ལག་པ་ལ་ཨ་ནི་འདུག་གཏད་ཡོང་དུས་སྒང་ལ། ད་རིན་འབྱུང་གི་ཨ་ནི་ད་རིན་འབྱུང་དང་འབྲེལ་བའི་ཆོས་སྦྱོར་བ་དེ་ཁྱེད་རང་ཚོས་ནི་གཞུག་མ་བཤད་ཤོག་བཤད་ཡག་གི་དབང་ཆ་སྤྲད་ཡིན་གསུང་གི་ཡོད་རེད། ཤེས་སོང་ང་། དབང་ཆ་སྤྲད་ཡ་དེ་ད་ང་རང་ཚོ་སློབ་དཔོན་བྱེད་ཡག་གི་དབང་ཆ་སྤྲད་པ་རེད། ད་རྡོ་རྗེ་སློབ་དཔོན་གྱི་དབང་ཟེར་ན། དེ་བྱས། ད་འདི་ཤུལ་ལ་པད་མ་ཅིག་ལག་ལ་གཏད་ཡོང་། མཁྱེན་སོང་ཨ། པད་མ་ལག་ལ་གཏད་ཡོང་། པད་མ་ལག་ལ་གཏད་ཡ་དེ་ག་རེ། པད་མ་དེ་ག་རེ། འོད་དཔག་མེད་རེད་བ། འོད་དཔག་མེད་དེ་པད་མ་ལ་གྱུར། ད་པད་མ་དེ་ལག་ལ་གཏད་ཡོང་དུས་སྒང་ལ། ཨ་ནི་འོད་དཔག་མེད་ཀྱིས་ཨ་ནི་ད་ཆོས་འཁོར་དེ་ཨ་ནི་ཁྱེད་རང་བསྐོར་ཤོག་ཨ། རེད་བ། འོ་དེ་གསུང་གི་ཡོད་རེད། ད་འདི་ཤུལ་ལ་སྣ་ཚོགས་རྡོ་རྗེ། སྣ་ཚོགས་རྡོ་རྗེ་ཟེར་ན་རྡོ་རྗེ་རྒྱ་གྲམ་དེ་རེད་བ། དེ་རེད། ད་སྣ་ཚོགས་རྡོ་རྗེ་ལག་ཏུ་གཏད་ཡོང་དུས། སྣ་ཚོགས་རྡོ་རྗེ་དེ་འདི་རེད་དོ། དོན་གྲུབ་ཏུ་འོད་དུ་ཞུ་ནས་སྣ་ཚོགས་རྡོ་རྗེ་ཆགས་རེད་བ། ད་སྣ་ཚོགས་རྡོ་རྗེ་དེ་ལག་ཏུ་གཏད་ཡོང་དུས་ག་རེ། ཨ་ནི་དོན་གྲུབ་ཀྱི་ད་དོན་གྲུབ་ཀྱི་ཆོས་བཤད་པར་གནང་བ་བྱིན་པ་ད། འོ་དོན་གྲུབ་དང་འབྲེལ་བའི་ཨ་ནི་ཆོས་ག་རེ་ཡིན་ན་ད་རྒྱལ་བ་རིགས་ལྔ་ཡོད་དོ་བ། འོ་རྒྱལ་བ་རིགས་ལྔ་ནས་ནི་དོན་གྲུབ་དང་འབྲེལ་བའི་ཨ་ནི་ཆོས་དེ་ད་ཁྱེད་རང་གཞུག་མ་འོང་བཤད་ཡག་གི་ང་རང་ཚོ་ལ་དེ་བཤད་ཡག་གི་དབང་ཆ་དེ་གནང་ཡོང་གི་རེད། གཞན་ད་ག་ཟེ་བཤད་ཆོག་གི་མི་འདུག་བ། འོ་དེ་བྱས། ད་དེ་ནས་ནི་ནང་དབང་བསྐུར་ཡོང་། ད་དེ་ཤུལ་ལ་ནང་དབང་ཟེར་བསྐུར་འདུག་ནང་དབང་བསྐུར། ནང་དབང་བསྐུར་ཟེར་ཁ་སང་མཁྱེན་གྱི་ཡོད་བ། ཁ་སང་ཉི་མ་ང་ཚོ་ཞུས་ཚར་ཡིན་པ། དེ་བྱས། ད་དེ་ཤུལ་ལ་དམ་ཚིག་གསུམ་ཟེར་ཞིག་ད་ག་རེ། དང་པོ་ག་རེ་སྦྱིན་སོང་། དང་པོ་འཁོར་ལོ་སྦྱིན་སོང་ཨ། གཉིས་པ་ག་རེ་སྦྱིན་སོང་། རིན་པོ་ཆེ་སྦྱིན་གྱི་རེད། གསུམ་པ་དེ་པད་མ་སྦྱིན་པ་རེད། བཞི་པ་དེ་སྣ་ཚོགས་རྡོ་རྗེ། ཨོ་ད་ཕྱག་མཚན་བཞི་གནང་སོང་ཨ། དེ་བྱས་ཨ་ནི་ནང་དབང་བསྐུར་རེད། ནང་དབང་བསྐུར། ད་དེ་ཤུལ་ལ་ཨ་ནི་ད་རྡོ་རྗེ་ཐུགས་ཀྱི་དམ་ཚིག་ད་རྡོ་རྗེ་ལག་ཏུ་གཏད་ཡ་དེ་རེད། ད་གང་བྱེད་རེད་བ། རྡོ་རྗེ་ཐུགས་ཀྱི་དམ་ཚིག་ཨ་ནི་དྲིལ་བུ་གསུང་གི་དམ་ཚིག་ཨ་ནི་ཕྱག་རྒྱ་སྐུ་ཡི་དམ་ཚིག་དམ་ཚིག་གསུམ་སྦྱིན་ཡོད་ད། ཨོ་དམ་ཚིག་གསུམ་ས་མ་ཡ་ཟེར་འདུག་བ། ཨོ་འདི་དང་འདི་དང་ལྡན་ན་འགྲིག་གི་མ་རེད་ད་ཟེར། ཨོ་དེ་འདྲས་ཀྱི་དམ་ཚིག་གསུམ། ཨོ་དྲིལ་བུ་གང་དང་པོ་དེ་ག་རེ། ཨོ་རྡོ་རྗེ་ཐུགས་ཀྱི་དམ་ཚིག་རྡོ་རྗེ་ཐུགས་ཀྱི་དམ་ཚིག་ཟེར་ཡ་དེ་ག་རེ་ཟེར་ན། ད་རྡོ་རྗེ་གི་རྡོ་རྗེ་དེ་ང་ཚོ་ལ་མར་གནང་ཡོང་དུས། ཨ་ནི་ག་རེ་བྱེད་དགོས་རེད་ཟེར་ན། རྡོ་རྗེས་ག་རེ་མཚོན་དགོས་རེད་ཟེར་ན། ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་མཚོན་དགོས་རེད། དོན་དག་དངོས་གནས་རྡོ་རྗེ་དངོས་གནས་དེ་དོན་གྱི་རྡོ་རྗེ་བརྗོད་རེད་བ། ང་རང་ཚོ་ནམ་རྒྱུན་ལག་པ་ལ་འཁྱེར་བསྡད་ཡ་རྡོ་རྗེ་དེ་ཁོ་དཔེ་ཡི་རྡོ་རྗེ་རེད་བ། དོན་གྱི་རྡོ་རྗེ་ཟེར་ཡ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་མཚོན་དགོས་རེད། བྱས་ཙང་ང་ཚོ་ནམ་རྒྱུན་ད་མ་གཞི་སང་ཉིན་བསྐྱེད་རིམ་ཁྲིད་དུ་ཡོང་གི་རེད། རྩ་ཆེན་པོ་ཞེ་པོ་ཅིག་རེད། དེ་གང་བྱུང་མང་བྱུང་གནང་ཡ་ཡོད་མ་རེད། དེ་བྱས་ནས་ད་དེ་རྡོ་རྗེ་དེ་ལག་པ་ལ་གཏད་ཡོང་དུས་སྒང་ལ་ག་རེ་གནང་གི་ཡོད་རེད་ཟེར་ན། ད་ཁྱེད་རང་དེ་དུས་རྟག་ཏུ་རྡོ་རྗེ་དེ་ལག་པར་འཆང་ཡོང་དུས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་དྲན་དགོས་རེད་ད། དེ་གསུང་གི་ཡོད་རེད་ད། མཁྱེན་སོང་ང་། དེ་ལ་རྡོ་རྗེ་ཐུགས་ཀྱི་དམ་ཚིག་ད་དེ་དྲན་མ་ཐུབ་ན། དམ་ཚིག་ཉམས་འགྲོ་གི་རེད་ད། རེད་བ། འོ་དེ་འདྲའི་རབ་ཅིག་རེད་ད། རྡོ་རྗེ་ཐུགས་ཀྱི་དམ་ཚིག་སྦྱིན་པ། འོ་དེ་འདུག་བ། སྟོང་པ་ཉིད་དང་ཨ་ནི་དབྱེར་མེད་པའི་ཡེ་ཤེས་རྒྱལ་བའི་ཐུགས་ཀྱི་ངོ་བོ་གསང་བའི་རྡོ་རྗེ་ཡིན་ལ། ད་གསང་བའི་རྡོ་རྗེ་ཡིན་ལ། དོན་གྱི་རྡོ་རྗེ་ཡིན་ལ། དེ་དྲན་པའི་དོན་དུ་རྡོ་རྗེ་འཛིན་པར་བྱེད་པས་དེ་ཁོ་ན་ཉིད་ཀྱི་རྡོ་རྗེ་ཟུང་ཞིག་གསུང་གི་རེད། རེད་བ། རེད་དོ་བ། འོ་འདི་བྱས། ད་དེ་དོགས་གཅོད་འདི་འདྲ་མང་པོ་འདུག་འདི་མ་གོ་བ་བྱས། ད་རྡོ་རྗེ་དང་ད་གསུང་གི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ད་དྲིལ་བུ་གནང་ཡོང་གི་རེད། ད་དྲིལ་བུ་འདི་གནང་དུས་ཡང་དམ་ཚིག་ཅིག་སྦྱིན་གྱི་རེད། ང་ཚོ་མ་ཟེར་ན་ཁས་ལེན་ཅིག་བྱེད་བཅུག་གི་རེད། ག་རེ་ཟེར་ན་ད་དྲིལ་བུ་ལག་ཏུ་གཏད་དུས་ཆོས་ཐམས་ཅད་རང་བཞིན་མེད་པའི་ཨ་ནི་སྒྲ་དྲིལ་བུས་སྒྲོག་པར་བསམ་པའི་སྒོ་ནས་དྲིལ་བུ་ཟུང་ཞིག་ད། རེད་བ། ད་དྲིལ་བུ་དེ་སོ་སོའི་ལག་ཏུ་ལེན་ནས་ཨ་ནི་དྲིལ་བུ་དཀྲོལ་ཡོང་དུས་སྒང་ལ་ད་དྲིལ་བུ་སྒྲ་དཀྲོལ་དུས་ཇི་ལྟར་དྲིལ་བུ་ཀྲོང་ཀྲོང་ཀྲོང་ད་དྲིལ་བུ་རང་རེད། དྲིལ་བུ་སྒྲ་རང་རེད། དམིགས་བསལ་གང་ཡང་ཡོད་མ་རེད་བ། ཡིན་ནའི་སོ་སོ་དེ་དྲན་གསོ་བླང་ཡ་རེད། ག་རེ་དྲན་གསོ་བླང་དགོས་ཟེར་ན་ཨ་ནི་ག་རེ། དེ་འདུག་བ། ཆོས་ཐམས་ཅད་རང་བཞིན་མེད་པའི་སྟོང་ཉིད་ཀྱི་སྒྲ་སྒྲོག་གི་འདུག་བསམ་ཏིང་ཏིང་ཏིང་ཟེར་ཡོང་དུས་རེད་བ། འོ་སྒྲ་དེ་དྲིལ་བུའི་སྒྲ་སྒྲོག་ཡོང་དུས་ཨ་ནི་སྟོང་པ་ཉིད་ཀྱི་ད་སྟོང་པ་ཉིད་ཟེར་དེ་དྲན་ཐུབ་པ་གནང་དགོས་རེད། དེ་ལ་རྡོ་རྗེ་གསུང་གི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་སྟོང་ཉིད་ཀྱི་དོན་དེ་དྲན་མ་ཐུབ་ན་རྡོ་རྗེ་གསུང་གི་དམ་ཚིག་ཟེར་དེ་ད་ང་ཚོ་ལ་བྱིན་པ་རེད་དེ། ང་ཚོས་ད་དེ་དང་འགལ་འགྲོ་གི་ཡོད་རེད། ཤེས་སོང་ང་། འོ། ད་ཕྱག་རྒྱ་ཐུགས་ཀྱི་དམ་ཚིག་ཕྱག་རྒྱ་ཐུགས་ཀྱི་དམ་ཚིག་ཟེར་དེ་ད་ལྷ་སྐུ་ལ་སྐྱེ་ཡ་དེ་ཡིན་པ་རེད། ད་དེ་འདུག་བ། ད་དབང་དངོས་གཞི་དེ་རེད་དོ། སློབ་དཔོན་གྱི་དབང་དངོས་གཞི་དེ་རེད་ཤག་ད། རྡོ་རྗེ་སློབ་དཔོན་གྱི་དབང་དངོས་གཞི་དེ། ག་རེ་ཟེར་ན། ད་རྡོ་རྗེ་དང་དྲིལ་བུ་གཉིས་ལག་ཏུ་གཏད་སོང་ང་། རྡོ་རྗེ་དང་དྲིལ་བུ་གཉིས་ལག་ཏུ་གཏད་ནས་འཁྱུད་ཕྱག་བྱེད། སོ་སོ་ལྷ་ཡི་ང་རྒྱལ་བྱེད་རེད་བ། ཨོ་ལྷ་ཡབ་ཡུམ་སྙོམས་འཇུག་བྱེད་པའི་ང་རྒྱལ་བྱེད་དགོས་པ་ད་རེད་བ། ང་རྒྱལ་བྱས་ནས་ད་རྡོ་རྗེ་དྲིལ་བུ་གཉིས་དེ་ལག་ཏུ་བཟུང་སོང་ང་། ལག་ཏུ་བཟུང་འཁྱུད་ཕྱག་བྱས་སོང་ང་། ད་འཁྱུད་པའི་གི་སོ་སོ་གི་མོས་པ་བྱེད་དགོས་པ་རེད་བ། རིག་མ་དང་འཁྱུད་པའི་མོས་པ་བྱས་ནས་ཨ་ནི་ཡིད་ཀྱིས་ཡེ་ཤེས་ཀྱི་ཕྱག་རྒྱ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་འཁྱུད་པར་བསམ། ད་དེ་འདྲ་བྱས་ནས་ཡིད་ཀྱི་བསམ་བློ་ནང་ལ། ཨོ་ད་སོ་སོ་ད་ལྟ་རྡོ་རྗེ་འཆང་སྐྱེས་བསྡད་ཡོད་རེད་བ། ད་རྡོ་རྗེ་འཆང་ཡིན་པ་རེད། དེ་ལ་སྐྱེས་བསྡད་ཡོད་ན་ད་ཨ་ནི་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་འཁྱུད་པའི་འཁྱུད་དེ་ཡོད་བསམ་ས་བྱེད་དགོས། ད་འཁྱུད་པར་བསམ། འཁྱུད་པ་ལས་བྱུང་བའི་བདེ་བ་སྐྱེ་བ་ད། ད་འཁྱུད་ནས་རེད་བ། རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་དང་འཁྱུད་ནས་རིག་མ་དང་འཁྱུད་ནས་ཨ་ནི་སོ་སོའི་རྒྱུད་ལ་དཔེ་ད་བདེ་བ་ཆེན་པོའི་ཡེ་ཤེས་སྐྱེས་སོང་བསམ་པའི་མོས་པ་གནང་དགོས། ད་འདི་རྡོ་རྗེ་སློབ་དཔོན་གྱི་དབང་དངོས་གནས་དེ་དེ་རེད་འདུག་བ། ད་གང་ཅི་དེ་འཁྱུད་ཡ་དེ་རེད། ད་འཁྱུད་ཡ། རིག་མ་དང་འཁྱུད་པ་ཙམ་རེད། འདི་ལ་ཡང་སྙོམས་འཇུག་ཡོད་མ་རེད་ད། སྙོམས་འཇུག་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་རྡོ་རྗེ་སློབ་དཔོན་གྱི་དབང་གི་སྐབས་སུ་ རིག་མ་དང་འཁྱུད་ནས་ཨེ་ནི་སོ་སོའི་རྒྱུད་ལ་བདེ་སྟོང་གིས་འཁྱུད་པ་ཙམ་གྱིས་རེད་བ། འཁྱུད་པ་ཙམ་རེད་མ་གཏོགས་དེ་ལ་ཁྱེད་སྙོམས་པར་འཇུག་ཡོད་མ་རེད། འོ་ད་འཁྱུད་པ་ཙམ་གྱིས་དེ་ནི་སོ་སོའི་རྒྱུད་ལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅིག་སྐྱེས་བྱུང་སྙམ་པའི་མོས་པ་བྱེད་དགོས་རེད་བ། དེ་རེད་བ། འོ་ད་འདི་རེད། ད་རེད་སོ་བ། དེ་ཅི་ད་འདི་གི་བུམ་ད་དབང་དེ་ཚོ་གང་ག་རེ་རེ་བྱས་ནས་ད་ད་གིན་ག་རེ་སོ་བ། སློབ་མའི་དབང་ག་ཚོད་འདུག་ལྔ་འདུག་བ། ལྔ་བྱས། ཨ་ནི་སློབ་དཔོན་གྱི་དབང་ད་སློབ་དཔོན་གྱི་དབང་བྱས་དྲུག་འདུག་བ། འོ་དེ་དྲུག་པོ་དེ་བསྐུར་ཡོང་དུས་སྒང་ལ་མཐའ་རྟེན་ལ་ཆུ་དབང་རེ་རེ་ཡོད་རེད། བུམ་ཆུ་རེ་རེ་གཏོར་གནང་གི་བྱས་ཙང་དེ་ཡིན་ཙང་དེ་ལ་ག་ལ་བུམ་དབང་ཟེར་མིང་སྦྱར། བུམ་པའི་དབང་ཟེར་བ། བུམ་ཆུ་གཏོར་ཡག་ཡོད་རེད་བ། མཐའ་རྟེན་ལ་བུམ་ཆུ་གཏོར་ཡག་ཡོད་ཡིན་ཙང་ཨ་ནི་བུམ་དབང་ཟེར་མིང་སྦྱར་ཡིན་ཟེར་དེ་དཔེ་ཆ་ནང་ཡོད་རེད། མཁྱེན་སོང་ཨ། དེ་བྱས། ད་ག་རེ་རེད། དེ་བྱས། ད་རེད་སོང་། ད་གཉིས་པ། དབང་བཞི་གི་གཉིས་པ། མགྱོགས་པོ་ཚར་འགྲོ་ས་ད། ངས་ཚར་ས་མ་རེད་དྲན་བྱས། དངངས་སྐྲག་ཞེ་པོ་བྱེད་ག་བྱས་ཡིན་ཏེ། ད་རེད་ཤག་ད་འགྲིག་ཤག་ད། ཁ་ས་དེ་དབང་བཞི་པ། དབང་བཞི་གི་གཉིས་པ་གསང་བ་དེ་རེད། གསང་བའི་དབང་ཟེར་གྱི་འདུག་བ། ད་གསང་བའི་དབང་ལབ་པ་ག་རེ་ཟེར་ན་རེད་བ། གསང་བའི་དབང་ལབ་པ་ག་རེ་ཟེར་ན། གསང་རྫས་འདུག་བ། གསང་རྫས། ཨོ། ལྷ་ཡབ་ཡུམ་བླ་མ་ཡབ་ཡུམ་གྱི་གསང་རྫས་ཅིག་ཡོད་རེད་བ། གསང་རྫས་དེ་སོ་སོའི་མྱངས་པ་ལ་བརྟེན་ནས་ཨེ་ནི་ཐོབ་ཀྱི་ཡོད་ཡིན་ཙང་ཨེ་ནི་གསང་བའི་དབང་བྱས་རེད་བ། གསང་རྫས་མྱང་ཡ་དེ་ད་གང་བྱེད། ཨོ་གསང་བའི་དབང་ཟེར་དེ། ཨོ་དེ་གསང་བའི་དབང་ཟེར་དུས་དང་པོ་དེ་ག་རེ་ཡིན་གོ། བུམ་དབང་རེད་དོ། ཨོ་བུམ་དབང་ཟེར་དེ་ད། དབང་དྲུག་པོ་དེ་བསྐུར་ཡོང་དུས་ད་གིན་དབང་དྲུག་འདུག་བ། སློབ་མའི་དབང་ལྔ་དང་སློབ་དཔོན་གྱི་དབང་གཅིག་སྦྱར་ནས་དྲུག་འདུག་བ། དེ་དྲུག་དེ་ལ་མཐའ་རྟེན་ལ་ནི་བུམ་ཆུ་གཏོར་ཡོང་གི་འདུག་བ། གཏོར་གནང་གི་འདུག་བ། ཨོ་དེ་ཡིན་ཙང་བུམ་པའི་དབང་བུམ་ཆུ་དང་འབྲེལ་བའི་གི་ད་དབང་ཡིན་ཙང་བུམ་དབང་བྱས། ད་འདིའི་ཤུལ་ལ་ཨ་ནི་གསང་བའི་དབང་། དབང་གཉིས་པ་གསང་བའི་དབང་རེད་ད། གསང་དབང་ལབ་པ་ག་རེ་ཟེར་ན། ཨ་ནི་འདི་རེད། ཨོ། བླ་མ་ཡབ་ཡུམ་གྱི་ད་ལྷ་ཡབ་ཡུམ་གྱི་དེ་ནི་ག་རེ། གསང་རྫས་མྱངས་པ་ལ་བརྟེན་ནས་སྐྱེས་པའི་གི་དབང་ཡིན་ཙང་གསང་དབང་ཟེར་དེ་རེད། ཨོ་ཡ་ད་འགྲིག་གི་འདུག་ཡ། ད་འདིའི་སྐབས་ལ་ད་ཡག་པོ་གསན་ཤོག་ཨ། ད་འདི་ཡོད་རེད་ག་ས། གནད་འགག་ཡོད་རེད། ད་གསང་དབང་བསྐུར་ཡོང་དུས་ད། ག་སོགས་རེད། རིགས་དང་། རིགས་དང་ལྡན་ཞིང་མཛེས་པ། འདོད་པའི་སྒྱུ་རྩལ་ལ་མཁས་པ། དབང་ཐོབ་པ། དམ་ཚིག་དང་སྡོམ་པ་ལ་གནས་པ། རྫོགས་རིམ་རྣལ་འབྱོར་བཞི་ཡི་རིམ་པ་ལ་མཁས་པའི། ཕྱག་རྒྱ་མཚན་ཉིད་དང་ལྡན་པ་ཞིག་བླ་མ་ལ་ཕུལ། ད་འདི། མཁྱེན་སོང་བ་འདི་རེད། ད་གསང་དབང་བསྐུར་དུས་སྒང་ལ་ག་རེ་རེད་ཟེར་ན། ད་འདི་གི་ད་ལྟ་ང་ཚོ་སྐད་བཤད་ཞིག་འདུག་བ། འདི་དབང་ཐོབ་ན་མ་གཏོགས་ཀྱི་འདི་ཉན་ཆོག་གི་མ་རེད། ད་ཡང་རྣམ་པ་ཚོ་ཡང་གཞུག་མ། དེ་ད་ང་ཚོ་ག་ལེ་ག་ལེ་མི་ལ་ཕན་ཡག་ཆེད་དུ་ང་ཚོ་ཡ་བཅུག་ཡ་ཡིན། དེ་ད་བཅུག་དུས་སྒང་ལ་དབང་མ་ཐོབ་ན་དེ་རྩ་ནས་ཉན་ན་རྩ་ནས་འགྲིག་གི་མ་རེད། ད་ང་ལ་ཡང་ཉེས་པ་ཞེ་པོ་ཡོང་གི་རེད་ལ། ཁོ་ར་དེ་ལྟ་མཁན་དེ་ལ་ཡང་དཔེ་ཉེས་པ་ཆེན་པོ་ཡོང་གི་རེད། ད་བྱས་ཙང་དབང་མ་ཐོབ་ན། དབང་ཆེན་མ་ཐོབ་ན། དུས་འཁོར་དབང་ཆེན་འདྲ་བོ་ཅིག་མ་ཐོབ་ན་འདི་ཉན་ཆོག་གི་མ་རེད། དེ་ཁྱོན་ནས་ག་སོགས་དེ་ཉམས་ལེན་ཡང་བྱེད་ཆོག་གི་མ་རེད། དེ་སྡིག་པ་ཞེ་དྲག་ཚབས་ཆེན་པོ་རེད། མི་ལ་གང་བྱུང་མི་བཤད་ཆོག་གི་མ་རེད་ད། རེད་བ། དབང་མ་ཐོབ་པ་ལ་ནི་དབང་སྐོར་དེ་ཚོ་བཤད་ཆོག་གི་མ་རེད། ད་དཔེ་ཞེ་དྲག་ཉེས་པ་ཆེན་པོ་རེད། འོ་འདི་བྱས་ནས་ད་གང་བྱེད། ད་གསང་བ་ཡིན་ད། ད་དབང་གཉིས་པ་གསང་བ་ཡིན་པ། ད་གསང་བ་བསྐུར་དུས་སྒང་ལ་ད་རིག་མ་ཡར་ཕུལ་དགོས། རིག་མ་བྱེད། འོ་ད་ལོ་12་སམ། ད་དེང་སང་ལོ་12་ལབ་ན་ད་བཙོན་ཁང་ནང་ཚུད་ཡ་ཉེན་ཁ་ཡོད་རེད། འོ་ལོ་16་དང་ད་ལོ་20་ཡོད་ད། ལོ་20་དང་ད་18་དང་ད་ད་ལྟ་དངོས་གནས་བྱས་ན་སྤྱིར་བཏང་བྱས་ན་ད་ལོ་18་ནས་བརྩི་བ་རེད་བ། ལོ་18་དང་རིག་མ་ལོ་18་དང་ཨ་ནི་20་དང་20་ཡོད་རེད། དཔེ་ཆ་ནང་ཡོད་རེད། འོ་དེ་འདྲ་བྱས་ན་ད་ལོ་ཆུང་བ་དེ་བྱས་ན་ཡག་ཡོད་རེད། ད་དེ་བྱས། འོ་དེ་འདྲས་བྱས་ནས་ད་བུད་མེད་ཡིན་ན་ཡང་དེ་ག་ནང་བཞིན་ད་རིག་པ་ཟེར་བ་རེད་བ། ད་རིག་པ་ལོ་18་པ་དང་20་པ་དེ་འདྲས་ལ་བསམ་བཏང་དགོས་དགོས་ཀྱི་རེད། ད་ཏན་ཏན་ཅིག་ཤེས་མ་སོང་ད། འོ་དེ་འདྲས་བྱས་ནས་ད་གང་ཅི་རིགས་དང་ལང་ཚོ་དང་ལྡན་པ། ལང་ཚོ་ཕུན་སུམ་ཚོགས་པ། འོ་ཨེ་ནི་འདོད་པའི་སྒྱུ་རྩལ་ལ་མཁས་པ། འོ་འདོད་པའི་སྒྱུ་རྩལ་64་ཟེར་གྱི་འདུག་ད་འདོད་པའི་བསྟན་བཅོས་དེ་ཚོ་ལ་ཡག་པོ་མཁས་པོ་དགོས་པ་དེ། མཁས་པ། དབང་ཐོབ་པ་དགོས། ད་དབང་ཡིན་གཅིག་མིན་གཅིག་ཐོབ་དགོས་པ་རེད། མཁྱེན་སོང་ང་། དམ་ཚིག་དང་སྡོམ་པ་ལ་གནས་དགོས་པ་རེད། དམ་ཚིག་སྡོམ་པ་མ་སྲུང་བའི་གང་བྱུང་མང་བྱུང་དེ་འདྲས། བུད་མེད་གང་བྱུང་མང་བྱུང་ལ་དེ་བྱེད་ཡ་དབང་ཆ་ཡ་ཡོད་མ་རེད་ལ། དེ་བྱེད་ན་འགྲིག་ཡོད་མ་རེད། དམ་ཚིག་སྡོམ་པ་ཡག་པོ་སྲུང་མཁན་ཅིག་དགོས་པ་རེད། ཨེ་ནི་རྫོགས་རིམ་རྣལ་འབྱོར་བཞིའི་རིམ་པ་ལ་མཁས་པ། ད་ས་རྫོགས་རིམ་གྱི་དེ་ཚོ་ག་རེ་ག་རེ་ཅིག་མཁས་དགོས་ཀྱི་འདུག་ད་དེ་འདུག་བ། རྫོགས་རིམ་རྣལ་འབྱོར་བཞིའི་རིམ་པ་ལ་མཁས་པའི་ཕྱག་རྒྱ་མཚན་ཉིད་དང་ལྡན་པ་ཞིག་ཨེ་ནི་བླ་མ་ལ་ཡར་ཕུལ་དགོས་ད། དབང་གསང་བ་བསྐུར་དུས་སྒང་ལ། ད་དེ་བྱས་ནས་ད་གསང་བ་དངོས་བསྐུར་དུས་ག་རེ་བྱེད་ཀྱི་རེད་ཟེར་ན། བླ་མ་ཡབ་ཡུམ་སྙོམས་པར་ཞུགས་ནས་ད་ཡར་ཕུལ་ཡ་རིག་མ་ཞིག་འདུག་བ། འོ་དེ་འདྲའི་རིག་མ་དེ་ཨེ་ནི་ག་སོགས་འདི་བྱེད་ཀྱི་རེད། རིག་མ་དེ་དང་ཨེ་ནི་བླ་མ་གཉིས་སྙོམས་པར་འཇུག་ནས་ཟེར་བ། སྙོམས་པར་འཇུག་ནས། ཨ་ནི་ག་རེ། འོ་རེད་ད་ག་བྱས་ཙང་ད་དེ་འདི་ལས་དེ། དབང་། གསང་དབང་དངོས་དབང་དུ་བསྐུར་བ་ཡིན་ན། ད་ང་རང་ཚོ་ལ་དབང་དངོས་དབང་དུ་བསྐུར་གི་ཡོད་མ་རེད་ད། དབང་གཉིས་པ་དངོས་དབང་དུ་བསྐུར་གི་ཡོད་མ་རེད། དངོས་སུ་བསྐུར་གི་ཡོད་མ་རེད། དབང་གཉིས་པ་དངོས་སུ་བསྐུར་ན་ག་རེ་བྱེད་པ་རེད་ད། ལྷ་ཡབ་ཡུམ་རེད་བ། བླ་མ་ཡབ་ཡུམ་དངོས་སུ་སྙོམས་པར་འཇུག་དགོས་ཀྱི་ཡོད་རེད་ད། རེད་བ། བྱས་ཙང་འདི་ཡིན་ཙང་ད་ང་ཚོ་དེ་གནང་གི་འདུག་བ་དེ། ད་སྤྱན་དར་འཆིང་བར་ཞུ་གསུང་གི་རེད་ད་དེ་དུས་སྒང་ལ། སྤྱན་དར་དེ་ཡར་འདུག་བྱས་ནས་བཞེས་དགོས་པ་མཁྱེན་སོང་ཨ། དེ་ག་རེ་རེད་ཟེར་ན་འདི་རེད་འདུག་བ། ད་དངོས་དབང་བསྐུར་བ་དངོས་སུ་བསྐུར་བ་ཡིན་ན། དབང་གཉིས་པ་དངོས་དབང་དུ་བསྐུར་བ་ཡིན་ན། ད་བླ་མ་ཡབ་ཡུམ་སྙོམས་པར་འཇུག་དུས་སྒང་ལ་ཨ་ནི་མ་དད་པ་སྐྱེ་ཡ་ཉེན་ཁ་ཡོད་རེད་བ། དཔེར་ན་རེད་བ། དཔེར་ན་ང་རང་ཚོ་འདྲ་བོ་བྱས་ན་སོ་སོའི་རྩ་བའི་བླ་མ་དེ་དང་ཨ་ནི་རིག་མ་སྙོམས་འཇུག་བྱེད་ཀྱི་ཡིན་ན་མི་རྟོགས་པ་མཐོན་པོ་ཞེ་པོ་སླེབས་ཚར་རེད་དེ། ང་ཚོ་རྒྱུད་ལ་ཏོག་ཙམ་མ་དད་པ་སྐྱེ་ཡ་ཉེན་ཁ་ཡོད་རེད་བ། དེ་ཚོ་མིག་བཀབ་དགོས་ཡོད་ད། མིག་དེ་བཀབ་རེད་ད། རས་ཀྱི་མིག་བཀབ་དགོས་ཡོད་ད། འདུག་བྱས་དངོས་གནས་བྱས་ན་དེ་དཔེ་ཁོ་ལ་གོན་ཡ་དེ་ཡ་ཆེ་ག་རེད་མ་གཏོགས་ཅིག་དངོས་གནས་བྱས་ན་མིག་བཀབ་ཡ་རེད་ད་མི། དངོས་གནས་བྱས་ན་རེད་བ། ད་རས་དམར་པོ་ཅིག་གི་ཡིན་ན་འདྲ་ག་རེ་འདི་མིག་བཀབ་དགོས་ཡོད་ད། མཐོང་ཡ་མེད་པ་བྱེད་དགོས་ད། རེད་བ། དེའི་ཆེད། ད་ང་ཚོ་ལ་ཡོད་མ་རེད། བསྒོམས་པའི་རིག་མ་རེད་བ་ད། ཨོ་ད་སྙོམས་འཇུག་བྱེད་པའི་མོས་པ་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ད་རྟེན་འབྲེལ་ཟེར་བ་ད་ཁོ་རིགས་འདྲ་བཀབ་བཞག་རེད་བ། དེ་ཡིན་ཙང་ད་སྤྱན་དར་ཡར་འཆིང་། ཨེ་ནས་དེ་འདུག་བ། བླ་མ་ཡབ་ཡུམ་སྙོམས་པར་འཇུག་པ་མཐོང་ན་མ་དད་པ་སྐྱེ་བ་དགག་པའི་ཕྱིར། མིག་དར་བཅིང་བ་བཞིན་དུ། ཨེ་ནི། བསྒོམས་པའི་རིག་མ་ལ་ཡང་ད་ད་ལྟ་ང་ཚོ་ལ་བསྒོམས་པའི་རིག་མ་རེད་བ། ཨོ་བླ་མ་ཡབ་ཡུམ། ཨོ་ད་བླ་མ་དང་ད་ཡབ་ཡུམ་གཉིས་ཀ་བསྒོམས་པའི་རིག་མ་ད་ག་ཚོད་ད་སྙོམས་འཇུག་བྱེད་པའི་མོས་པ་བྱེད་ཀྱི་ཡོད་རེད་བ། བསྒོམས་པའི་རིག་མ་ལ་བརྟེན་པའི་སྐབས་འདིར་ཡང་མིག་དར་འཆིང་བའི་ཕྱག་ལེན་དུ་མཛད། ད་ང་ཚོ་ལ་དངོས་སུ་དངོས་གནས་བྱས་ན་དགོས་ཡ་ཡོད་མ་རེད། སྒོམ་གྱི་ཡོད་རེད། བསྒོམས་པའི་གི་ད་དེ་རེད་བ། རིག་པ་དང་རིག་མ་ཡིན་ཙང་དངོས་གནས་བྱས་ན་དགོས་ཀྱི་ཡོད་མ་རེད། ཡིན་ནའི་ད་ཕྱག་ལེན་ལ་དེ་འདྲ་ཡོད་རེད་ཟེར། ད་སླར་ཡང་ད་དེ་རེད། ད་བླ་མ་ཡབ་ཡུམ་སྙོམས་པར་འཇུག་རེད་བ། སྙོམས་པར་འཇུག་དུས་ད་བྱང་སེམས་དཀར་དམར་འཛག་གི་རེད་བ། ཨོ་བྱང་སེམས་དཀར་དམར་འཛག་གི་རེད། བྱང་སེམས་དཀར་དམར་དེ་འཛག་ནས། ཨོ་དེ་འདྲའི་བྱང་སེམས་དཀར་དམར་དེ་ད་སོ་སོ་གི་འདི་གནང་གི་ཡོད་རེད། ཁ་སོ་ད། ཨོ་ཁ་ས། སོ་སོ་ལ་གནང་གི་ཡོད་རེད། མཁྱེན་སོང་ཨ། ཨོ། དུང་ཕོར་དང་དེ་འདྲའི་ནང་བླུགས་བྱས་བསྡད་འདུག་བ། དཀར་དམར་མྱངས་པས་བདེ་བ་སྐྱེས་ཤིང་ད། དེ་འདྲའི་གི་བྱང་སེམས་དཀར་དམར་དེ་དཔེ་སོ་སོས་མྱངས་པས་རེད་བ། མྱངས་ནས་ཨེ་ནས་དཔེ་དེ། ཁ་སོ་ད་བདེ་བ། བདེ་སྟོང་གི་ཡེ་ཤེས་ཁྱད་པར་དེ་སྐྱེས་བྱུང་སྙམ་པའི་མོས་པ་གནང་དགོས། འགའ་ཤས་ལ་སྐྱེ་གི་ཡོད་པ་འདྲ། རེད་བ། དངོས་གནས་ཅིག་ལས་འབྲས་ཤུགས་ཆེན་པོ་ཡོད་མཁན་དེ་འདྲ་དང་ཨ་ནི་ངའི་སྐྱེ་བ་སྔོན་མའི་བག་ཆགས་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ཨ་ནི་བག་ཆགས་སད་ནས། བདེ་བ་ཆེན་པོའི་ཡེ་ཤེས་སྐྱེས། བདེ་བ་ཆེན་པོའི་ཡེ་ཤེས་དེ་གིས་སྟོང་པ་ཉིད་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་གི་ཡོད་པ་འདྲ། དེ་དུས་གང་ལ། གང་ཟག་དབང་པོ་རྣོན་པོ་ཁ་ཤས་དང་ལས་འབྲས་ཡོད་པ་ཁ་ཤས་སྐྱེ་གི་ཡོད་པ་འདྲ། འོ་དེ་འདྲས་བྱས། བདེ་བ་དེ་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་དུ་སྦྱར་བ་ནི་གསང་དབང་གི་ངོ་བོ་ཡིན་ལ། གསང་དབང་ཟེར་ད་འདི་ལ་ཟེར་གི་ཡོད་རེད། རེད་བ། དེ་ཡང་གསང་རྫས་མྱངས་པ་ཙམ་གྱིས་ཨེ་ནི་ལུས་སེམས་ལ་དགའ་བདེ་ཁྱད་པར་ཅན་སྐྱེ་བའི་རྒྱུ་མཚན་ནི། ད་འོ་ན་དེ་འདྲའི་གསང་རྫས་དེ་བླ་མ་ཡབ་ཡུམ་གྱི་གསང་རྫས་དེ་སོ་སོ་ལ་གནང་ཡོང་གི་རེད་བ། གནང་དུས་སོ་སོ་མྱང་གི་རེད་བ། ད་ང་ཚོ་དོན་དག་ལ་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ཕར་ལྟ་ན་སྤྱིར་བཏང་ཕྱག་ལེན་ལ་ད་འདི་རེད། ཞོ་དང་འདི་རེད། བུ་རམ་གཉིས་བསྲེས་པའི་གི་ད་འདི་རེད། ད་རྫས་ཅིག་རེད། མཁྱེན་སོང་ང་། ཞོ་དང་བུ་རམ་གཉིས་བསྲེས་པའི། འོ་དེ་འདྲའི་རྫས་ཅིག་རེད་འདུག་བ། འོ་ད་ཞོ་དང་བུ་རམ་གཉིས་བསྲེས་པའི་གི་ཨེ་ནི་དེ་འདྲའི་གི་རྫས་དེ་ཨེ་ནི་གསང་རྫས་དེ། གསང་རྫས་ཀྱི་ད་མཚོན་དོན་རབ་སྦྱོར་བ་དེ་ཨེ་ནི་སོ་སོས་མྱངས་པ་ཙམ་གྱིས་ཨེ་ནི་མི་ཁ་ཤས་ལ་དེ་འདྲའི་བདེ་བ་ཆེན་པོའི་ཡེ་ཤེས་སྐྱེ་གི་ཡོད་པ་འདྲ། བདེ་བ་དེ་གི་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་རྒྱུད་ལ་སྐྱེ་གི་ཡོད་པ་འདྲ། ད་གང་ཅི་མ་སྐྱེས་ན་ཡང་སྐྱེས་སོང་སྙམ་པའི་མོས་པ་གནང་དགོས་པ་ཡིན་གཅིག་མིན་གཅིག་གནང་དགོས་ད་དེ། རེད་བ། ད་འོ་ན་འགའ་ཤས་ལ་སྐྱེ་གི་ཡོད་རེད། ད་གིན་གསུངས་སོང་ང་། སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེ་གནད་འགག་ཞེ་པོ་ཅིག་འདུག་སྟེ། དབང་དོན་དེ་ཉིད་རབ་གསལ་ནང་ལ་རྗེ་རིན་པོ་ཆེ་གིས། བླ་མ་ཡབ་ཡུམ་ལ་ལྷན་སྐྱེས་ཀྱི་དགའ་བ་སྐྱེད་པའི་རྫས་ཁྱད་པར་བ་ཡིན་པ་དང་། ད་དེ་འདྲའི་གི་གསང་རྫས་སྦྱོར་བ། ད་ཐིག་ལེ་དཀར་དམར་དེ་རེད། ད་བྱང་སེམས་དཀར་དམར་དེ་རེད་བ། བྱང་སེམས་དཀར་དམར་དེ་སོ་སོས་མྱང་གི་ཡོད་རེད་ད། དངོས་གནས་བྱས་ན་ད་བླ་མ་ཡབ་ཡུམ་སྙོམས་པར་ཞུགས། སྙོམས་པར་ཞུགས་ནས་བྱང་སེམས་དཀར་དམར་འཛག་གི་རེད་བ། བྱང་སེམས་དཀར་དམར་འཛག་དེ་ང་ཚོའི་ཁ་ལ་བླུག་གི་ཡོད་རེད་ད། གང་ཅི་ད་ཏོག་ཙམ་བདེ་པོ་མི་འདུག་བ། ཨོ་ད་ང་ཚོ་སྐྱུག་བྲོ་ཡག་གི་ཉེན་ཁ་ཡོད་རེད་ད། རེད་བ། རེད་བ། ཨོ་ང་ཚོ་ཧ་གོ་གི་ཡོད་མ་རེད་བ། ཡིན་རྒྱུ་དེ་རེད། ད་འདི་ད་ག་སེ་རེད་ཡོད་མ་རེད་ད། ད་ག་བྱང་སེམས་དཀར་དམར་རེད་ཡོད་མ་རེད་ད། ཨོ་དེ་སི་ཡ་དེ། དེ་འདྲའི་བྱང་སེམས་དཀར་དམར་དེ་མྱངས་སོང་ན། ད་དཔེ་གང་ཟག་གི་རིགས་ཁ་ཤས་ལ་ད་གིན་ངས་ཞུས་པ་ནང་བཞིན་བདེ་སྟོང་གི་ཡེ་ཤེས་ཁྱད་པར་སྐྱེ་གི་ཡོད་རེད། དེ་སྐྱེ་བའི་རྒྱུ་མཚན་ག་རེ་ཟེར་ན། དེ་འདྲའི་རྫས་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་དེ་ཡོད་རེད། ག་རེ་རེད་ཟེར་ན། དེ་འདུག་བ། བླ་མ་ཡབ་ཡུམ་ལ་ལྷན་སྐྱེས་ཀྱི་དགའ་བ་སྐྱེད་པའི་རྫས་ཁྱད་པར་བ་ཡིན་པ་དང་། དེ་འདྲའི་རྫས་དེ་ག་ནས་བྱུང་བ་རེད་ཟེར་ན། བླ་མ་ཡབ་ཡུམ་ཨེ་ནི་སྙོམས་པར་འཇུག་གི་སྙོམས་འཇུག་གི་བདེ་བ་ཆེན་པོ་ཞེ་པོ་སྐྱེས་རེད་བ། དེའི་བདེ་བ་ཆེན་པོ་སྐྱེ་བ་ལ་བརྟེན་ནས་ནི་རྫས་དེ་འཛག་པ་རེད། རྫས་དེ་བྱུང་བ་རེད་བ། དེ་གཅིག་བྱས། གཉིས་ནས་ སངས་རྒྱས་བྱང་སེམས་དཔག་མེད་དམིགས་པ་བརྟན་པོས་བཀུག་ནས་ཞུས་པ་དང་དབྱེར་མེད་པ་བྱས་པ་ཡིན་པས། ད་བླ་མ་དཔེར་ན་རྟོགས་ལྡན་གྱི་བླ་མ་ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་མཆི། ད་ཁོང་གིས་ཨ་ནི་ཏིང་ངེ་འཛིན་གྱི་སྟོབས་ཀྱིས་ཨ་ནི་བསྒྲུབས་ནས་རེད་བ། བསྒྲུབས་ཡོང་དུས་སྒང་ལ་ག་རེ་བྱས་རེད། སངས་རྒྱས་དང་བྱང་སེམས་དཔག་ཏུ་མེད་པ་ཨ་ནི་ཁ་སོ་ད་སྤྱན་དྲངས་ནས་འདི་གང་ག་ཞུས་ནས། ད་གིན་གྱི་བྱང་སེམས་དཀར་དམར་ཞིག་འདུག་ཨ། ལྷ་བླ་མ་ཡབ་ཡུམ་གྱི་བྱང་སེམས་དཀར་དམར་དེ་མཉམ་དུ་ད་མཉམ་དུ་དབྱེར་མེད་དུ་འདྲེས་ཏེ་ཡོད། ད་རྩ་ཆེན་པོ་ཆགས་སོང་བ། རེད་བ། དེ་མིན་བྱང་སེམས་དཀར་དམར་ཙམ་རེད་མི་འདུག་བ། བླ་མ་ཡབ་ཡུམ་གྱི་བྱང་སེམས་དཀར་དམར་ཙམ་མ་ཡིན་པ། དེ་བྱང་སེམས་དཀར་དམར་དེ་དང་ད་དཔེ་བྱང་སེམས་དཀར་དམར་དེ་ད་དཔེ་ནམ་མཁའི་རྒྱལ་བ་ཡབ་ཡུམ་དཔག་ཏུ་མེད་པ། སངས་རྒྱས་དཔག་ཏུ་མེད་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ་འོད་དུ་ཞུ་ནས། ད་འདི་བྱང་སེམས་དཀར་དམར་དེ་ལ་བྱང་སེམས་དཀར་དམར་དང་ངོ་བོ་དབྱེར་མེད་དུ་ཆགས་བསྡད་ཡོད། དེ་ཡིན་ཙང་ད་ག་འདྲའི་ནུས་པ་ཆེན་པོ་ག་འདྲ་ཆགས་སོང་། རེད་བ། ཨོ། དབྱེར་མེད་པར་བྱས་པ་ཡིན་པས། ཨ་ནི་ཕྱག་ཆེན་ཐིག་ལེ་ལས་རྫས་དེ་མྱངས་པས་གཞོན་ནུ་མའི་བདེ་བ་འདྲ་བ་སྐྱེ་བར་གསུངས་སོ། ད་བྱས་ཙང་ཁ་ཤས་ལ་གཞོན་ནུ་མའི་བདེ་བ་ཟེར་ཡ་དེ་ད་དཔེ་ཆ་ནང་ག་རེ་འགྲེལ་བཤད་སྐྱོན་བཞག་ཟེར་ན། གཞོན་ནུ་མའི་ཨ་ནི་སྙོམས་འཇུག་གི་བདེ་བ། སྙོམས་པར་འཇུག་དུས་ད་བདེ་བ་ཞེ་པོ་སྐྱེ་གི་རེད་བ། འདི་ནང་བཞིན་གྱི་བདེ་བ་ང་རང་ཚོ་སློབ་མ་དེ་ཚོ་ལ་རེད་བ། དབང་ཞུ་མཁན་སློབ་མ་དེ་ཚོ་ལ་དབང་རྫས་དེ་མྱངས་དུས་དེ་འདྲའི་གི་བདེ་བ་སྐྱེ་བ་ཡོང་གི་ཡོད་རེད། མཁྱེན་སོང་ང་། དེ་འདྲའི་བདེ་བ་སྐྱེ་བ་ཡོང་གི་འདུག་བ། དེའི་ཕྱིར། དེ་ཡིན་ཙང་། ཨོ་དེ་ཡིན་ཙང་ད་རྫས་དེ་ག་སོགས་རེད་ད། དེ་ལ་བརྟེན་ནས་ནི་ད་གང་ཅི་ད་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེ་བའི་རྒྱུ་མཚན་དེ་རེད། རེད་བ། དེ་ད་མཁྱེན་སོང་། ཡང་བསྐྱར་ཅིག་ཡིན་ད། དེ་ཏོག་ཙམ་གནད་འགག་ཆེན་པོ་འདུག་བ། དེ་འདྲའི་གི་གསང་རྫས་དེ་མྱངས་པ་ཙམ་གྱིས་ང་ཚོའི་རྒྱུད་ལ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེ་གི་རེད། སྐྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲའི་གསང་རྫས་དེ་བླ་མ་ཡབ་ཡུམ་ཨ་ནི་སྙོམས་པར་ཞུགས་ནས་ལྷན་སྐྱེས་ཀྱི་དགའ་བ་སྐྱེ་བ་རེད་བ། ལྷན་སྐྱེས་ཀྱི་དགའ་བ་སྐྱེ་བ་ལ་བརྟེན་ནས་རྫས་དེ་བྱུང་བ་རེད་བ། དེ་གཅིག་བྱས། གཉིས་པ་དེ་ལ་སངས་རྒྱས་བྱང་སེམས་དཔག་ཏུ་མེད་པ་ཨ་ནི་བླ་མའི་དམིགས་པའི་སྟོབས་ཀྱིས་ཨ་ནི་བཀུག་ནས་རེད་བ། ཨ་ནི་བྱང་སེམས་དཀར་དམར་དེ་ལ་ཨ་ནི་བྱང་སེམས་དཀར་དམར་དེ་དང་ངོ་བོ་དབྱེར་མེད་དུ་ཆགས་བསྡད་ཡོད་རེད་བ། དེའི་ཆ་ནས་ཨ་ནི་ད་འདི་གི་ནུས་པ་ཞེ་པོ་སྟོབས་ཆེན་པོ་ཞེ་པོ་ཆགས་བསྡད་རེད་བ། ད་གང་ཅི་ང་ཚོ་ཞོ་མྱང་ཡག་དེ་ཞོ་ཟེར་ན་འདྲ། ད་རྫས་ཤིག་འདུག་བ། ཨོ་ཞོ་དང་ད་བུ་རམ་བསྲེས་པའི་རྫས་དེ་རེད་བ། ད་འགའ་ཤས་གང་ཟག་འགའ་ཤས་ལ་དེ་མི་དངོས་གནས་དྲང་གནས་ཀྱི་ད་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེ་བའི་རྐྱེན་འགྲོ་གི་ཡོད་རེད། ག་རེ་རེད་ཟེར་ན་ད་ད་གིན་ཞུ་ཡ་དེ་རེད། མཁྱེན་སོང་ང་། སངས་རྒྱས་སྲས་བཅས་གང་ག་ཞུ་ནས་རྫས་དེ་ཆགས་བསྡད་ཡོད་རེད་བ། ཨོ་དེ་རེད། དེ་བྱས། དེ་ཡི་མཐུས་རང་ལྷར་བསྒོམས་པས་ཨ་ནི་ལྷ་སྐུ་སྒྱུ་མ་དང་འཇའ་ཚོན་བཞིན་དུ་འཆར་ཞིང་ཟེར་བ། ཨ་ནི་ད་ལྟ་ལྷ་ཡི་སྐུ་འཇའ་ཚོན་དང་སྒྱུ་མ་བཞིན་དུ་སྣང་བ་འདི་འདྲ་བ། ཨ་ནི་འདི་འདྲ་བའི་སྒྱུ་མའི་སྐུ་འགྲུབ་པར་འགྱུར་རོ། ཨ་ནི་མ་འོངས་པ་ལ་ཨ་ནི་སྒྱུ་མའི་སྐུ་འགྲུབ་ཡག་གི་ནུས་པ་བཞག་གི་ཡོད་རེད། རེད་བ། ད་ཏོག་ཙམ་དེ་ཅིག་ཡོད། དེ་ལྟར་དཀྱིལ་འཁོར་བཞི་ལས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་རྫས་གསང་བ་ལས་བྱུང་བའི་དབང་ལ་གསང་བའི་དབང་ཞེས་བཤད་པ་དེ་ཐོབ། ད་དཀྱིལ་འཁོར་ག་ས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་ཐོབ་ཟེར་འདི་རེད་ད། རེད་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་དེ་བྱང་སེམས་དཀར་དམར་དེ་རེད་བ། བྱང་སེམས་དཀར་དམར་མྱངས་པ་ལ་བརྟེན་ནས་ཐོབ་པའི་དབང་དེ་ལ་ག་ཟེར། དཀྱིལ་འཁོར་ག་ཟེར། ཀུན་རྫོབ་བྱང་ཆུབ་ཀྱི་སེམས་དཀྱིལ་འཁོར་འདི་རེད་ད། རེད་བ། བྱང་སེམས་དཀར་དམར་དེ་ལ་ཟེར་གྱི་རེད། དེའི་ཕྱིར། ད་དེ་ནས་ཨ་ནི་ག་རེ། ག་ཟེར། ཐུན་མོང་བ་ངག་གི་དྲི་མ། རྫུན་དུ་སྨྲ་བ་ལ་སོགས་པ་སྔར་བསགས་དག་ཅིང་ཕྱི་མ་སྡོམ། ད་འདི་ག་རེ་བྱེད་ཀྱི་རེད་ཟེར་ན། ཨ་ནི་སོ་སོ་གི་འདི་ཡོད་རེད་བ། ག་ཟེར་རེད། ངག་གི་དྲི་མ་ཡོད་རེད་བ། སྐྱག་རྫུན་བཤད་པ་འདི་འདྲའི་གི་སྡིག་པ་མང་པོ་བསགས་བཞག་ཡོད་རེད་བ། འོ་དེ་ཚོ་གང་ག་དག་འགྲོ་གི་འདུག་བ། སྔར་བསགས་པ་དག་ཕྱིན་ཆད་མི་ཡོང་བ་སྡོམ་པ་དང་། ཐུན་མོང་མ་ཡིན་པ་ཨ་ནི་རླུང་ལ་སྔགས་སུ་གསུངས་པའི་དྲི་མ། རླུང་སྔགས་སོ་སོར་སྣང་ཞིང་ཞེན་པའི་དྲི་མ་འཁྲུད་པའི་གསུང་རྡོ་རྗེ་སྦྱོང་། འདུག་བ། ཀུན་རྫོབ་སྒྱུ་མའི་རྫོགས་རིམ་དང་། དེ་གང་ལས་གྲུབ་པའི་གཞི་ཡི་སྟོང་པ་གསུམ་གྱི་ཡེ་ཤེས་སེམས་དབེན་དང་དེའི་འདྲེན་བྱེད་སྒྱུ་ལུས་དབེན། དེ་རྡོ་རྗེ་བཟླས་པ་བསྒོམ་པ་སོགས་ལ་དབང་བར་བྱེད། ཨ་ནི་འབྲས་བུ་ལོངས་སྤྱོད་རྫོགས་པའི་སྐུ་སྒྲུབ་པའི་ནུས་པ་ཁྱད་པར་ཅན་བཞག་ད་གང་ཅི་རྡོག་རྡོག་འདི་རེད་བཞག་ད་གིན་ཞུ་ཡ་དེ་ག་རང་རེད། ག་ས་དེ་འདྲ་དེ་གསང་དབང་གིས་ག་རེ་བྱེད་ཀྱི་རེད། གསང་དབང་གིས་ངག་གི་དྲི་མ་སྦྱང་། ཨ་ནི་ལམ་ག་རེ། ལམ་སྒྱུ་ལུས་བསྒོམ་པ་ལ་དབང་བར་བྱེད། འབྲས་བུ་ལོངས་སྐུ་སྒྲུབ་པའི་ནུས་པ་བཞག་དེ་རེད། དེའི་ཕྱིར། ད་དེ་གཅིག་ཟེར་ཡ། ད་འདི་གིས་ག་རེ་བྱེད་ཀྱི་རེད་ཟེར་ན། ད་ང་ཚོ་གསང་རྫས་དེ་མྱང་གི་རེད་བ། གསང་རྫས་མྱང་དུས་མོས་པ་ག་རེ་བྱེད་ཀྱི། ད་འདི་གིས་བག་ཆགས་ག་རེ་བཞག་གི་རེད་ཟེར་ན། ཨོ། འདི་ཡིས་ཐོག་མར་རང་གི་རྩ་དང་རླུང་དང་ཐིག་ལེ་དང་ཡི་གེ་སོགས་ལ་དམིགས་ནས་ལུས་ལ་གནད་དུ་བསྣུན་པར་བྱེད་པའི་ལམ་བསྒོམ་པ་ལ་དབང་བར་བྱེད་ལ། ད་ལྟ་རེད་བ། རྩ་རླུང་ཐིག་ལེ་ལ་ད་གཞུག་མ་མ་འོངས་པ་ལ་ང་ཚོ་རྩ་རླུང་སྒོམ་དུས་ཨ་ནི། རྩ་རླུང་དེ་ཚོ་གང་ག་ལས་རུང་ཆགས་རེད་བ་ད། རེད་བ། དེ་གི་ཁ་སོ་བག་ཆགས་བཞག་དགོས་པ་རེད། དབང་བྱས་ལ། དེ་ཡང་བླ་མ་ཡབ་ཡུམ་གྱི་བྱང་སེམས་དཀར་དམར་ལྕེ་ཡིས་མྱངས་པས། ལྕེ་ཡིས་མྱངས་པ། ལྕེ་རོ་ལྕེ་ཡིས་མྱངས་པ། རྩ་སྦུབས་རྩ་ཡི་སྦུབས་གང་ག་ལ་ཕར་ཕྱིན་ནས། ཨོ་རྩ་ཡི་སྦུབས་གང་ག་ལ་ཕྱིན་ནས། ཕྱིན་པ་ན་བྱིན་རླབས་ཅན་གྱི་རྫས་དེས་རང་གི་སེམས་བྱང་སེམས་རླུང་དང་བཅས་པ་ལ་འདྲེས་ནས་དེས་བྱིན་གྱིས་བརླབས། ད་སོ་སོའི་གི་རླུང་དང་ཨ་ནི་བྱང་ཆུབ་ཀྱི་སེམས་དང་དེ་ཚོ་ལ་འདྲེས་འགྲོ་བ་ད་དེ། འདྲེས་ནས་ཨ་ནི་གང་བྱས་མདོར་བསྡུས་ན་རྩ་རླུང་ཐིག་ལེ། ཨ་ནི་དེ་ཚོ་གང་ག་པའི་ལས་རུང་དུ་བྱེད་ཀྱི་ཡོད་ད་དེ་བྱིན་གྱིས་བརླབས་ནས། མཁྱེན་སོང་ཨ། ད་དེ་ང་དེ་ག་སོ་དེ་རྫས་དེ་མྱང་དུས་དེ་ཐུགས་བསམ་བཞེས་པར་མཁྱེན་སོང་ཨ། དེའི་ཆེད། ཨ་ནི་ད་གཟོད་རྩ་རླུང་སོགས་ལ་གནད་དུ་བསྣུན་པའི་ལམ་བསྒོམ་པ་ན་དེ་དག་ལས་རུང་དུ་འགྱུར་བས་རྟེན་འབྲེལ་ཁྱད་པར་གྱིས་འགྲིག་པ་ཡིན་ཞིང་གསུངས་འདུག་བ། འོ་ད་གཞུག་མ་མ་འོངས་པ་ལ་དེ་ནི་རྩ་རླུང་སྒོམ་དུས་སྒང་ལ་ཨ་ནི་དཔེ་ལས་སླ་པོའི་ངང་ནས་ཨ་ནི་དཔེ་རྩ་གེགས་རླུང་གེགས་ཟེར་དེ་ཁྱོན་ནས་མེད་པ། ལས་སླ་པོའི་ངང་ནས་དམིགས་པ་དེ་གསལ་པོ་ཆགས་ཡག་འོ་དེ་འདྲའི་གི་ནི་རྟེན་འབྲེལ་ཁྱད་པར་གྱིས་འགྲིག་གི་རེད་ཟེར་ད་ཞེ་པོ་ཡག་པོ་རེད་འདུག་བ། རེད་འདུག་བ། འོ་དེ་རེད། ཁྱད་པར་དུ་ད་དེ་འདྲའི་ར་བྱེད། ད་གསང་དབང་དེ་ལ་གསུམ་ཡོད་རེད། ད་གསང་དབང་དེ་ལ་གསུམ་ཡོད་རེད། གསང་དབང་ཙམ་པོ་བ་ཟེར་ཡ་ཅིག་དང་མཆོག་གི་གསང་དབང་ཟེར་ཡ་དང་ཤིན་ཏུ་གསང་དབང་ཟེར་གསུམ་ཡོད་རེད། ད་ངས་འགྲེལ་བཤད་རྒྱབ་ན་འགྲིག་འདུག་དེ་རིང་དུས་ཚོད་འདུག་ད་བླ་མ་གསང་དབང་ཙམ་པོ་བ་དེ་རེད་ད། ཙམ་པོ་བ་ཟེར་ན་ད་སྡུག་ཤོས་འདྲ་བོ་དེ་རེད་ད། གསང་དབང་ནང་ནས་སྐྱོ་ཤོས་འདྲ་བོ་གསང་དབང་ཙམ་ཟེར་ད་ཙམ་པོ་བ། ད་འདི་ག་རེ་གསང་དབང་ཙམ་པོ་བ་དེ་ག་རེ་ཟེར་ན་བླ་མ་ཡབ་ཡུམ་གྱི་བྱང་སེམས་དེ་རེད་བ། བྱང་སེམས་ཅིག་ཡོད་རེད་བ། དེ་དུང་ཕོར་ལ་སོགས་པར་རྫས་ལྷག་མ་རྣམས་དང་བསྲེས་ནས་སློབ་མར་བྱིན་པས་ཨ་ནི་གསང་དབང་ཙམ་པོ་བ་དང་། གསང་དབང་ཙམ་པོ་བ་ཟེར་དེ་ད་འདི་རེད། ག་སོགས་རེད། ད་ལྟ་བླ་མ་ཡབ་ཡུམ་གྱི་དངོས་གནས་ཀྱི་བླ་མ་ཡབ་ཡུམ་གྱི་ད་མི་སྙོམས་པར་ཞུགས་ནས་རྫས་སྦྱོར་བ། རྫས་དེ་དུང་ཕོར་ནང་བླུགས་ཡོད་ཟེར་བ། དངོས་གནས་བྱས་ན་དུང་གི་ཕོར་པ་ནང་བླུགས་བྱས། ཨ་ནི་རྫས་གཞན་དག་དང་ཨ་ནི་མཉམ་དུ་སྤྲེལ་སྤྲེལ་བཏང་ནས་ཨ་ནི་དེ་ཨ་ནི་ང་ཚོ་ལ་གནང་གི་འདུག་བ། དེ་ལ་གནང་བའི་དབང་དེ་ལ་ག་ཟེར། གསང་དབང་ཙམ་པོ་བ། གསང་དབང་ཙམ་རེད། ད་གཉིས་པ་དེ་འདི་ལ་བལྟས་ཞེད་སྣང་ཚ་ཡོད་རེད་ཨ། ད། དེའི་ཆེད། ད་གཉིས་པ་དེ་ག་རེ་ཟེར་ན་གསང་དབང་མཆོག་གི་གསང་དབང་ཟེར། ད་གིན་གསང་དབང་ཙམ་པོ་བ་ཡིན་པ། ད་མཆོག་གི་གསང་དབང་ཟེར་ཡ་དེ་དེ་རེད། བླ་མའི་གསང་རྫས་རྡོ་རྗེའི་ནོར་བུར་གནས་པ། མཐེབ་སྲིན་གྱིས་བཙིར་ནས་སློབ་མའི་ཁར་བྱིན་པ། ད་དེ་ཚོགས་པོ་ར་ཞིག་འདུག་བ། རེད་བ། འོ་ད་བྱས་ཙང་ངས་ལབ་གི་འདུག་བ། དེ་ཡག་པོ་ཅིག་དོན་དག་དེ་ཡག་པོ་མ་ཤེས་ན་ཨ་ནི་དཔེ་དད་ལོག་སྐྱེ་ཡ་དང་དེ་འདྲས་ཆགས་ཡ་ཉེན་ཁ་ཡོད་རེད། ད་གང་ཅི་མི་མཐེབ་སྲིན་ཟེར་ན་ག་རེ། མཐེ་བོང་དང་སྲིན་ལག་རེད་བ། དེས་བཙིར་ནས་ཟེར་བ། ཨ་ནི་སློབ་མའི་ཁ་ལ་བྱིན་གྱི་ཡོད་རེད་ད། འོ། བླ་མའི་རྡོ་རྗེ་བཙིར་ནས་ད་གང་ཅི། འོ་ཨ་ནི་དེ་འདྲས་ཀྱི་རྫས་ཤིག་འདུག་བ། འདི་སོ་སོའི་ཁ་ལ་བྱིན་གྱི་ཡོད་རེད། ད་ང་ཚོ་ཡིན་ན་སྐྱུག་བྲོ་བ་ལ་བསམ་གྱི་རེད་བ། སྐྱུག་བྲོ་བོ་ཤོད་འདུག་འདུག་འོ་བྱས་ཙང་ད་དད་པ་མེད་ན། ཨ་ནི་བླ་མ་དེ་ཡང་གང་བྱུང་མང་བྱུང་བྱེད་མཁན་ཅིག་ཡིན་ན་ཨ་ནི་ད་དཔེ་བླ་སློབ་གཉིས་ཀ་གཡང་ལ་གཡུག་གི་རེད་བ། ད་དཔེ་བླ་མ་རྟོགས་པ་ཞེ་པོ་ཐོབ་འདུག་མཁན་དང་། ག་ས་ད་དཔེ་སློབ་མ་ཡིན་ན་དཔེ་ལས་འབྲས་ཁྱད་པར་ཅན་ཡོད་མཁན། ཨ་ནི་དམ་ཚིག་དང་སྡོམ་པ་གནས་བསྡད་མཁན་རྟོགས་པ་ཐོབ་བསྡད་མཁན་ཞིག་དགོས་ཀྱི་འདུག་བ། འོ་དེ་འདྲ་རེད། ད་དེ་འདུག་བ། བླ་མའི་གསང་རྫས་རྡོ་རྗེ་ནོར་བུར་གནས་པ་ཟེར་བ། གསང་རྫས་རྡོ་རྗེ་ནོར་བུ་ནང་གནས་བསྡད་ཡོད་རེད་བ། དེ་ཨ་ནི་བཙིར། མཐེབ་སྲིན་གྱིས་བཙིར་ནས་སློབ་མའི་ཁར་སྦྱིན་པ་དེ་ཨ་ནི་མཆོག་གི་གསང་དབང་། ད་ག་ནང་བཞིན་ཡུམ་གྱིས་ཡང་དེ་དང་འདྲ་བར་སྦྱིན་པ་མཆོག་གི་གསང་དབང་། ཡུམ་གྱིས་ཨ་ནི་གསང་གནས་ནས་ཨ་ནི་ད་ཁམས་དམར་པོ་དེ་ལེན་བྱས་ཨ་ནི་ང་རང་ཚོ་གི་སློབ་མའི་ཁ་ལ་བྱིན་གྱི་འདུག་བ། དེ་ལ་མཆོག་གི་གསང་དབང་། གསང་དབང་ཙམ་པོ་བ་ཟེར་དེ་དུང་ཕོར་ནང་ལ་སླེབས་ནས་བླུགས་ནས་ཆུ་དང་དེ་འདྲའི་དུང་ཆུ་དང་སྤྲེལ་སྤྲེལ་བཏང་བྱས་ནས་ང་ཚོར་གནང་ཡ་དེ་རེད་བ། ད་མཆོག་གི་གསང་དབང་ཟེར་དེ་དངོས་གནས་རང་རེད་ད། འོ་བྱང་སེམས་དཀར་དམར་དངོས་གནས་དེ་ང་ཚོའི་ཁར་བླུགས་དགོས་པ་ད། འོ་དེ་རེད། ད་གསུམ་པ་དེ། དེ་ལས་ཀྱི་ད་དེ་ཞེད་སྣང་ཚ་ཡ་ད་དེ། ད་གསུམ་པ་དེ་དེ་རེད། འོ། དེ་ག་བ་དོ། ད་དེ་རྙེད་མ་སོང་། བླ་མེད་རྡོ་རྗེ་ཟེར་དོ། གསུམ་པ་འདིར་ད་ཤིན་ཏུ་གསང་བ་ཟེར་དེ་འདི་རེད་ད། བླ་མེད་རྡོ་རྗེ་གསང་རྫས་སློབ་མའི་ཁར་བྱིན་ནས་གསང་བ་བསྐུར་བ་ཤིན་ཏུ་གསང་བའི་གསང་བ་ངམ། ཤིན་ཏུ་མཆོག་ཏུ་གསང་བ་ཞེས་བྱ་བ་དང་གསུམ་ཡོད་ད་འདི་རེད། ད་གསུམ་པ་འདི་ལག་པས་འཆང་ཡག་མ་གཏོགས་པའི་བླ་མེད་ཀྱི་རྡོ་རྗེ་དེ་སོ་སོའི་ཁ་ལ་རེད་བ། བཅུག་བྱས་ད་དེ་ནས་ནི་དབང་དེ་ག་ཚོད་ད་རྫས་དེ་མྱང་དགོས་ཀྱི་འདུག་བ། བྱས་ཙང་འདི་ལ་ཤིན་ཏུ་གསང་བ། འོ་ད་འདི་རེད། བྱས་ཙང་ད་ནམ་རྒྱུན་ང་ཚོ་གནང་བསྡད་ཡ་དེ་ཕར་ལྟ་དུས་ག་ལ་ང་ཚོས་ཁྱེད་ཧ་གོ་བ་མ་རེད་བ། འོ་ད་གང་བྱས། ཞོ་དང་། ཞོ་འདྲ་བོ་ཅིག་གནང་གི་རེད། ད་གཞུག་མ་གསང་བ་བསྐུར་དུས་འོ་ཞོ་དེ་ག་རེ་ཟེར་ན་ད་མི། འོ་དེ་རེད་ད། ག་ས། ནམ་མཁའི་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ནི་ཞུ་ནས་ ཨ་ནི་བསང་རྫས་འདི་ལ་ཐིམ་པའི་གསང་བའི་རྫས་འདི་ལ་ཐིམ་པའི་གི་ད་རྫས་རེད། ད་འདི་ལས་སླ་པོ་ཡོད་མ་རེད། འོ་འདི་ཐུགས་བསམ་བཞེས་ཡག་པོ་རེད། འདི་འདྲས་བྱས། ཡ་ཡ་ད་ཨ་ནི་པར་རིས་བཞག་ལ་པར་རིས་བཞག་ཞུ། དེ་བྱས། ད་ང་ཚོ་ག་རེ་ཚར་ཟེར་ན་བུམ་དབང་ཚར་རེད། རེད་བ། བུམ་དབང་ཚར་རེད། ད་བུམ་དབང་ལ་གཉིས་འདུག་བ། སློབ་མའི་དབང་དང་སློབ་དཔོན་གྱི་དབང་གཉིས་བྱས། ཨོ་རྡོ་རྗེ་སློབ་མའི་དབང་དང་ཐུན་མོང་མ་ཡིན་པ། ཨ་ནི་རྡོ་རྗེ་སློབ་དཔོན་གྱི་དབང་གཉིས་བྱས། སློབ་མའི་ག་ཚོད་འདུག་སློབ་མའི་དབང་ལ་ག་ཚོད་འདུག་ལྔ་འདུག་བ། ལྔ་དེ་ག་རེ། ཆུའི་དབང་། ཅོད་པན་གྱི་དབང་། ཨ་ནི་རྡོ་རྗེའི་དབང་། དྲིལ་བུའི་དབང་། མིང་གི་དབང་། ད་སློབ་མའི་དབང་རེད། ད་བླ་མའི་དབང་ཟེར་ན་ད་སློབ་དཔོན་གྱི་དབང་འདི་ལ་ད་བླ་མ་ཡབ་ཡུམ་མ་རེད། རང་དང་ཨ་ནི་རིག་མ་གཉིས་ཨ་ནི་མཉམ་པར་བཞག་འཁྱུད་པ་ལ་བརྟེན་ནས་བྱུང་བའི་ཨ་ནི་བདེ་བ། བདེ་སྟོང་ཡེ་ཤེས་སྐྱེ་ཡ་དེ་ལ་ཨ་ནི་ད་རྡོ་རྗེ་སློབ་དཔོན་གྱི་དབང་དངོས་དེ་དེ་རེད་དོ། འོ་དེ་བྱས། ད་རྡོ་རྗེ་སློབ་དཔོན་གྱི་དབང་ཟེར་ཡ་དེ་ད། འོ་ད། ཕྱག་མཚན་མང་པོ་དེ་ཚོ་གང་ག་རེད་བ། འོ་ཕྱག་མཚན་དེ་ཚོ་གང་ག་ཨ་ནི་སོ་སོའི་ལག་པ་ལ་གཏད་ནས། ཨ་ནི་སོ་སོ་ལྷ་དེ་དང་དེ་གིས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ལ་ཨ་ནི་དབང་བསྐུར་བ་ད་དབང་ཆ་གནང་བ། འོ་དེ་འདྲ་རེད་དོ་བ། དེའི་ཆེད། ད་དེ་ནས་ཨ་ནི་གསང་དབང་ཟེར་ཡ་དེ། བླ་མ་ཡབ་ཡུམ་གྱིས་ཟེར་བ་ཨ་ནི་གསང་རྫས་དེ་སོ་སོས་མྱངས་པ་ལ་བརྟེན་ནས་སྐྱེས་པའི་བདེ་བ་དེ། བདེ་བ་ཆེན་པོའི་ཡེ་ཤེས་དེ་ལ་ཨ་ནི་གསང་བའི་དབང་དངོས་གནས་དེ་རེད་དོ་བ། བདེ་བ་ཆེན་པོ་སྐྱེ་དགོས་ཀྱི་འདུག་བ། ད་མ་སྐྱེས་ན་ཡང་སྐྱེ་བའི་མོས་པ་གནང་དགོས་ཡ་ཆེ། ད་གསང་བའི་དབང་ཆེ། ད་གསུམ་པ་དེ་ཤེས་རབ་ཡེ་ཤེས་ཀྱི་དབང་ཟེར་ད། དེ་ལ་ཤེར་དབང་ཟེར་དོ། ཤེར་དབང་ཤེས་རབ་ཡེ་ཤེས་ཀྱི་དབང་ཟེར། ད་ཤེར་དབང་ཟེར་དེ་ག་རེ་ཟེར་ན་ཤེས་རབ་ཡེ་ཤེས་ཀྱི་དབང་ཟེར་ག་རེ་ཟེར་དགོས་རེད་ཟེར་ན། ཤེས་རབ་མ་ལ་བརྟེན་ནས་ཐོབ་པའི་དབང་རེད་ད། རིག་མ་ལ་བརྟེན་ནས་ཐོབ་པ། རེད་བ། ཨོ་རིག་མ་ལ་བརྟེན་ནས་ཐོབ་པ། ཨོ་ད། ཨོ་དེ་ལ་ཨ་ནི་ག་སོ་ཤེས་རབ་ཡེ་ཤེས་དབང་། དབང་གསུམ་པ་དེ་འདི་རེད། ད་དབང་གསུམ་པ་དེ་གལ་ཆེན་པོ་རེད་དོ། ད་དབང་གསུམ་པ་བསྐུར་ཡོང་དུས་གང་ལ་ད་ད་གི་ནང་བཞིན་རེད་ཡང་། མཎྜལ་ཕུལ། ཨ་ནི་སོ་སོ་གི་ལུས་དང་ལོངས་སྤྱོད་དེ་ཚོ་གང་ག་ཡ་སྦྱོར་བ་ཅི་ཡོད་པས་ཨ་ནི་ཚོགས་འཁོར་ལ་བྱས་ནས། ཚོགས་འཁོར་དང་སྦྱོར་བ་ཅི་ཡོད་པས་ཚོགས་འཁོར་བྱས་ལ་ནམ་ཕྱེད་ན་ཟེར། ད་ཚོགས་འཁོར་དེ་ཚོ་ཕུལ་དགོས་དོ་བླ་མ་ལ་རེད་བ། དེ་བྱས་ཨ་ནི་ནམ་ཕྱེད་ན་ད་ནམ་ཕྱེད་ལ་དགོས་ཀྱི་འདུག་ད། ནམ་ཕྱེད་ན་ཤེས་རབ་དང་དད་པ་ཆེ་བ། རྣལ་འབྱོར་ལ་གོམས་པ། སྒྲུབ་པ་པོ་ལ་མོས་པ། ད་དེ་ག་ནང་བཞིན་རིག་མ་ཡང་རིག་མ་ཡར་ཕུལ་དགོས་རེད་ཡ། ཨོ་རིག་མ་ལོ་ད་18་པ་དང་20་པ་དང་ཨོ་ཡ་ལོ་ཡར་སྤར་ན་མ་གཏོགས་ཏོག་ཙམ་སང་ཉིན་ཁྲིམས་ཐོག་ཡོང་ད། རེད་བ། ཨོ་དེ་འདྲས་ཀྱི་ད་རིག་པ་ཡིན་ན་ད་ག་རེ་གཅིག་པ་རེད། རེད་བ། ལོ་18་པ་དང་20་པ་ཨོ་དེ་འདྲས་ཀྱི་ད་ལོ་ཆུང་ཆུང་ཅིག་དགོས་པ་ད། རེད་བ། ཨོ་ཨ་ནི་ཤེས་རབ་ཆེ་བ། ཨ་ནི་དད་པ་ཆེན་པོ་ཡོད་མཁན། ཆོས་ལ་དད་པ་ཡོད་མཁན། ལྷག་པར་དུ་སྔགས་ལ་དད་པ་ཡོད་མཁན། ཨ་ནི་རྣལ་འབྱོར་ལ་བརྩོན་པ། ད་ག་སེ་དགོས་ཀྱི་མ་རེད་ད། ཨོ་ད་ག་སེ་བུད་མེད་ཅིག་བྱུང་ཚད་ཡིན་མཁན། བུད་མེད་གང་བྱུང་བྱུང་ཅིག་དང་སྐྱེས་པ་གང་བྱུང་བྱུང་ཅིག་རིག་ཡོད་མ་རེད་ད། རེད་བ། ཨ་ནི་སྒྲུབ་པ་པོ་ལ་མོས་པ། ཨོ་སོ་སོ་ལ་མོས་པ་ཡག་པོ་ཡོད་མཁན། ཨོ་དེ་འདྲ་ཅིག་དགོས་ཀྱི་རེད། ཨ་ནི་དམ་ཚིག་དང་སྡོམ་པ་དེ་ཚོ་ཨ་ནི་ཚུལ་བཞིན་དུ་སྲུང་མཁན། ཨོ་དེ་འདྲས་ཀྱི་བསྡད་འདུག་བ། ལོ་12་སམ་16་གམ་20་ལ་འདུག་བ། ཨོ་ད་18་ནས་ཡར་བརྩིས་པ་ཨོ་དེ་འདྲས་ཅིག་བྱས། ཨ་ནི་ལུས་ལ་དྲི་ཞིམ་པོས་བྱུགས་ཤིང་། རྒྱན་ཐམས་ཅད་ཀྱིས་བརྒྱན་པ་བླ་མ་ལ་ཕུལ་ཏེ། ཨོ་དེ་འདྲས་ཀྱི་ད་རིག་པ་ཟེར་ན་འདྲ་རིག་མ་ཟེར་ན་ཨོ་དེ་བླ་མ་ལ་ཕུལ། ད་དེ་འདྲས་ཀྱི་ཨ་ནི་ཤེར་དབང་གི་དོན་དུ་གསོལ་བ་བཏབ་པ། ད་ཤེར་དབང་གི་དོན་དུ་གསོལ་བ་བཏབ། རེད་བ། ད་དབང་བསྐུར་དངོས་དེ་ག་རེ་ཟེར་ན། ད་བྱས་ཙང་བླ་མ་ལ་ཡར་ཕུལ་སོང་བ། རིག་མ་བླ་མ་ལ་ཕུལ་སོང་བ། དེ་འདྲའི་མཚན་ལྡན་གྱི་ད་རིག་མ་དེ་བླ་མ་ལ་ཕུལ་ནས་དེ་བླ་མས་རིག་མ་དེ་ཨ་ནི་སྟོང་སྦྱང་བྱས་བྱིན་གྱིས་བརླབས་ནས་སོ་སོ་ལ་མར་གནང་གི་ཡོད་རེད་ད། མར་གནང་ནས་དེ་དང་སྙོམས་འཇུག་བྱས་ནས། མཉམ་པར་འཇུག་པ་ལ་བརྟེན་ནས་ཨ་ནི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེས། བདེ་བ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེས། བདེ་བ་དེ་གིས་སྟོང་པ་ངེས་པའི་ཨ་ནི་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་དེ་ལ་ད་གསང་བའི་དབང་དངོས་གནས་དེ་འདི་རེད་འདུག་བ། གསང་བའི་དབང་དངོས་གནས་ག་ས་ཤེར་དབང་དངོས་གནས་འདི་རེད། ཤེས་རབ་ཡེ་ཤེས་དབང་ཟེར་དེ་རིག་མ་དང་སྙོམས་འཇུག་བྱས་ནས་ད་གིན་ཡོད་རྡོ་རྗེ་སློབ་དཔོན་སྐབས་སུ་རིག་མ་དང་འཁྱུད་པ་ཙམ་རེད་བ། འཁྱུད་པ་ལ་བརྟེན་ནས་སྐྱེ་བའི་བདེ་བ། ད་འདིའི་སྐབས་སུ་རང་དང་རིག་མ་གཉིས། གསང་བའི་དབང་སྐབས་སུ་ག་རེ། བླ་མ་ཡབ་ཡུམ་གཉིས་ཨ་ནི་སྙོམས་པར་འཇུག་པ་མ་གཏོགས་སོ་སོ་ཇུས་གཏོགས་ཡོད་མ་རེད། རེད་བ། སོ་སོ་གལ་ཡོད་མ། ཤེས་རབ་ཡེ་ཤེས་དབང་སྐབས་སུ་བླ་མས་ཀྱིས་སོ་སོ་ལ་རིག་མ་མར་གནང་བྱས། བྱིན་གྱིས་བརླབས་ནས་མར་གནང་ནས། ཨ་ནི་བླ་མ་ག་ས། རིག་མ་དང་ཨ་ནི་སོ་སོ་གཉིས་སྙོམས་པར་འཇུག་ནས། རེད་བ། ད་རིག་མ་ཡིན་ན་འདྲ་རིག་པ་ཡིན་ན་འདྲ་ར་བུད་མེད་ཡིན་ན། ཨོ་དེ་འདྲ་བྱས་ནས་ཨ་ནི་དེ་དང་སྙོམས་པར་འཇུག་ནས་ཨ་ནི་བདེ་སྟོང་ཡེ་ཤེས་ཁྱད་པར་ཅན་རྒྱུད་ལ་སྐྱེ་ཡ་ཅིག་རེད་བ། ཨོ་དེ་ལ་ཨ་ནི་ག་ཟེར་གི་རེད། ཤེས་རབ་ཡེ་ཤེས་ཀྱི་དབང་ཟེར། དེ་བྱས། ད་འདི་ལ་ཨ་ནི་སྤྱན་མཐར་ཕྱིན་དགོས་པ་ད་འདི་ལ་འདུག་བ། དབང་བསྐུར་བའི་ཆོ་ག་དངོས་ནི། ད་ག་རེ་ཟེར་ན། ད་དེ་ནས་ཕན་ཚུན་ངོ་ཚད་གཅིག་ན། ད་དཔེར་ན་ང་ཚོ་སྐྱེས་པ་ཕོ་མོ་ཡིན་ན་འདྲ་ག་རེ་རྣལ་འབྱོར་ཕོ་མོ་ཨ་ནི་ཡང་ད་དེ་འདྲས་ཀྱི་སྙོམས་འཇུག་གི་ལས་ལ་འཇུག་དུས་ག་ལ་ངོ་ཚ་གི་རེད་བ། ང་རང་ཚོ་ངོ་ཚ་གི་རེད་བ། ཨོ་དེ་འདྲས་ངོ་མ་ཚ་ཡའི་དོན་དག་ལ། འོ་དེ་ནས་སོ་སོ་སྤྱན་མཐར་ཕྱིན་དགོས། ད་དེ་སྤྱན་མཐའ་དེ་ཡར་ཕྱིན་དགོས་ད་དེ་རེད་བ། འོ་དཔེར་ན་སྙོམས་འཇུག་བྱེད་དུས་ད། ཅི་ཅི་ལ་ངོ་ཚ་གི་རེད་བ། ད་འགའ་ཤས་ངོ་ཚ་གི་རེད་བ། འགའ་ཤས་ལ་ངོ་ཚ་ཡ་རྒྱུ་མ་རེད། ངོ་ཚ་མེད་མཁན་ཡིན་ན་སྤྱན་མཐར་མ་ཕྱིན་ན་འགྲིག་ཟེར། ད་ངོ་ཚ་ཡ་དེ་འདྲ་ཡིན་ན་རེད་བ། ཨེ་ནི་སྤྱན་མཐའ་དེ་ཡར་ཕྱིན་རེད་བ། འོ་སྤྱན་མཐའ་ཕྱིན་མིག་བཀབ་དགོས་བ། ད་གང་བྱས་རེད་བ། ཕོ་མོ་གཉིས་ཀ་གི་རེད་བ། གཉེན་སྦྱོར་ཕོ་མོ་གཉིས་ཀ་ད་རིག་མ་དང་གཉིས་ཀས་བཀབ་དགོས་བ་རེད་བ། དེའི་བྱས། དངོས་ཡོད་གནས་ཚུལ་ལ་རེད་ད། འོ་དེ་བྱས། ད་བླ་མས་རིག་མ་སྟོང་སྦྱང་བྱས་ཏེ། འདི་ངས་ཅིག་འདུག་བ། འདི་ཅིག་འདུག་བ། དེ་སྤྱན་མཐའ་ཞིག་འདུག་བ། འདི་ངས་ཉར་དགོས་ཡ་དེ་ཡོད་མ་རེད། འདི་སྔོན་མ་2013་ལོ་ལ་རྒྱལ་བ་རིན་པོ་ཆེ་གིས་ལྡི་ལི་ལ་སོག་རིགས་ཚོ་ལ་འདི་ནས་འཇིགས་བྱེད་ཀྱི་དབང་ཆེན་གནང་སོང་ང་། ལྷ་13་མ་ཡིན་ཟེར་དེ་གི་དབང་ཆེན་གནང་དུས་དེ་དུས་གནང་རྒྱུ་རེད། ད་དེ་ངས་ད་ཁ་སོ་དྲན་རྟེན་གྱི་ཆེད་དུ་ཉར་ཏེ་དེ་ད་དེ་ཚོ་རྩ་ཆེན་པོ་རེད་བ། ཡིན་པ་ལྷ་ལ་སྐྱེས་ནས། འོ་དེ་ཡང་མེ་ཏོག་ལྷ་དེ་མེ་ཏོག་ལ་སྐྱེས་དེ་ཡོད་རེད། འོ་དེ་ཆེད་དུ་རྩ་ཆེན་པོ་རེད། ད་འདི་ད་ཁོ་ད་ག་དྲན་རྟེན་ཆེད་དུ་ཉར་ཏེ་དེ་བྱས། འོ་སྟོང་སྦྱང་བྱས་ཏེ་སྤྱན་མའམ་རེག་བྱ་རྡོ་རྗེ་མ་བསྐྱེད་ཟེར་བ། ད་དེ་དོན་དག་འདི་རེད་ཤག་ད། མཁྱེན་སོང་ཨ། དེ་བྱས། ད་དེ་མང་པོ་ཞེ་ཅིག་འདུག་སྟེ་དེ་ལབ་མ་དགོས་པ་བྱས། ད་དེ་ནས། ད་འདི་གི་དག་པ་བརྗོད་པ་རེད་བ། ད་དག་པ་བརྗོད་པ་དེ་ག་རེ། ད་འདི་ཤོད་ལ་དབང་འདི་བསྐུར་ཚར་དུས་སྒང་ལ་རེད་བ། དབང་འདི་བསྐུར་ཚར་དུས། ད་གང་ཅི་རིག་མ་དང་སྙོམས་པར་འཇུག་པ་ཡིན་བསམ་ཚད་ཅིག་འཇུག་ནས་བདེ་སྟོང་གི་ཡེ་ཤེས་རྒྱུད་ལ་སྐྱེས་བྱུང་སྙམ་པའི་མོས་པ་དེ་ཡིན་གཅིག་མིན་གཅིག་གནང་དགོས་འདུག་བ། མ་མཐའ་ལ་ཡང་བདེ་བ་སྐྱེས་བྱུང་སྙམ་པའི། དེ་ཡིན་གཅིག་མིན་གཅིག་གནང་དགོས་འདུག་བདེ་བ། ཁ་སོ་དམིགས་བསལ་གྱི་བདེ་བ་ལྷག་པར་དུ་ཁ་སོ་ད་བདེ་བ། བདེ་བ་ཆེན་པོ་ཞིག་སྐྱེས་བྱུང་སྙམ་པའི་མོས་པ་དེ་ཡིན་གཅིག་མིན་གཅིག་གནང་དགོས་འདུག་བ། ད་སྟོང་ཉིད་ཀྱི་བསམ་བློ་བཏང་མ་ཤེས་ན། མ་མཐའ་ལ་ཡང་བདེ་བ་སྐྱེས་བྱུང་སྙམ་པའི། བདེ་བ་དམིགས་བསལ་གྱི་བདེ་བ་ཞིག་སྐྱེས་བྱུང་སྙམ་པའི་མོས་པ་དེ་ཡིན་གཅིག་མིན་གཅིག་གནང་དགོས་འདུག་བ། འོ་དེ་བྱས། ད་དག་པ་བརྗོད་པ་ཞིག་དབང་གི་དག་པ་བརྗོད་པ་ནི། གདོང་གཡོགས་བསལ་ཞིང་། ད་ད་གིན་གདོང་གཡོགས་བཀབ་བཞག་ཡོད་རེད་བ། སྙོམས་འཇུག་བྱེད་དུས་གདོང་གཡོགས་བཀབ་ཡོད་རེད་བ། བཀབ་ཡོད་རེད། ད་གདོང་གཡོགས་དེ་ཕར་བསལ། ཨེ་ནི། བྷ་གའི་དཀྱིལ་འཁོར་དུ་ད་དེ་འདུག་བ། བསལ་ཞིང་། ཁྱོད་ཀྱི་བྷ་གའི་དཀྱིལ་འཁོར་དུ་ཤེས་རབ་མ་ལ་བརྟེན་ནས་ཐོབ་པའི་དབང་ལ་ཤེས་རབ་ཡེ་ཤེས་ཀྱི་དབང་ཞེས་པ་དེ་ཐོབ། ད་དེ་རེད། ད་ད་གིན་ཀུན་རྫོབ་བྱང་ཆུབ་ཀྱི་དབང་གཉིས་པའི་སྐབས་སུ་ག་རེ། གསང་བའི་སྐབས་སུ་ག་རེ། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་ཐོབ་ཟེར་དེ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་ན་ག་རེ། ད་ལྟ་འདིའི་སྐབས་སུ། གསང་རྫས་འདི་རེད། གསང་རྫས། བླ་མ་ཡབ་ཡུམ་གསང་རྫས་ཞིག་འདུག་བ། དེ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས། བྱང་སེམས་ཟེར་གྱི་རེད་བ། བྱང་སེམས་དཀར་དམར་ཟེར་གྱི་འདུག་བ། འོ་དེ་ལ་བརྟེན་ནས་ཐོབ་པ་ཡིན་ཙང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དབང་ཐོབ། ད་དབང་གསུམ་པ། དབང་གསུམ་པའི་སྐབས་སུ་ག་རེ། འོ་ད་འདི་མ་རེད། བྷ་གའི་དཀྱིལ་འཁོར་ལ་བརྟེན་ནས་དབང་ཐོབ། མཁྱེན་སོང་ཨ། བྷ་གའི་དཀྱིལ་འཁོར་ལ་བརྟེན་ནས་དབང་ཐོབ། དེའི་ཕྱིར། ཐུན་མོང་བ་ཟེར་དེ། ཐུན་མོང་བ་ཡིད་ཀྱི་དྲི་མ་བརྣབ་སེམས་ལ་སོགས་པ་སྔར་བསགས་དག་ཅིང་ཕྱི་མ་སྡོམ། ད་སོ་སོ་ཡིད་ཀྱི་དྲི་མ་སྦྱང་འགྲོ་བ་རེད། རེད་བ། ཨེ་ནི། ཐུན་མོང་མ་ཡིན་པ་གང་སྣང་ག་ས། ཐུན་མོང་མ་ཡིན་པ་གང་སྣང་གང་སྣང་ཀུན་བདེ་སྟོང་དབྱེར་མེད་དུ་འཆར་བ་ལ་སྒྲིབ་པའི་དྲི་མ་འཁྲུད་པས་ཡིད་དག་པར་བྱེད། ད་ཐ་མལ་གྱི་རྣམ་ཤེས་དག་པར་བྱེད། རེད་བ། ཡིད་དག་པར་བྱེད། ཨེ་ནི་དོན་དམ་འོད་གསལ་གྱི་རྫོགས་རིམ་ཡན་ལག་དང་བཅས་པ་བསྒོམ་པ་ལ་དབང་བར་བྱེད། ད་དོན་གྱི་འོད་གསལ་ཨེ་ནི་བསྒོམ་པ་ལ་དབང་། འོད་གསལ་བསྒོམ་པ་ལ་དབང་བྱེད་ཀྱི་ཡོད་པ། ཤེར་དབང་གི་ག་རེ་ཡིན་གོ། ཤེར་དབང་གིས་ཡིད་ཀྱི་དྲི་མ་སྦྱང་། ཐ་མལ་གྱི་དྲི་མ་དེ་སྦྱང་གི་འདུག་རྣམ་ཤེས་དྲི་མ་སྦྱང་། ཨེ་ནི་ལམ་ག་རེ། ལམ་འོད་གསལ། དོན་དམ་འོད་གསལ་བསྒོམ་པ་ལ་དབང་བར་བྱེད། འབྲས་བུ། ཆོས་སྐུ་སྒྲུབ་པའི་ནུས་པ་བཞག་དེ་རེད། དེའི་ཕྱིར། ད་འོ་ན། ད་རིག་མ་དེ་གང་བྱུང་མང་བྱུང་བསྟེན་ཆོག་གི་མི་འདུག་ད་མི་རེད་བ། རེད་བ། ང་ཚོའི་བསམ་པ་ལ་ཅིག་གི་སྐྱ་བོ་མི་ནག་ཡིན་ན་གང་བྱུང་མང་བྱུང་བྱེད་ཆོག་གི་རེད་བསམ་ས་ཅིག་དེ་ཡོད་དམིགས་བསལ་ཡོད་མ་རེད། གྲྭ་པ་ད་ཨ་ཅང་ཅང་བྱེད། ཨེ་ནི། སྐྱ་བོ་མི་ནག་ཡིན་ན་ཡང་དེ་འདུག་བ། དེ། རྗེ་རིན་པོ་ཆེ་དབང་དོན་དེ་ཉིད་རབ་གསལ་ནང་དེ་འདྲ་ཞིག་གསུངས་ཤག་དེ་གལ་ཆེན་པོ་རེད་ད། དེ་ཁོ་ན་ཉིད་ཀྱི་དོན་ཁོང་དུ་ཆུད་པའི་ལྟ་བ་དང་བྲལ་བ་ལ། ཟེར་ན་སྟོང་ཉིད་མ་རྟོགས་པའི་གང་ཟག་ལ་ཟེར་གྱི་རེད་བ། བྲལ་བ་ལ། དངོས་ཀྱི་རིག་མ་ལ་བརྟེན་པའི་འདོད་ཡོན་ལམ་བྱེད་མ་གནང་བས། རིག་མ་དངོས་ལ་ད་བསྒོམས་པའི་རིག་མ་ལ་བརྟེན་ནས་ནི་ད་འདོད་ཡོན་ལམ་བྱེད་བྱེད་ད། མོས་པ་ཡིད་བྱེད་ཙམ་བྱེད་ཆོག་གི་ཡོད་རེད་མ་གཏོགས་དངོས་གནས་ཀྱི་རིག་མ་ལ་བརྟེན་པའི་ཨེ་ནི་འདོད་ཡོན་ལམ་བྱེད་དེ་གནང་ཡོད་མ་རེད། སྟོང་ཉིད་མ་རྟོགས་པ་དེ་མི་འདུག་ད། ལས་སླ་པོ་མི་འདུག་ད། རེད་བ། ད་འཁྲིག་སྤྱོད་བྱས་པ་ཡིན་ན་ཁྱིམ་པ་ཡིན་ཙང་འཁྲིག་སྤྱོད་བྱས་པ་འཁྲིག་སྤྱོད་རང་རེད་མ་གཏོགས་ཅིག་གི་དངོས་གནས་ཀྱི་དེ་མི་དེ་བྱེད་ཆོག་གི་མི་འདུག་བ། དེ་འདུག་བ། དེ་ཁོ་ན་ཉིད་ཀྱི་དོན་ཁོང་དུ་ཆུད་པའི་ལྟ་བ་དང་བྲལ་བ་ལ་དངོས་ཀྱི་རིག་མ་ལ་བརྟེན་པའི་འདོད་ཡོན་ལམ་བྱེད་མ་གནང་བས། བདག་མེད་པའི་གོ་བ་ཕུ་ཐག་ཆོད་པའི་ལྟ་བ་དང་ལྡན་པས་སྔར་བཤད་པ་ལྟར་གྱི་བདེ་བ་སྐྱེས་པ་ན། དེ་ནི་བདག་མེད་པའི་ལྟ་བ་དྲན་པར་བྱས་ནས། ཨེ་ནི་བདེ་བས་བདག་མེད་ཀྱི་སྟོང་པ་ངེས་པར་བྱས་པ་ཉིད་བདེ་སྟོང་དབྱེར་མེད་ཀྱི་ལྷན་སྐྱེས་ཀྱི་དགའ་བ་ཡིན་གྱི། བདེ་བ་ཆེན་པོ་བྱུང་ བྱུང་བའི་དབང་གིས་སེམས་ཀྱི་རྟོག་པ་རེ་ཞིག་ལོག་པ་ཙམ། བདེ་སྟོང་དབྱེར་མེད་ཀྱི་དོན་མིན་ནོ། རེད་བ། དེ་རེད་ད། རྟོག་པ་རགས་པ་ཙམ་རེ་ཞིག་འགགས་པ་ཙམ་ལ་བདེ་སྟོང་དབྱེར་མེད་བསམ་བཏང་ཡོད་མ་རེད་གསུངས་འདུག་བ། འོ་དེ་བྱས། ད་དེ་དེ་འདྲས་ཡིན་རྒྱུ་བྱས། ད་དབང་བཞི་པ་ཡིན་ད། ད་དབང་བཞི་པ་ཚིག་དབང་རེད་བ། ཚིག་དབང་། ད་ཚིག་གི་དབང་ཟེར་ད། ཡ་ད་དང་པོ་འགོ་ནས་ཡིན་ད། དང་པོ་དེ་ག་རེ། བུམ་དབང་བྱས། གཉིས་པ། གསང་དབང་བྱས། གསུམ་པ། ཤེར་དབང་བྱས། བཞི་པ་དེ་ཚིག་དབང་ཟེར། ད་ཚིག་གི་དབང་འོ་ད་དེ་རེད། ད་ཚིག་དབང་ཡིན་ད། ད་ཚིག་དབང་དེ་ཏོག་ཙམ་གོ་ཁག་ཟེར་བ་དེ་ཡིན་ནས་ད་རོབ་བཤད་བཞག་ན་རེད་བ། ཡིན་ན་ཡག་པོ་གསན་ད། རྒྱལ་བ་རིན་པོ་ཆེ་གིས་དཔེ་མི་སྲིད་པའི་གསལ་པོ་གསུང་གི་རེད། ད་ཧང་སང་ཡག་ང་ཚོས་ལབ་ཐུབ་ཀྱི་མ་རེད། རེད་བ། ཁོང་གིས་ཞེ་པོ་གསལ་པོ་གསུང་གི་རེད། ད་ཚིག་དབང་ནི། དེའི་ཚུལ་ཅུང་ཟད་བཤད་ན། ད་དེ་དབང་དོན་དེ་ཉིད་རབ་གསལ་ཚིག་རེད། ཁྱོད་ཀྱིས་དབང་གསུམ་པ་ཐོབ་པའི་སྐབས་སུ། རིག་མ་དང་རང་དང་རིག་མ་གཉིས་ཀྱི་ལུས་འདོད་ལྷ་ཡབ་ཡུམ་དུ་སྣང་བཞིན་པའི་དུས་ན། སེམས་ལྷན་ཅིག་སྐྱེས་པའི་དགའ་བས་དེ་ཁོ་ན་ཉིད་ཀྱི་དོན་ངེས་པ་ཉིད་མཉམ་དུ་ཡོད་པ་བཞིན་དུ། ད་འདི་ག་རེ་ཟེར་དགོས་ཟེར་ན། དབང་གསུམ་པ་ཟེར་ན་མཁྱེན་སོང་བ། ཤེར་དབང་རེད་བ། ཤེར་དབང་ཐོབ་དུས་རང་ཉིད་ལྷ་ལ་སྐྱེས་སོང་ཨ། འོ་རང་ཉིད་ལྷ་ལ་སྐྱེས་ནས་རྦད་དེ། རང་ཉིད་ལྷ་ལ་སྐྱེས་ཏེ་རང་དང་རིག་མ་ལྷ་ལ་སྐྱེས་ཏེ་ཡོད་བ། ལྷ་ལ་སྐྱེས། ད་དེ་དུས་སྒང་ལ་ཨ་ནི་དེ་ལ་མཉམ་པར་བཞག་ཡོང་དུས་ཨ་ནི། བདེ་བ་ཆེན་པོ་རྒྱུད་ལ་སྐྱེས། བདེ་བ་ཆེན་པོའི་ཡེ་ཤེས་རྒྱུད་ལ་སྐྱེས། བདེ་བ་དེ་གིས་སྟོང་པ་ངེས་པའི་བདེ་སྟོང་དབྱེར་མེད་ཡེ་ཤེས་རྒྱུད་ལ་སྐྱེས་ཏེ་ཡོད་བ། ད་གང་ཅི་ལུས་ལྷ་སྐུ་ལ་སྐྱེས། ཨ་ནི་བདེ་སྟོང་དབྱེར་མེད་ཡེ་ཤེས་སྐྱེས་འདུག་བ། དབང་གསུམ་པའི་སྐབས་སྐྱེས་སོང་ཨ། དེ་གཉིས་མཉམ་དུ་འདུག་བ། ད་ལུས་ལྷ་སྐུ་ལ་སྐྱེས་པ་དེ་དང་། ཨ་ནི་བདེ་སྟོང་དབྱེར་མེད་ཡེ་ཤེས་གཉིས་པོ་དེ་མཉམ་དུ་འདུག་བ། ཁོ་གཉིས་ཀ་མཉམ་དུ་འདུག་བ་ཟེར། དེ་ཟེར། ཡོད་པ་བཞིན་དུ། དོན་དེ་གོམས་པར་བྱས་པས་དེ་འདྲའི་གི་དོན་དག་དེ་གོམས་ཡོང་དུས་སྒང་ལ། ལུས་ལྷ་སྐུ་ལ་སྐྱེ་ཡ་དང་། ཨ་ནི་བདེ་སྟོང་དབྱེར་མེད་ཡེ་ཤེས་དེ་འདུག་གོམས་ཡོང་དུས། གོམས་པ་ལས། མཐར་རླུང་སེམས་ཙམ་ལས་གྲུབ་པས། ད་ཁ་སང་ང་ཚོ་སྒྱུ་ལུས་དང་དེ་ཚོ་བཤད་ཡ་དེ་རེད། མཐར་རླུང་སེམས་ཙམ་ལས་གྲུབ་པའི་ལོངས་སྤྱོད་རྫོགས་པའི་ཡེ་ཤེས་ཀྱི་སྐུ། རེད་བ། ད་རླུང་སེམས་ང་རང་ཚོ་རླུང་སེམས་ཕྲ་མོ་ཅིག་ཡོད་རེད་བ། རླུང་སེམས་ཕྲ་མོ་དེ་ག་ལེ་ག་ལེ་བྱས་ནས་སྒྱུ་ལུས་ཆགས་འགྲོ་གི་འདུག་བ། འོ་དེ་ཟེར་གི་ད་སྒྱུ་ལུས་ཆགས། ཨ་ནི་རྡོ་རྗེ་སྐུ་ཆགས། དེ་ནས་ཡར་ཡར་བྱས་ནས་ད་ལོངས་སྐུ་ཆགས་འགྲོ་གི་འདུག་བ། ཡེ་ཤེས་ཀྱི་སྐུ་རང་སྣང་གི་རིག་མ་དང་ཁ་སྦྱོར་བའི་ལུས་ཅན་དང་། དེའི་དུས་ན་ཐུགས་ལྷན་ཅིག་སྐྱེས་པའི་དགའ་བ་དང་སྟོང་པ་ཉིད་རོ་གཅིག་ཏུ་ཞུགས་པའི་འོད་གསལ་ཐམས་ཅད་སྟོང་པ་ཉིད་ངོ་བོ་དབྱེར་མེད་དུ་གཉིས་སུ་མེད་པའི་ཡེ་ཤེས་ཟུང་འཇུག་གི་གོ་འཕང་དེ་མངོན་དུ་བྱས། ད་དེ་ནི་ཐོབ་བྱ་དོན་གྱི་དབང་བཞི་པ་ཡིན་ནོ། ཞེས། ད་ལྟ་འཇའ་ལུས་ཀྱི་ལུས་དང་སེམས་འོད་གསལ་དང་རོ་གཅིག་པ་མ་ཐོབ་ཀྱང་། དེ་ཉིད་དང་རྣམ་པ་རྗེས་སུ་མཐུན་པའི་མོས་པ་ཡིད་བྱེད་ཀྱི་དབང་གསུམ་པའི་དོན་ན་ཉམས་སུ་མྱོང་བ་འདིའི་རྒྱུན་གོམས་པར་བྱས་པ་ལས་ཟུང་འཇུག་སྒྲུབ་ཚུལ་ངེས་པ་སྐྱེད་དོ་གསུངས་ཤག་ད་དེ་ད་གང་ཅི་ཟུང་འཇུག་ཟེར་ཡ་དེ། ད་མ་གཞི་དེ་འོག་དེ་ཡོད་ས་ཡོད་དེ་སྟེ་ཨ། ད་ངས་མར་ཅིག་ཀློག་པ་རེད་བ། དེ་ཉིད་ལས། འདི་དག་གིས་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ད་རེད། ད་དབང་བཞི་པ་དེ་ཐོབ་ཡོང་དུས་སྒང་ལ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་ཐོབ་ཟེར་དེ་རེད་ད། རེད་བ། སྟོང་པ་ཉིད་རེད་བ། འོད་གསལ་རེད་བ། འོད་གསལ། ཨོ། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་ལ་དབང་ཐོབ་ཟེར་དེ་རེད་ཤག་དེ་དག་གིས་དོན་དམ་པ་བྱང་ཆུབ་ཀྱི་སེམས་ཀྱི་དཀྱིལ་འཁོར་དུ་དབང་བཞི་པ་ཚིག་དབང་རིན་པོ་ཆེ་ཐོབ། ལུས་ངག་ཡིད་གསུམ་གྱི་སྒྲིབ་པའི་བག་ཆགས་དང་། སྒྲིབ་པའི་བག་ཆགས་འཁྲུལ་པའི་དྲི་མ་ནུས་པ་བཞག་ཨེ་ནི་དེ་ཉིད་དབྱེར་མེད་ཀྱི་ཟུང་འཇུག་གི་རྫོགས་རིམ་བསྒོམ་པ་སོགས་ལ་དབང་བར་བྱས། ཨེ་ནི་འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་གྱུར་པའི་སྐལ་བ་ཅན་དུ་བྱས་སོ། རེད་བ། ཨོ་དེ་འདྲའི་ཅིག་རེད་ཤག་ད་ངས་དེ་ཡོད་ས་ཡོད་དུ་བ་ཅིག་ཡོད་དེ་ཨ། ད་དེ་འདྲ་རེད་ཤག་དེ་ཨ། དེ་ངས་མར་ཞིག་ཀློག་ག་དབང་དོན་དེ་ཉིད་རབ་གསལ་ཅིག་ཀློག་ག་གང་གི་ཚེ་ལྷན་ཅིག་སྐྱེས་པའི་བདེ་བ་དང་བདག་མེད་པའི་དེ་ཁོ་ན་ཉིད་ཀྱི་སྟོང་པ་ཉིད་རོ་གཅིག་ཏུ་ཞུགས་པའི་འོད་གསལ་ཐོབ་པ་ལས། ལུགས་ལྡོག་ཏུ་ཞུགས་པའི་ཚེ་སྣང་བ་གསུམ་གྱི་ཡེ་ཤེས་དང་དེའི་བཞོན་པའི་རླུང་འོད་ཟེར་ལྔ་པ་ཙམ་ལས་འཇའ་ལུས་རྡོ་རྗེ་སྐུ་གྲུབ་པ་དེའི་ཚེ། ལུས་དེ་ཉིད་དུ་གནས་བཞིན་པའི་ངང་ནས་སེམས་འོད་གསལ་ལ་ཞུགས་པ་གཉིས་དུས་མཉམ་དུ་འབྱུང་ཞིང་ཟེར་བ། ད་གང་ཅི་འོད་གསལ་གྱི་སེམས་དང་སྒྱུ་ལུས་གཉིས་ཨེ་ནི་ད་དུས་གཅིག་ཏུ། ངོ་བོ་དབྱེར་མེད་དུ། དབྱེར་མི་ཕྱེད་པ། ད་གང་ཅི་སྒྱུ་ལུས་ཟེར་ཡ་དེ་རེད་བ། སྒྱུ་ལུས་ཟེར་ཡ་དེ་ཕར་བཙལ་དུས་ན་ད་ང་ཚོ་སེམས་ཕྲ་མོ་དེ་རེད་དོ་བ། རེད་བ། ད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་ན་སྒྱུ་ལུས་ཟེར་ཡ་གཉིས་ཁོ་དོན་དག་ལ་མིང་ཁ་སོར་ད་མིང་ཁ་ཁ་བཏགས་རེད་མ་གཏོགས་གཅིག་གི་གཅིག་ཡིན་ལབ་ན་དོན་དག་གཅིག་པ་གཅིག་རྐྱང་རེད་ལབ་ན་འགྲིག་གི་ཡོད་ད། ཧ་ལམ་འགྲིག་གི་ཡོད་ད། ཨིན་ཇི་སྐད་ལ་ཊེ་ཀི་ནི་ཀ་ལི་ཟེར་ཞིག་འདུག་བ། ཊེ་ཀི་ནི་ཀ་ལི་འདི་མ་རེད། རེད་བ། ཁོ་ད་མ་གཏོགས་གཅིག་གི་དངོས་གནས་སེམས་ཕྲ་མོ་འདི་དང་ལུས་ཕྲ་མོ་གཉིས་ཁྱད་པར་ཅི་ཡང་ཡོད་མ་རེད། ད་གང་ཅི་སྔོན་མ་ང་ཚོ་བཤད་ཡིན་པ་འདི་རེད། ང་རང་ཚོའི་གི་སེམས་ཕྲ་མོ་དེ་དང་སྲོག་འཛིན་གྱི་རླུང་ཕྲ་མོ་ཞིག་འདུག་བ། སྲོག་འཛིན་གྱི་རླུང་ཕྲ་མོ་ད་ག་རང་དང་དེ་ག་དེ་དང་ཨ་ནི་སེམས་ཕྲ་མོ་གཉིས་ཤིན་ཏུ་ཕྲ་བའི་སེམས་གཉིས་པོ་དེ། དོན་ལ་ཁོ་གཉིས་གཅིག་པ་རེད། ཡུལ་རྟོགས་པའི་ཆ་ནས་སེམས། རླུང་གི་བཞོན་ག་སོ་ད། ག་སོ། སེམས་ཀྱི་བཞོན་པ་བྱེད་པའི་ཆ་ནས་ཨ་ནི་རླུང་ད་དེ་འདྲའི་ཁ་ཁ་བཏགས་བཞག་རེད་མ་གཏོགས་དོན་དག་གཅིག་པ་རེད་འདུག་བ། རེད་བ། དབྱུག་གུ་དང་དེ་འདྲ་བྱེད་པའི་ཆ་ནས་ཨ་ནི་ཁོ་བྱེད་ལས་ཀྱི་ས་ནས་ཁ་ཁ་བཏགས་རེད་མ་གཏོགས་དོན་དག་ངོ་བོ་གཅིག་པ་རེད་འདུག་བ། ད་འདི་ཨ་ནི་སེམས་ཕྲ་མོ་དེ་ཡར་ཡར་ག་དེ་འདྲའི་གི་རླུང་སེམས་ཕྲ་མོ་དེ་ཡར་ཡར་བྱས་ནས་ཨ་ནི་སྒྱུ་ལུས་ཆགས། སྒྱུ་ལུས་དེ་ཨ་ནི་ཟུང་འཇུག་ཆགས་འགྲོ་གི་འདུག་བ། རེད་བ། ཟུང་འཇུག་ཟེར་དེ་ད་གང་ཅི་ཟུང་དུ་འཇུག་པ་ཟེར་ད་ངས་དེ་ཅིག་ཀློག་བ། ཟུང་དུ་འཇུག་པ་ཟེར་དེ་རྒྱ་གར་གྱི་སྐད་ལ་ཡུ་ག་ནཱ་ད་ཟེར་གི་འདུག་བ། ཡུ་ག་ནཱ་ད། ཡུ་གམ་ཟེར་ན་འདི་རེད་འདུག་བ། གཉིས་ཟེར་ད་ཟུང་ཟེར་ཆ་ཟེར་གྱི་འདུག་བ། ཨོ་ཆ་བྱས། ནཱ་ད་ཟེར་ན་འདི་ཟེར། ན་ཟེར་ན་དགག་ཚིག་རེད་བ། དོ་ཟེར་ད་ཟེར་དེ་ད་བྱས་འདི་ལ་བ་ཟུར་འདྲ་ཅིག་འདུག་བ། ཨོ་དེ་དོ་ཟེར་དེ་ང་ཚོ་གཉིས་ཟེར་གྱི་བ། བྱས་ཙང་ནཱ་ད་ཟེར་དེ་གཉིས་མ་ཡིན་པ་ཟེར། ད་གང་ཅི་གཉིས་མ་ཡིན་པ་ཟེར། ད་གཉིས་གཉིས་མ་ཡིན་པ་ཟེར་གྱི་ལས་འགྲོ་ཞུ་བ་རེད། ཡུ་ག་ཟེར་དེ་ཟུང་དང་ཆ་དང་གཉིས་ལ་གོ་རེད་བ། གཉིས་གཉིས་མ་ཡིན་པ་ཟེར་དེ་ད་གང་ཅི་གཅིག་ཟེར་གི་བ། ད་དོན་དག་གཅིག་པ། ཨོ། བྱས་ཙང་ད་དེ་ག་རང་ཟུང་འཇུག་ཟེར་ན་འདྲ་ག་ས། དེ་འདྲའི་གི་ག་སོ་ད། རྡོ་རྗེའི་སྐུ་དེ་དང་རེད་བ། རྡོ་རྗེའི་སྐུ་དེ་དང་སེམས་ཕྲ་མོ། སེམས་ཕྲ་མོ་ཟེར་ན་འདྲ་རྡོ་རྗེའི་སྐུ་ཟེར་ན་ད་གང་ཅི་གཅིག་པ་རེད། ད་གང་ཅི་ཁོ་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་བྱས། བྱས་ཙང་ཟུང་དུ་འཇུག་པ་རེད་བ། ཨོ་ད་གང་ཅི་འོད་གསལ་དང་ད་སྒྱུ་ལུས་གཉིས་ཨ་ནི། ཕར་བརྟག་དཔྱད་བྱས་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཆགས་འགྲོ་བ། ད་དེའི་སྐབས་སུ་རེད་བ། ཟུང་འཇུག་ཐོབ་ཡོང་དུས་གཉིས་ཀ་གཅིག་པ་ཆགས་འགྲོ་ད། རེད་བ། གཅིག་པ་ཆགས་ཡ་དེ་དེའི་ཁ་ཐུག་དེ་ལེན་དུས་གཅིག་པ་ཆགས་དེ་འདྲ་མ་རེད། ད་ངས་ཁ་སྔོན་མ་ཞུས་སོང་བ། མི་ག་ང་རང་ཚོ་གི་ད་ལྟའི་གནས་སྐབས་རང་ལ་སེམས་ཕྲ་མོ་དེ་དང་ལུས་ཕྲ་མོ་གཉིས་གཅིག་པ་རེད་དེ་རེད་བ། དེ་ག་ལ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 ེ་བྱས་ནས་ནི་སྒྱུ་མའི་ལུས་ཆགས། དེ་ག་ལེ་ག་ལེ་བྱས་ནས་ནི་ཡ། ཨོ་དེ་འདྲ་བྱས་ནས་ནི་ད་རྡོ་རྗེ་སྐུ་ཆགས་འགྲོ་གི་འདུག་བ། ཟུང་འཇུག་སྐུ་ཟེར་ཆགས་འགྲོ་གི་འདུག་བ། ཟུང་འཇུག་ཆགས་འགྲོ་གི་འདུག་བ། ཨོ་དེ་འདྲ་རེད་འདུག་བྱས། ད་ལས་རོབ་རོབ་དེ་འདྲ་ཡིན་རྒྱུ་བྱས་ཡ། ད་གང་ཅི་ཡུ་ག་ནཱ་ད་ཟེར་ན། ཡུ་གམ་ཟེར་ན་ནི་གཉིས་དང་ཟུང་དང་ཆ་ལ་གོ་གི་འདུག་བ། ནཱ་ད་ཟེར་ན་ན་ཟེར་ན་དགག་ཚིག་རེད་བ། ཨ་ནི་ད་ཟེར་ན་གཉིས་རེད་བ། གཉིས་གཉིས་མ་ཡིན་པ་ཟེར་ད་དེ་རེད་ཤག་ཟུང་འཇུག་གི་སྐད་དོད་ཡུ་ག་ནཱ་ད། ཡུ་ག་ནཱ་ད། ཡུ་ག་ནི་ཟུང་ཟུང་། ནཱ་ད་ནི་གཉིས་མ་ཡིན་པ་སྟེ། ཨ་ནི་ཡ་གྱལ་གཉིས་རེས་འཇོག་གི་ཚུལ་གྱིས་གཉིས་མིན་པར་དུས་གཅིག་ཏུ་ཚོགས་པ། འོ་ད་དུས་གཅིག་ཏུ་ཚོགས་པ། ད་འོད་གསལ་དང་སྒྱུ་ལུས་གཉིས། ད་དུས་གཅིག་ཏུ་ཚོགས་པ། མཉམ་དུ་ཡོད་པ་ཙམ་དུ་མ་ཟད། ངོ་བོ་དབྱེར་མེད་རེད་ད། རེད་བ། མིང་ཁ་ཁ་བཏགས་རེད་མ་གཏོགས་གཅིག་གི་འོད་གསལ་ལབ་ཡ་དང་། ཨ་ནི། ག་ས། སྒྱུ་ལུས་ལབ་པ་གཉིས་དོན་དག་གཅིག་པ་གཅིག་རྐྱང་ཆགས་འགྲོ། བྱས་ཙང་ཟུང་འཇུག་དེ་མེད་འགྲོ། ད་ང་རང་ཡག་པོ་ཅིག་གོ་ཚོད་ཀྱི་མི་འདུག་ད། ཨོ་དེ་འདྲའི་ར་ཅིག་ཡིན་རྒྱུ་རེད། ད་དེ་དེ་འདྲའི་ཡིན་རྒྱུ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དངོས་གནས་དྲང་གནས་ཧང་སང་ང་རང་ཚོ་ཡག་པོ་ཉན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་གསལ་པོ་ཞེ་པོ་གསུང་གི་འདུག་ད་ཧང་སང་ཡང་གསུང་གི་འདུག་རེད་བ། ཨོ་དེ་བྱས། ད་དེ་འདྲའི་ར་ཅིག་མེད་འགྲོ། ཨ་ལས་ད་དེ། གཞན་དངོས་གནས་བྱས་ན་ངས་ད་དུང་གཅིག་ཁྲིད་ཡག་གི་འཆར་གཞི་ཡོད། ད་ལྟ་ངས་ད་ལྟ་འདི་ཁྲིད་ཡག་ཞིག་འདུག་བ། རྣམ་པ་ཚོ་ལ་ངས་སྙིང་པོ་དེ་ཚུར་ལེན་ནས་ཞུས་པ་མ་གཏོགས་ཅིག་གི། ད་ལྟ་ངས་གི་ཟིན་བྲིས་རྒྱབ་ཤོག་ཅོ། ཤིན་ཏུ་བསྡུས་པ་གཅིག་བྱས། འབྲིང་བ་གཅིག་བྱས། རྒྱས་པོ་གཅིག་བྱས། རྒྱས་པོ་དེ་ཆུ་དུས་ཞེ་པོ་ཅིག་རྒྱས་པོ་ཆགས་ཀྱི་འདུག་མགོ་ཡུ་འཁོར་ཡ། དེ་སྒང་ལ་ཚུར་རུག་རུག་བཟོ་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་རེད་བ། ད་ངས་བལྟས་ཤིག་དེ་ཨ། ད་ངས་ཅིག་ངས་ཡང་ད་རྣམ་པ་ཚོ་ལ་ཞུ་ཡ་ཞིག་འདུག་བ། ཞུ་ཡ་དེ་ལས་སླ་པོ་མི་འདུག་ཁོ་ད་ག་ཟེ་ལབ་ཆོག་ཆོག་ཅིག་རྒྱུ་ནི་མི་འདུག་ངས་གཞུང་མང་པོ་ཞིག་བལྟས་ནས། ཨ་ནི་ངས་ཚུར་ཕྱོགས་སྒྲིག་འདྲ་བོ་བྱས་ང་རང་བློ་ལ། ཨ་ནི་ངས་རྣམ་པ་ཚོ་ཞུས་པ་རེད། ད་གཞུང་དེ་ག་རེད་ཟེར་ན། སློབ་དཔོན་ཀླུ་བྱང་གི་དཀྱིལ་ཆོག་20པ། ད་གཞུང་མ་དཔེ་ཆ་ཕྱག་དཔེ་གཟིགས་མཁན་ཡིན་ན། སློབ་དཔོན་ཀླུ་ཡི་བྱང་ཆུབ་ཟེར་འདུག་བ། ཨོ་ཁོང་གིས་ཨ་ནི་དཀྱིལ་ཆོག་20པ། དཀྱིལ་འཁོར་གྱི་ཆོ་ག་20པ་ཟེར་ཆོག་དེ་ལ་དེ་ཡས་བལྟས་པས་ངས། རྗེ་རིན་པོ་ཆེ་གི་དབང་དོན་དེ་ཉིད་རབ་གསལ། ད་དེ་ཞེ་པོ་ཅིག་ཧ་ལས་པ་རྩ་ཆེན་པོ་རེད། དབང་དོན་དེ་ཉིད་རབ་གསལ་གཙོ་བོ་རེད། ད་དེ་ནས་རྗེ་རིན་པོ་ཆེ་གི་སྔགས་རིམ་ཆེན་མོ་ནང་ལ་ཡང་དབང་སྐོར་ཞེ་པོ་ཅིག་ཡོད་རེད། དེ་བྱས། ད་དེ་ནས་རྗེ་བླ་མའི་གསང་སྔགས་ཀྱི་ཚུལ་ཁྲིམས་ཀྱི་རྣམ་བཤད་དངོས་གྲུབ་སྙེ་མ་ཞུ་ཡ་ཅིག་ཡོད་རེད། དེ་ནང་ལ་ཡོད་རེད། དེ་ཡོད་རེད། ད་དེ་གོང་འགྲེལ་པ་ཞེ་དྲག་ཡོད་རེད། དེ་ནང་ལ་དེ་ག་སོགས་ད་རིག་པ་དང་རིག་པའི་དབང་ལྔ་དང་དེ་འདྲའི་ད་ཅིག་མང་པོ་ཅིག་འགྲེལ་བཤད་རྒྱག་ཡོང་དུས་རེད་བ། དེ་ག་སོགས་ད་དམ་ཚིག་དང་སྡོམ་པ་དང་དེ་འདྲའི་སྐད་བཤད་དུས་དེ་མ་ད་རང་ད་ཐུག་གི་རེད། དེ་བྱས། བཞི་པ་འདི་རེད། ད་ལྔ་པ་དེ་མཁས་གྲུབ་རིན་པོ་ཆེ་གི་རྒྱུད་སྡེ་སྤྱི་རྣམ་ཞུ་ཡ་ཅིག་ཡོད་རེད། དེ་ནང་ལ་ཡང་དཔེ་ཡག་པོ་ཡོད་རེད། ཨ་ནི་དྲུག་པ་དེ་མཁས་གྲུབ་རིན་པོ་ཆེ་གི་སྡོམ་གསུམ་རྣམ་གཞག་ཐུབ་བསྟན་བྱི་དོར་ཟེར་ཅིག་ཡོད་རེད་ད། བྱི་དོར་ཟེར་དེ་ང་ཚོ་མ་ཚོ་པ་ ག་སོ་ད་དཔེ་གཙང་མ་བཟོ་བའི་བཟོ་འདྲ་ཅིག་རེད་བ། འོ་ལོག་རྟོག་དེ་ཚོ་གང་ག་ཕར་བསལ་ནས་དཔེ་ཡག་པོ་གསུངས་ཡོད། ད་འདི་ནང་ཧང་སང་ཡོད་རེད། ད་བདུན་པ་དེ་ཡང་གལ་ཆེན་པོ་ཅིག་རེད། བདུན་པ་དེ་རྒྱལ་མཆོག་བདུན་པས་མཛད་པའི་ཨ་ནི་འཇིགས་བྱེད་ཀྱི་དཀྱིལ་འཁོར་དུ་དབང་བསྐུར་བའི་ཚུལ་སྐུ་གསུམ་རིན་ཆེན་བང་མཛོད་ཟེར་ཅིག་ཡོད་རེད། ད་དེ་ཚོ་ནང་འགྲེལ་བཤད་དེ་ཚོ་ནང་ངས་མང་པོ་ཅིག་འདུག་ཨ། ང་མང་པོ་ཞེ་པོ་ཅིག་འགྲེལ་བཤད་རྒྱག་སོང་། དེ་ཁོང་གིས་གསུངས་ཡོད་རེད། ད་རྒྱལ་མཆོག་བདུན་པ་དེ་ཧང་སང་ཡ་རེད་ཤག་ད་ཨ་ནི་རྒྱལ་མཆོག་བདུན་པ་གི་དབང་དོན་དེ་ཉིད་ཡང་གསལ་ཟེར་ཅིག་ཡོད་རེད། རྗེ་རིན་པོ་ཆེའི་དབང་དོན་དེ་ཉིད་རབ་གསལ་ཡོད་རེད་བ། དེའི་དོན་དག་དེ་གསལ་རུ་བཏང་བྱས། དེ་ལ་དབང་དོན་དེ་ཉིད་ཡང་གསལ་ཟེར། བདུན་པ་བརྒྱད་པ་དེ་བྱས། དགུ་པ་དེ་གསང་བ་འདུས་པའི་བདག་འཇུག་གི་དཔེ་ཆ་ཅིག་ཡོད་རེད། དེ་འདུག་བ། དེ་ངས་ཁྱེར་དེ་དང་འདི་བྱས། དགུ་པ་དེ། དགུ་པ་དེ། འདི་རེད། ཁང་གསར་རྡོ་རྗེ་འཆང་གིས་མཛད་པའི་འཇིགས་བྱེད་ཀྱི་བདག་འཇུག་ཤིན་ཏུ་བསྡུས་པ་ཅིག་འདི་ནང་ལ་ཡོད་རེད། དེ་བྱས། 10་པ་དེ་གོང་ས་སྐྱབས་མགོན་ཆེན་པོ་གིས་དེ་ནས། ག་སོགས་རེད། ད་གསང་བ་འདུས་པའི་དབང་དང་ཁྲིད་གནང་ཤོག་ཅོག་གི་ཅིག་ཡོད། ད་དེ་ཞེ་པོ་ཕན་སོང་ང་ལ། དཔེ་ཞེ་པོ་གསལ་པོ་འདུག་འོ་འདི་འདྲས་བྱས་ནས་དེ། གཞུང་ཁུངས་11་གཏུགས་ནས་ངས་ཞུས་པ་ཡིན་རེད་བ། ཡིན་ནའི་ང་རང་གིས་ཤེས་ཀྱི་མི་འདུག་ལ། མ་ཤེས་ནས་ང་རང་བག་ཆགས་ཞེ་པོ་ཅིག་བཞག་སོང་། རྣམ་པ་ཚོ་ལ་བག་ཆགས་དེ་བཞག་གི་རེད། ཨ་ནི་གཞུག་མ་ད་ཁ་སང་ངས་དབང་གི་སྐོར་གསུམ་ཞུས་སོང་ང་། འགོ་དེ་ག་རེ་ཡིན་གོ། སྟ་གོན་དེ་བྱས། གཉིས་པ་དེ་དཀྱིལ་འཁོར་དུ་འཇུག་པའི་རིམ་པ་བྱས། གསུམ་པ་དེ་རིང་ཨ་ནི་གཞུག་ནས་དབང་བསྐུར་བའི་རིམ་པ་ད་གསུམ་ཞུས་སོང་ང་། ད་དེ་གཞུག་མ་ག་ལེ་གསན་དང་། དེ་ཅིག་གསན། ཨ་ནི་དབང་ཅིག་ཞུས་དང་། ད་དངོས་གནས་མ་འདྲ་ཞིག་ཐོབ་ཀྱི་རེད། མཁྱེན་སོང་ང་། འོ་ཡ། ད་དེ་འདྲས་ཅིག་ཡིན་རྒྱུ་བྱས། ད་དེ་འདྲས་ད་ག་བཞག་ན་ཡག་ས་རེད། རེད་བ། ཡ་ད་དེ་བཞག་གཞན་དེ་ནང་ལ་འགྲེལ་བཤད་མང་པོ་ཞུ་རྒྱག་ཡ་བྱས་ན་ད་དུང་གཞུག་མ་ཅིག་ཁྲིད་དགོས་བྱེད་ས་རེད། ད་དེ་ད་ག་བཞག་ཞུ། ཡ་ཡ། ཨོ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་བརྟན་གྱུར་ཅིག་བྱང་ཆུབ་སེམས་མཆོག་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་བདེ་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་འགྲུབ་གྱུར་ཅིག་མ་ལ་སློབ་པའི་བསྟན་པ་ལ། གུས་པས་རྣལ་འབྱོར་ཚུལ་བཞིན་བསྲུངས་པས། བསམ་སྦྱོར་ངན་པའི་སྤྱོད་པ་མ། བྱ་བཟང་འཛིན་པའི་བརྩོན་འགྲུས།